སོང་ཨ། ད་ཚིག་གསལ་བོ་གསལ་ཆོད་ཡོད་ད། རེད་རེད། ཚིག་གསལ་བོ་གསལ་ཆོད་ཁྱེད་རང་དང་པོ་ལས་ཀྱི་སྐབས་སུ་ཕ་ཆོས་ཆོས་བཟོ་གི་མེད་ཟེར་སོང་། དེ་ག་རེ་རེད། དེ་སེམས་ཙམ་པ་དགོངས་པའི་བཀའ་རེད། ཚིག་གསལ་བོ་གསལ་ཆོད། ཚིག་གསལ་བོ་གསལ་ཆོད། དེ་ཡིན་ད། དེ་ངས་དངོས་གནས། དེ་ག་རེ་བཀག་པ་རེད་ཟེར། དེ་བཀག་སེམས་ཙམ་པ་བཀག་པ་རེད། སེམས་ཙམ་ཡང་རེད་ད། ད་ཚིག་དེ་ཕལ་ཆེར་སྐྱོ་མ་འགྲོ། ཚིག་དེ་སྐྱོ་གི་མེད་ཟེར་ཁྱེད་རང་ལབ་སོང་། མ་རེད་ད། ད་བ་ན་སེམས་ཙམ་མེད་མདོ་སྨད་ལ་བརྟེན་ནས་ཐར་ཡ་ཡོད་མ་རེད་པས། ཨ་གི། སེམས་ཙམ་མེད་མདོ་སྨད་ལ་བརྟེན་ནས་ཐར་པ་ཐོབ་ཀྱི་མེད་རེད་པས། སེམས་ཙམ་པར་ཐར་པ་ཡོད་མ་རུང་ལ་ད་དེ་རེད། དེ་འདྲ་ཡག་པོ་ཡིན། དེ་འདྲ་ཡག་པོ་ཡིན་ནི། ད་རྩ་བའི་རྡོ་ཆག་དེ་ཚ། ངས་སེམས་ཙམ་པར་ཐར་པ་ཡོད་ལ་ཟེར། དེ་རང་སྨྲ་བ་ནས་དབུ་མ་ཐལ་འགྱུར་བའི་དུས་ཀྱི་བར་སུ་མདོ་སྨད་ལ་ཕྲ་རགས་གཏན་ནས་མེད་ཟེར་རྒྱུ་མ་ཡིན་པ་ད། གང་ཟག་བདག་མེད་ཕྲ་རགས་མེད། ད་དེ་རེད། ད་ག་རེ་ད། ད་ག་ལས། དེ་རིང་ཉི་མ་གསུམ་པའི་ཚོགས་ཐེངས་གཉིས་པའི་གི་གསུང་བཤད་པ། སློབ་དཔོན་པད་མ་དོན་གྲུབ་མཆོག་དང་གླེང་སློང་པ། དགེ་བཤེས་ལྷ་རམས་པ་ཕུན་ཚོགས་བློ་བཟང་ལགས། སློབ་དཔོན་པད་མ་དོན་གྲུབ་ཁོང་གི་ལོ་རྒྱུས་ཞུས་པ་ཡིན་ན། ཁོང་འཁྲུངས་ཡུལ་ཁམས་གླིང་ཚང་དུ་སྐྱེས་ནས། ཨ་ནི་གསེར་རྟ་བླ་རུང་སྒང་ལ་ཡང་ག་ལ་གང་འཚམ་སློབ་གཉེར་གནང་། དེ་ནས་ཨ་ནི་རྒྱ་གར་ལ་ཕེབས་ནས་ཐེག་མཆོག་རྣམ་གྲོལ་གླིང་ལ་ཡང་སློབ་གཉེར་མཐར་ཕྱིན་པ་གནང་བྱས། མཐའ་མ་ཨ་ནི་སློབ་གཉེར་མཐར་སོན་པའི་རྗེས་ལ་ད་ལྟ་ཐེག་མཆོག་རྣམ་གྲོལ་གླིང་གི་ཨ་ནི་དཔེ་ཁྲིད་རྒན་ལགས་གནང་དང་གནང་བཞིན་པ་རེད་ཤག་ཨ་ནི་དགེ་བཤེས་ལྷ་རམས་པ་ཕུན་ཚོགས་བློ་བཟང་ལགས། ཨ་ནི་དགའ་ལྡན་བྱང་རྩེ་གྲྭ་ཚང་ལ་ཡང་སློབ་གཉེར་གནང་། དགེ་ལུགས་རྒྱུགས་སྤྲོད་མཐར་སོན་ནས་དགེ་བཤེས་ལྷ་རམས་པའི་མཚན་རྟགས་བཞེས། ད་ལྟར་བྱང་རྩེ་གྲྭ་ཚང་དཔེ་ཁྲིད་རྒན་གནང་དང་གནང་བཞིན་པ་རེད་ཤག་ཨ་ནི་ད་ལྟ་སློབ་དཔོན་པད་མ་དོན་གྲུབ་ལགས་ཀྱི་བརྗོད་གཞི་དེ་བྱེ་བྲག་སྨྲ་བའི་ལུགས་ཀྱི་ཐུན་མོང་མ་ཡིན་པའི་ལམ་འགྲོ་ཚུལ་དང་འབྲེལ་ནས། འདིའི་ཐོག་ལ་དཔྱད་རྩོམ་དེའི་ཐོག་ལ་གནང་བཞག་པ་སོང་ཙང་། ཨ་ནི་སྐར་མ་25འི་རིང་ལ་གསུང་བཤད་དེ་གནང་རོགས་གནང་། བགྲོ་གླེང་འདི་གོ་སྒྲིག་གནང་མཁན་གྱི་ད་དབུས་རྒྱ་སྐྱོར་སྡེ་ཚན་གྱི་དགེ་རྒན་རྣམ་པ་དང་། དེ་ག་ནང་བཞིན་ད་བགྲོ་གླེང་འདི་ལ་ནི་དངོས་ཤུགས་བརྒྱུད་གསུམ་ནས་མཐུན་འགྱུར་རོགས་སྐྱོར་གནང་མཁན། དེ་ག་ནང་བཞིན་ད་འདི་གི་བགྲོ་གླེང་འདིའི་སྟེང་དུ་ཕེབས་པའི་མཁས་དབང་རྣམ་པ། ཨ་ནི་ད་དུང་ཡང་ཅིག་གཉུག་མ་གནས་པའི་སློབ་ཕྲུག་པ་ཡོངས་དང་བཅས་པ་ལ། ཨ་ནི་ཞོགས་པའི་ཆ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། ད་དེ་དང་འབྲེལ་ནས་ཨ་ནི་ད་འདི་རྩོམ་ཤོག་དེ་འབྲི་དགོས་པའི་རྒྱུ་མཚན་འདྲ་བོ་ཟེར་གི་ན་མི་འདུག་སྔ་འགྱུར་མཐོ་སློབ་མདོ་སྔགས་རིག་པའི་འབྱུང་གནས་གླིང་གི་རྒྱུན་ལས་རིན་པོ་ཆེ་ནས་གུས་པ་རང་ཉིད་ལ་རྩོམ་ཤོག་འདི་འདྲ་ཅིག་བྲི་དགོས་རེད་ཟེར་བཀའ་གནང་གཞིར་བཟུང་། ཨོ་དེ་ནས་དེ་འདྲ་ཅིག་བྲིས་བཞག་རྒྱུ་ཅིག་ཡིན། དེ་ཡིན་དུས་ད་ངའི་རྩོམ་ཤོག་དེ་གི་ད་མིང་ཟེར་གི་ན་མི་འདུག་ག་རེ་བཏགས་ཡོད་རེད་ཟེར་ཡོང་དུས། ཨ་ནི་བྱེ་བྲག་སྨྲ་བའི་ལུགས་ཀྱི་ཐར་ལམ་བགྲོད་ཚུལ་ལ་དཔྱད་པ། འཇམ་མགོན་མི་ཕམ་བླ་མའི་ཨ་ནི་ཞལ་སྒྲོས་ལབ་ནས་དེ་འདྲ་ཞིག་ནས་མིང་བཏགས་ཡོད། དེ་བྱེད་དུས་ད་འཇམ་མགོན་མི་ཕམ་བླ་མའི་ཞལ་སྒྲོས་ཟེར་ནས་མིང་བཏགས་ཡོང་དུས། ད་ང་རྙིང་མ་ཡིན་པའི་རྒྱུ་མཚན་གྱིས་ཨ་ནི་འཇམ་མགོན་མི་ཕམ་བླ་མའི་ཞལ་སྒྲོས་ཟེར་ནས་མིང་བཏགས་ཡོད་རེད་ཟེར་ན་དེ་མ་རེད་ཟེར། དེ་ཡིན་དུས་ད་ག་རེ་ཟེར་ན། ད་གཞུང་ལུགས་མང་པོ་ཅིག་ལ་ཅིག་སློབ་གཉེར་ཟེར་གི་ན་མི་འདུག་ད་ཨ་ནི་ཅིག་ཐོས་བསམ་བྱེད་པའི་བརྒྱུད་རིམ་ནང་ནས། ད་ཅིག་བདག་མེད་འཇོག་ཚུལ་ལ་སོགས་པ་དང་། ཨ་ནི་གཞུང་ལུགས་ཆེན་པོ་ལ་ཨ་ནི་གོ་བ་ལེན་ཚུལ་སྒོ་ནས་ནི་ཅིག་འཇམ་མགོན་བླ་མ་མི་ཕམ་པ་དེ་ཅིག་གཞན་དང་མི་འདྲ་བའི་གི་ཨ་ནི་ཁྱད་ཆོས་ཅན་འདྲ་བོ་ཅིག་ཨ་ནི་དེ་འདྲའི་ཅིག་མཐོང་བ་དང་། ཨ་ནི་དེ་གཞིར་བཟུང་གི་སྟེང་ནས་ཨ་ནི་ངས་རྩོམ་ཤོག་དེ་ཨ་ནི་བྲིས་བཞག་པ་ཡིན་ཙང་། ཨ་ནི་འཇམ་མགོན་མི་ཕམ་བླ་མའི་ཨ་ནི་ཞལ་སྒྲོས་ཟེར་མིང་བཏགས་དགོས་རྒྱུ་མཚན་འདྲ་བོ་དེ་འདྲའི་ཅིག་རེད། དེ་ཡིན་དུས་ང་ཚོ་གཞུང་ལུགས་མང་པོ་ཅིག་ལ་སྤྱིར་བཏང་ཨ་ནི་འགྲེལ་བཤད་རྒྱག་ཡ་ཡོད་རེད། ཡིན་ན་ཡང་ཅིག་བསྟན་སྟངས་ཟེར་གི་ན་མི་འདུག་ད་ཚིག་བཟང་གི་བསྟན་སྟངས་ནང་བཞིན་བྱས་ནས་ཨ་ནི་མར་འགྲེལ་བཤད་རྒྱག་དགོས་ཏེ། ཨ་ནི་གཞུང་དེ་གི་ད་དགོངས་པ་ཟེར་གི་ན་མི་འདུག་ད་ཨ་ནི་རྩོམ་པ་པོ་གི་དམིགས་ཟེར་གི་ན་མི་འདུག་དེ་འདྲའི་ཆགས་འོང་མ་གཏོགས། ད་དངོས་སུ་བསྟན་པ་དེ་ལ་ཡང་ཨ་ནི་འགྲེལ་བཤད་ལོགས་ཀ་རྒྱག་སྡོད་གི་ཨ་ནི་དུས་ཡིན་ན། ཨ་ནི་འཇམ་མགོན་བླ་མ་མི་ཕམ་པས་གི་འདི་འདྲའི་ཅིག་གསུངས་ཡོད་རེད། ཨ་ནི་བརྒལ་ལན་དེ་གསུངས། ག་རེ་ཟེར་ན། ཨ་ནི་དཔེར་ན་རྒྱ་གར་གྱི་པཎྜི་ཏ་དེ་ཚོ་ཨ་ནི་ག་རེ་ཟེར། ད་ཞལ་ལ་གསུང་རྒྱུ་དེ་ཨ་ནི་ཁ་ནས་མར་ལ་ཨ་ནི་བརྗོད་མི་ཐུབ་པ་འདྲ་བོ་ཅིག་ཨ་ནི་གསུང་བྱ་རྒྱུ་ཚང་མ་ལ་ཨ་ནི་དགོངས་པ་གཞན་པ་ཞིག་འགྲེལ་དུ་དགོས་ཡོད་ན། ཨ་ནི་དེ་འདྲའི་མི་བྱ་བའི་ཨ་ནི་ཉེན་ཁ་མི་འདུག་ལབ་ནས་གསུངས་ཡོང་གི་འདུག་ར། དེ་བྱེད་དུས་ད་དེ་འདྲའི་བྱས་ནས་མ་ད་ག་རེ་ཟེར། ཨ་ནི་འདི་ག་བྱང་ཆོས་དང་དེ་ག་ནང་བཞིན་དེ་འཇུག་པ་རྩ་འགྲེལ། ཨ་ནི་སྤྱོད་འཇུག་ལ་སོགས་པའི་ཨ་ནི་དགོངས་པ་དེ་མར་ཅིག་འགྲེལ་འོང་དུས་པས། ད་སྒྲ་དྲང་ཐད་དུ་ཟེར་གི་ན་མི་འདུག་མར་འགྲེལ་ཐུབ་པའི་གི་ཨ་ནི་དེ་འདྲའི་གི་ཅིག་ལེགས་བཤད་ཅིག་དེ་འདྲའི་ཅིག་ཨ་ནི་མཐོང་འདུག་ཟེར་དེ་འདྲའི་རེད། ད་ཨ་ནི་ད་ག་རེ་ཟེར། བྱེ་བྲག་སྨྲ་བའི་ལུགས་ཀྱི་ཐར་ལམ་བགྲོད་ཚུལ་སྐོར་བཤད་ཡོང་དུས་ངས་གཙོ་བོ་ག་རེ་ཟེར་བ་ཟེར། བདག་མེད་སྐོར་བྲིས་ཡོད་རེད། ཨ་ནི་བྱེ་བྲག་སྨྲ་བའི་ལུགས་ཀྱི་བདག་མེད་ག་འདྲ་ཅིག་ངོས་འཛིན་དགོས་རེད་ཟེར། ཨ་ནི་དེའི་བདག་མེད་དེ་རྟོགས་ཡོང་དུས་ཨ་ནི་དབུ་མ་ཐལ་འགྱུར་བ་ལ་སོགས་པ་ལ་ཨ་ནི་དེ་ལས་ལྷག་གི་རྟོགས་པ་ཡོད་རེད་དང་ཡོད་མ་རེད་ཟེར་དུས། དེ་རྟོགས་པ་ཡོད་མ་རེད་ཟེར། ད་བརྗོད་གཞི་གཙོ་བོ་འདྲ་བོ་དེ་ཨ་ནི་དེ་རེད། དེ་བྱས་དུས་ད་ བདག་མེད་སྐོར་ལ་ནི་འབྲི་དགོས་པའི་རྒྱུ་མཚན་དེ་སྤྱིར་བཏང་དེ་འདྲ་བའི་བདག་མེད་སྐོར་ལ་མཁས་པ་མང་པོ་ཅིག་གིས་ཡིན་ཟེར་ཡ་ཅིག་དང་མཁས་པ་མང་པོ་ཅིག་གིས་མ་ཡིན་ཟེར་ཡ་མཁས་པ་མང་པོ་གི་འདོད་ཚུལ་མི་མཐུན་པའི་གི་ད་དཀའ་བའི་གནས་ཟེར་གི་ན་མི་འདུག་ཨ་ནི་རང་བཞིན་གྱིས་ཆགས་བསྡད་ཀྱི་འདུག་དེ་ཡིན་དུས་ད་གུས་པ་རང་ཉིད་ཀྱི་འདོད་ལེན་མེད་ལ་ནི་དེ་འདྲའི་གི་དཀའ་གནད་ཅིག་གི་སྟེང་ལ་ནི་ཅིག་རྩལ་དུ་བཏང་ནས་མ་ད་བཤད་ཟེར་གི་ན་མི་འདུག་དེ་འདྲའི་ཅིག་ནི་ཨོ་དེ་འདྲའི་ཅིག་རེད། དེ་ཡིན་དུས་དེ་མ་ཟད་ད་བདག་མེད་ཀྱི་འཇོག་ཚུལ་དེ་ཡག་པོ་ཅིག་ངོས་བཟུང་ཐུབ་པ་ཡིན་ན་ཨ་ནི་དེ་ལ་བརྟེན་ནས་ལམ་དང་འབྲས་བུ་ཟེར་ཡ་དེ་རང་བཞིན་གྱིས་ཨ་ནི་གྲུབ་གི་མ་རེད། དེ་ཡིན་དུས་ང་ཚོ་འདི་ག་རེ་ཟེར་ཚིག་གསལ་སྐབས་ལ་འདི་འདྲ་ཅིག་གསུངས་ཡོད་རེད། ཉན་རང་གི་ཆོས་ཀྱི་དེ་ཁོ་ན་ཉིད་ཐོས་པ་དང་བསམ་པས་བསྒོམ་པ་བྱས་ན་རྒ་ཤི་ཟད་པའི་མྱང་འདས་མངོན་དུ་བྱེད་ནུས་ཏེ་ཟེར་ཡ་ཅིག་ཡོད་རེད། དེ་བྱེད་དུས་ཨ་ནི་འབྲི་དགོས་པའི་རྒྱུ་མཚན་འདྲ་བོ་ཅིག་ཨ་ནི་དེ་འདྲ་རེད། ད་དེ་ཨ་ནི་ཅིག་ད་བྱེ་བྲག་སྨྲ་བའི་ལུགས་ཟེར་གི་ན་མི་འདུག་ཨ་ནི་མཛོད་ལུགས་ཟེར་གི་ན་མི་འདུག་དེའི་གི་གང་ཟག་བདག་མེད་གཏན་ལ་ཕབ་ཚུལ་དེ་ཨ་ནི་ག་འདྲ་འདྲ་བོ་བྱས་ནས་ཨ་ནི་གཏན་ལ་ཕབ་ཀྱི་ཡོད་རེད་ཟེར་དུས་རང་བཟོ་འཁྱོག་བཤད་མ་ཡིན་པ་བྱས་ནས་ཨ་ནི་བྱེ་བྲག་སྨྲ་བའི་གི་ད་ཁས་ལེན་པའི་གི་མདོ་ཟེར་གི་ན་མི་འདུག་མདོ་དང་དེ་ག་ནང་བཞིན་ཨ་ནི་ཅིག་མཛོད་རྩ་འགྲེལ་ལ་སོགས་པ་ཨ་ནི་གཞི་བཟུང་བའི་སྒོ་ནས་མ་ཨ་ནི་བྲིས་ཀྱང་རྒྱུ་ཞིག་རེད། དེ་ག་འདྲ་བྱས་ནས་བྲིས་ཡོད་རེད་ཟེར་ཡོང་དུས་ང་ཚོ་འདི་འདྲ་ཅིག་འདུག་ཨ་ནི་མཛོད་རང་འགྲེལ་སྐབས་སུ་གང་ཟག་ཟེར་ཡ་དེ། ཨ་ནི་ཕུང་པོ་ལས་ཐ་དད་པ་བཞག་ན་ཨ་ནི་རྟག་པ་ཐལ་བ་དང་ཨ་ནི་གཅིག་ཏུ་བཞག་ན་ཨ་ནི་ཆད་པ་ཐལ་བ་ཉིད་དུ་འགྱུར་འགྲོ་གི་འདུག་དེ་ཡིན་དུས་ཨ་ནི་གཅིག་ཐ་དད་གང་དུའང་ནི་མ་གྲུབ་པའི་སྒོ་ནས་ད་ང་ཚོ་འདི་ག་རེ་ཟེར་འདི་ཚིག་གསལ་སྐབས་སུ་འདི་འདྲ་གསུངས་རེད། ཨ་ནི་ག་རེ་ཟེར་རབ་བྱེད་བརྒྱད་པའི་ཁ་ཐུག་ལ་འགྲེལ་བའི་ཁ་ཐུག་ག་འདྲ་གསུངས་རེད་ཟེར་དུས་མདོར་བསྡུས་ན་ཨ་ནི་དོན་གཉིས་ཀྱི་སྒོ་ནས་ཨ་ནི་བདག་མེད་གཏན་ལ་ཕབ་ཀྱི་ཡིན་ཟེར་དེ་འདྲ་ཅིག་གསུངས་ཡོང་གི་འདུག་དེ་ག་ནང་བཞིན་རེད། དེ་བྱེད་དུས་ད་རུང་ག་རེ་རེད་ཟེར་དུས་དེ་ཨ་ནི། མཛོད་རང་འགྲེལ་སྐབས་སུ་ག་འདྲ་རེད་ཟེར་ཏེ། ཨ་ནི་གང་ཟག་ཞེས་བྱ་བ་ནི་ཨ་ནི་གཟུགས་དང་ཨ་ནི་ག་རེ་ཟེར་གཟུགས་ཀྱི་ཨ་ནི་རང་བཞིན་ཨ་ནི་གཟུགས་དང་གཅིག་བཞག་ཡོང་ཡིན་ན་ཨ་ནི་འདི་གཟུགས་རེད་འདི་གང་ཟག་རེད་ཟེར་དེ་འདྲའི་གི་ཨ་ནི་རྣམ་གཞག་མི་འཐད་པ་ཉིད་དུ་འགྱུར་འགྲོ་གི་འདུག་དེ་བཞིན་དུ་ཨ་ནི་ཆོས་ཀྱི་བར་དག་ལ་ཡང་ཨ་ནི་བརྗོད་པར་བྱའོ་ཟེར་ཏེ་ད་དེ་འདྲའི་གི་ཨ་ནི་ཀྱི་ཕུང་པོ་དང་གཅིག་ཐ་དད་ཨ་ནི་བཏགས་པའི་སྒོ་ནས་གང་ཟག་ཟེར་ཡ་དེ་བཞག་མི་ཐུབ་པ་ཅིག་དེ་འདྲའི་ཅིག་གསུངས་ཡོང་གི་འདུག་ཨ་ནི་ད་དེ། ད་དུང་ཡང་ནི་ང་ཚོ་འདི་རྒྱུད་འདི་མཛོད་རང་འགྲེལ་འདི་འདྲ་གསུངས་རེད། ཨ་ནི་བདག་གམ་བདག་གིར་ལྟ་བ་ནི་འཇིག་ཚོགས་ལ་ལྟ་བའོ། འཇིག་པས་ན་འཇིག་པ་ནི་བསགས་པས་ན་ཚོགས་པ་མང་པོ་དང་ཚོགས་པ་ཞེས་བྱ་བ་ནི་འཇིག་པ་ཡིན་ལ་ཚོགས་པ་ཉེ་བར་ལེན་པའི་ཕུང་པོ་ལྔ་པོ་ལ་རྟག་པ་འདུ་བྱེད་པ་དང་རིལ་པོ་འདུ་བྱེད་པ་སྤང་བར་བྱ་བའི་ཕྱིར་བཤད་དེ་ཟེར་ཡ་འདྲ་བོ་དང་། དེ་ནས་ག་རེ་ཟེར་དུས་ཨ་ནི། ག་རེ་ཟེར་དྲན་པ་ཉེར་བཞག་གི་མདོ་ཡི་སྐབས་སུ་ཡང་ག་འདྲ་ཅིག་གསུངས་ཡོད་རེད་ཟེར་དུས་ཨ་ནི་མི་རྟག་པ་དང་སྡུག་བསྔལ་སྟོང་པ་བདག་མེད་པ་འདི་སོ་སོར་སྙིང་པོ་མེད་པས་ཨ་ནི་མི་གཙང་བའི་སྣོད་དུ་གྱུར་པ་སྐྲ་དང་སྤུ་དང་སེན་མོ་ལ་སོགས་པགས་པ་རུས་པའི་ཚོགས་ལ་སོགས་པའི་འཁྲུལ་འཁོར་དུ་གྱུར་པ་འདི་ལྟ་ན་ཀུན་ཏུ་གང་བ་ཨ་ནི་འདི་ནི་ཨ་ནི་སྙིང་པོ་བྱེད་པ་ཅུང་ཟད་ཀྱང་མེད་དེ་འདི་ལ་རྟག་པ་དང་ནི་བདག་དང་བཅས་པ་ཟེར་གང་ཡང་ཨ་ནི་རྙེད་མེད་པ་ཅིག་རེད་ཟེར་འོང་དུས་ད་ང་ཚོ་ག་རེ་ཟེར་རྣམ་བདུན་ཤིང་རྟའི་རིགས་པ་ལབ་ན་རེད། རྣམ་ངེས་ཤིང་རྟའི་རིགས་པ་ལབ་ན་རེད། དེའི་སྐབས་སུ་ཨ་ནི་བདག་མེད་བསྟན་པ་ནང་བཞིན་བྱས་ནས་ཨ་ནི་བདག་མེད་གཏན་ལ་ཕབ་ཡོང་གི་འདུག་ཟེར། འོ་དེ་འདྲ་ཅིག་རེད། ད་འདིའི་སྐབས་སུ། ག་རེ་ཟེར་བ་ཟེར་ཏེ་ད་དབུ་མ་པའི་སྐབས་སུ་ཨ་ནི་བདག་མེད་གཏན་ལ་ཕབ་ཟེར་ཏེ་རྣམ་བདུན་ཤིང་རྟའི་རིགས་པ་རེད། རྣམ་བདུན་ཤིང་རྟའི་རིགས་པ་གིས་ཨ་ནི་གང་ཟག་བདག་མེད་གཏན་ལ་ཕབ་འོང་དུས་གདགས་གཞི་གི་སྟེང་དེ་ཨ་ནི་གདགས་ཆོས་ང་འདུག་དང་མི་འདུག་ཟེར་ནས་བདག་མེད་གཏན་ལ་ཕབ་ཟེར། ད་དེའི་གི་ཨ་ནི་ཅིག་ལུང་མང་པོ་དྲངས་ཡོད། ད་ལུང་རེ་རེ་རེ་འགྲེལ་བཤད་རྒྱག་ན་འདི་ནི་མ་ལ་ཅིག་སོ་སོ་གི་གནད་འགག་འདྲ་བོ་དེ་ཨ་ནི་ཞུ་མི་ཐུབ་པ་ཆགས་ཡོད་འདྲ་དེ་འདྲ་ཅིག་འདུག་དེ་ཡིན་དུས་ད་ཨ་ནི་ག་སྲིད་ད་རྣམ་བདུན་ཤིང་རྟའི་རིགས་པས་གང་ཟག་བདག་མེད་གཏན་ལ་ཕབ་ཐུབ་ཀྱི་ཡོད་ན་ཨ་ནི་བྱེ་བྲག་སྨྲ་བའང་ཨ་ནི་མཛོད་གཞུང་གི་སྐབས་སུ་ཨ་ནི་གང་ཟག་བདག་མེད་གཏན་ལ་ཕབ་ཐུབ་འདུག་ཟེར། གལ་སྲིད་ཨ་ནི་མཛོད་གཞུང་སྐབས་སུ་ཨ་ནི་གང་ཟག་བདག་མེད་གཏན་ལ་ཕབ་ཐུབ་ན་རྣམ་བདུན་ཤིང་རྟའི་རིགས་པས་གང་ཟག་བདག་མེད་ཕ་རོལ་སྤོང་མཁན་རེད་འདུག་ཟེར། དེ་བྱས་ཏེ་ཨ་ནི་གང་ད་ཅིག་རྩོམ་པ་པོ་གང་ཟག་དང་ཨ་ནི་ཅིག་འདི་ཨ་ནི་ཨོ་གསུང་མཁན་དེ་སློབ་དཔོན་དབྱིག་གཉེན་རེད། འདི་བྱེ་བྲག་སྨྲ་བའི་ལུགས་རེད་དེ་ཨ་ནི་གཏན་ལ་ཕབ་ཐུབ་མ་རེད། ཨོ་འདི་དབུ་མ་ཐལ་འགྱུར་ལུགས་རེད་དེ་ཕབ་ཐུབ་རེད་ཟེར་ནས་ད་ང་ཚོ་བསྟན་པ་གཞུང་མགོ་འཁྲུག་སོང་བ་ཡིན་ན་ཨ་ནི་ད་ཅིག་གནས་སུ་ལོག་ག་ད་སོ་སོ་གི་ཅིག་བསམ་མནོ་གཏོང་སྟངས་ཅིག་རེད་མ་གཏོགས་ཨ་ནི་ད་ག་རེ་ཟེར་གོ། གལ་སྲིད་ད་རྣམ་བདུན་ཤིང་རྟའི་རིགས་པས་གང་ཟག་བདག་མེད་གཏན་ལ་ཕབ་ཐུབ་ཀྱི་ཡོད་ན་དེ་ལས་ལྷག་ཅིག་ཨ་ནི་གཏན་ལ་ཕབ་ཡ་མེད་པ་དེ་འདྲ་ཅིག་རེད་འདུག་དེ་ཡིན་དུས་ལྷག་པར་དུ་ང་ཚོ་ཨ་ནི་མཛོད་སྐབས་སུ་ཨ་ནི་ག་རེ་ཟེར་རུ་ད་བདེན་གཉིས་ཨ་ནི་ཅིག་གང་ལ་བྱང་དུ་བློ་ཡིས་གཞན་ཟེར་ཡ་དེ་ཚོ་གི་ཕར་ཨ་ནི་ཅིག་ཀ་བ་དང་བུམ་པ་སོགས་ལ་བཞག་རྒྱུ་མ་ཡིན་པ་ཚུར་ཨ་ནི་ཅིག་ཟག་བཅས་ཉེ་བར་ལེན་ཕུང་པོ་ཟེར་གི་ན་མི་འདི་ལ་བཞག་ནས་ཨ་ནི་ཚུར་ཅིག་བཤད་པ་ཡིན་ན་དེ་ད་ཅིག་གདགས་གཞི་ད་ཅིག་ག་རེ་ཟེར་ཁྱད་མེད་ཀྱི་བར་དུ་ཨ་ནི་རྩ་ནས་ཨ་ནི་བདག་ཟེར་ཡ་དེ་ཨ་ནི་མེད་པ་ཅིག་དེ་ཡིན་དུས་ད་ང་ཚོ། འདི་སྤྱོད་འཇུག་ལ་སོགས་པའི་སྐབས་སུ་ཡང་ནི་གང་ཟག་བདག་མེད་གཏན་ལ་ཕབ་ཡོང་དུས་མགོ་ང་མ་ཡིན་པ་རྟོགས་ར་ལག་པ་ང་མ་ཡིན་པ་རྟོགས་ར་ཟེར་དེ་ཙམ་གྱིས་གང་ཟག་བདག་མེད་ཕྱེ་ནས་རྟོགས་ཟེར་མ་རེད། དཔེ་བཞག་ན་ང་ཚོ་སྤྱོད་འཇུག་དེ་ཚོ་འདི་འདྲས་གསུངས་ཡོད་ད། སོ་སོ་ཟེར་འདི་བ་འདྲ་བ་བྱོས་བ་བྱེད། སོ་སོ་གི་ད་ཆ་ཤས་དེ་ཚོ་ཚང་མ་སྐྱོ་ཟིན་སྐོར་ཕར་བཞག་བར་ད་ལག་པ་ཕར་བཞག་དེ་འདྲས་ཕྱིན་ཆ་ཤས་གཟུགས་ཨ་ནི་དེ་ཤེས་པ་ཆ་ཚང་མ་ཕར་བཞག་འོང་དུས་ད་ཆ་ཤས་རེ་རེ་སྟེང་ནས་ང་རྙེད་དགོས་མ་རེད། ད་དེ་ནི་ང་ཟེར་གྱི་ཡང་ཚུར་ཕྱོགས་ལ་ཅིག་ལོགས་ཀ་ཡོད་རེད་ཟེར་ན་དེ་ཡོད་མ་རེད། དེ་འདྲའི་སྟེང་ནས་ཨ་ནི་གང་ཟག་དང་ད་དེ་ལ་བསམ་བློ་ཡང་དང་ཡང་གཏོང་ན་ནམ་ཞིག་ཚེ་ལ་ང་ཟེར་མེད་པ་ཁོ་ཐག་ཆོད་པ་འདྲ་བོ་ཅིག་དེ་ནི་ཅིག་ང་ལ་ཁོས་དཔེ་སྡུག་ཅག་བྱས་སོང་ཡག་པོ་བྱས་སོང་ཟེར་ཡ་དེ་ཨ་ནི་མེད་པ་དེ་གང་ཟག་བདག་མེད་གཏན་ལ་ཕབ་སྟངས་དེ་ཕལ་ཆེར་དེ་འདྲའི་ཡིན་ས་རེད་དྲན་གྱི་འདུག་ད་དེ་གི་ཡང་ངས་རྒྱབ་ལྗོངས་ཅིག་བཤད་ཡིན། ག་རེ་ཟེར་ན་ཨ་ནི་ང་ཚོ་ད་ལྟ་བསྟན་འགྱུར་ནང་ལ་ཡོད་བསྡད་ཡ་ཅིག་ལ་སྤྱོད་འཇུག་འགྲེལ་བ་ཅི་ཁ་ཅིག་འདུག་ངས་མཇལ་ཡ་ལ། དེ་ཅིག་ཏུ་དེ་ཚོ་ཚང་མའི་ནང་ལ་ག་འདྲ་ཅིག་གསུངས་ཡོད་འདུག་ཟེར་དུས་ཉན་རང་དགྲ་བཅོམ་པའི་རྒྱུད་ལ་ལྷག་པར་དུ་ཤཱ་རིའི་བུ་དང་མོའུ་འགལ་གྱི་བུ་ལ་སོགས་པའི་རྒྱུད་ལ་ཨ་ནི་ཉོན་མོངས་པ་ཅན་མ་ཡིན་ཉོན་མོངས་པ་ཅན་གྱི་སྒྲིབ་པ་མེད་ཀྱང་ཉོན་མོངས་པ་ཅན་མ་ཡིན་པའི་གི་སྒྲིབ་པ་ཉོན་མོངས་པ་ཅན་མ་ཡིན་པའི་གི་ཨ་ནི་སྲེད་པ། ཨ་ནི་དེ་ཚོ་ཡོད་པ་དེ་དཔེ་གསལ་པོ་ཞེ་པོ་ཅིག་གསུངས་འདུག་ད་དེ་ནང་ཁ་ཤས་ཀྱིས་དཔེ་བསྡུས་སྟངས་འདྲ་ཅིག་རེད་མ་གཏོགས་ དེ་ནས་གར་སོང་ད་ང་ཚོ་ཤེས་འཇོན་བློ་གྲོས་ལ་སོགས་པ་དེ་འདྲའི་སྒང་ནས་འབྲེལ་བ་བྱས་པ་རེད། དེ་ཚོ་ཚང་མ་ད་གར་གྱིན་སོང་རེད་ཟེར། ད་སྤྱོད་འཇུག་ཁོ་རང་རྩ་ཁོ་རང་བསྟན་བསྡད་ར། སྲེད་འདི་ཉོན་མོངས་ཅན་མིན་ཡང་ཟེར་ཏེ་སྲེད་པ་འདི་ཉོན་མོངས་ཅན་མ་ཡིན་པའི་སྲེད་པ་རེད་ལབ་ཚིག་གསུངས་འདུག་དེ་ཡིན་དུས་ནི་དེ་འདྲའི་སྟེང་ལ་མར་འགྲེལ་བཤད་རྒྱག་ཡོང་དུས་ཨ་ནི་གར་ཟེར་བ་ཟེར་དུས་ད་བདེན་འཛིན་དེ་ལ་ཨ་ནི་ཕྲ་རགས་ཡོད་པ། གང་ཟག་བདག་འཛིན་ཟེར་ཡ་དེ་རགས་པ་ཡིན་པ་དང་། ཆོས་ཀྱི་བདག་འཛིན་ཟེར་ཡ་དེ་ཨ་ནི་ཕྲ་མོ་ཡིན་པ། བདག་མེད་གཉིས་ཕྲ་རགས་ཁྱད་པར་ཡོད་པ་དེ་ཚོ་དེ་ནི་དཔེ་མ་སྲིད་ཨ་ནི་གསལ་བོ་བྱས་ནས་ཧ་གོ་འདུག་ཟེར་གྱི་རེད། ཨ་ནི་ད་ཡང་གཞན་པ་གཅིག་ག་རེ་ཡོད་རེད་ཟེར་བ་དུས། ད་གང་ཟག་བདག་མེད་རྟོགས་དུས་ཨ་ནི་ཆ་ཤས་སྟེང་ནས་ང་མེད་པ་རྟོགས་ན་བདག་མེད་རྟོགས་པའི་གོ་མི་ཆོད། ང་རང་བཞིན་གྱིས་མ་གྲུབ་པ་རྟོགས་དགོས་ཟེར་མཁན་དེ་འདྲས་འདུག་ཨ། དེ་བྱས་དུས་དེ་ཚོ་ངས་ང་རང་བསམ་བློ་གཏོང་ན་ག་འདྲས་ཅིག་བསམ་བློ་འཁོར་འདུག་ཟེར་བ་དུས། ད་བདག་གི་སྟེང་དུ་ང་མེད་པ་རྟོགས་ཚར་དུས་ང་རང་བཞིན་གྱིས་གྲུབ་པ་ཟེར་ཡ་ཅིག་འཛིན་མཁན་ཕལ་ཆེར་ཡོད་མ་རེད་དྲན་གྱི་འདུག་དེ་འདྲའི་གང་ཟག་འཛིན་མཁན་བྱུང་ན་དཔེར་ན་ཅོག་ཙེ་འདིའི་སྟེང་དུ་བུམ་པ་མེད་ཀྱང་བུམ་པ་རང་བཞིན་གྱིས་གྲུབ་པ་ཡོད་ཟེར་ཡ་འདྲ་ཆགས་ཡོང་གི་འདུག་དེ་བྱས་དུས་ཨ་ནི་བུམ་པ་མེད་པ་རྟོགས་ཚར་ན་བུམ་པ་རང་བཞིན་གྱིས་གྲུབ་པའི་ཡོད་པ་ཟེར་ཤེས་དགོས་མ་རེད། དེ་བྱས་དུས་ང་མེད་པ་རྟོགས་དུས་ང་རང་བཞིན་གྱིས་གྲུབ་པ་གི་ནི་མེད་པ་དེ་རྟོགས་མི་རྟོགས་དོགས་པ་ཁོ་རང་ཡོད་མ་རེད། དེ་བྱས་དུས་ཨ་ནི་བདག་གི་སྟེང་ནས་རྩ་ནས་ང་མེད་པ་རྟོགས་སོང་དུས་ང་རང་བཞིན་གྱིས་མ་གྲུབ་པ་རྟོགས་ཟེར་ནི་ཁྱད་པར་ཅིག་གང་ཡང་མི་འདུག་དེ་གཅིག་རེད། དེ་ནས་ད་ག་རེ་ཟེར་འོང་དུས། དེ་ནས་ཡང་། ད་ཉན་རང་གིས་ཨ་ནི་རྟོགས་པའི་གང་ཟག་གི་ད་བདག་མེད་ལྷག་པའི་ཨ་ནི་བདག་མེད་ཕྲ་མོ་ཅིག་གལ་སྲིད་མེད་པ་ཡིན་ན། ཨ་ནི་ད་ཉན་རང་རྟོགས་པའི་ཨ་ནི་བདག་མེད་དེ་ཨ་ནི་ད་ཆོས་ཀྱི་བདག་མེད་ཟེར་ག་ན་མེད་དུས་དེ་ཕྲ་ཤོས་ཡིན་པ་ཡིན་ན། ཨ་ནི་རྒྱུད་བླ་མ་སྐབས་སུ་ག་འདྲས་ཅིག་གསུངས་ཡོད་རེད་ཟེར་འོང་དུས། ཉན་ཐོས་རྣམས་ལ་ཨ་ནི་ག་རེ་ཟེར་ཐར་ཐོབ་པའི་ཆེད་དུ་ཨ་ནི་མི་རྟག་པ་དང་སྡུག་བསྔལ་བ་ལ་སོགས་པ་དེ་འདྲས་ཅིག་གསུངས་ཀྱང་ཡོད་རེད། དེ་ཚོ་ཐེག་པ་ཆེན་པོའི་ལམ་ལ་ཡང་འཇུག་པའི་བྱ་བའི་ཆེད་དུ་ག་རེ་བསྟན་དགོས་ཟེར་དུས་གནས་ལུགས་ཆོས་ཀྱི་དེ་ཁོ་ན་ཉིད་བསྟན་ནས་ཡང་ཁྲིད་པ་ཞིག་རེད་ཟེར་དུས་དེའི་རྣམ་གཞག་དེ་ཚོ་ཡང་ནི་བཞག་མི་ཐུབ་པ་ཉིད་དུ་འགྱུར་འགྲོ་གི་འདུག་ཟེར། དེ་དུས། ད་དེ་གི་ནི་ག་རེ་ཟེར་དུས་དམ་ཆོས་པདྨ་ཀ་ལ་སོགས་ཆོས་ཀྱི་དེ་ཉིད་བསྟན་པ་ཡིས། དེ་དག་སྔར་འཛིན་ལས་ལྡོག་སྟེ། ཐེག་པ་མཆོག་ལ་སྨོན་པར་མཛད་ཟེར་དེ་འདྲས་ཅིག་ནི་གསུངས་ཡོང་གི་འདུག་དེ་རེད། དེ་ནས་ཡང་ང་ཚོ་འདི་ཅི་འདུག་དེ་གཟུགས་ནི་དབུ་བ་བསྡུས་པ་འདྲ་ཟེར་ཡ་འདྲ་བ་དང་། ཨ་ནི་དེ་ག་ནང་བཞིན་ཀ་ཏྱ་ཡ་ན་ལ་གདམས་པའི་མདོ་དེ་སོགས་སྐབས་སུ་ཆོས་ཀྱི་བདག་མེད་ཕྲ་མོ་བསྟན་གྱི་རེད་ལབ་ནས་གསུངས་ཡོང་གི་འདུག་ཆོས་ཀྱི་བདག་མེད་ཕྲ་མོ་བསྟན་གྱི་རེད་དེ། ཨ་ནི་ད་ཉན་རང་རང་ལམ་ཟེར་གི་ན་མི་འདུག་བྱེ་བྲག་སྨྲ་བའི་གི་ཨ་ནི་རང་ལམ་ཟེར་གི་ན་མི་འདུག་མདོ་སྡེ་པའི་རང་ལམ་ཟེར་གི་ན་མི་འདུག་དེ་ལ་ཨ་ནི་བདག་མེད་ཕྲ་མོ་བསྟན་ཡོད་མ་རེད་ལབ་ནས་དེ་འདྲས་གསུངས། དེ་ནོར་འགལ་ཧ་ཅང་ཆེན་པོ་ཞིག་རེད་དྲན་གྱི་འདུག་ནོར་འགལ་ག་རེ་ཅིག་ཆགས་རེད་ཟེར་དུས། ད་ལྟ་ཀ་ཏྱ་ཡ་ན་ལ་གདམས་པའི་མདོ་ལ་སོགས་པ་དེ་ཐེག་དམན་གྱི་ད་ཐུན་མོང་མ་ཡིན་པའི་མདོ་ཟེར་གི་ན་མི་འདུག་ཐེག་དམན་གྱི་ཐུན་མོང་ཡོངས་གྲགས་ཀྱི་ནི་ཁས་ལེན་ཡ་གི་ནི་མདོ་ཅིག་ཆགས་ཡོང་གི་འདུག་དེ་སོགས་སྐབས་བསྟན་བསྟན་བཅོས་དེ་ད་ཐེག་དམན་གྱི་ནི་ཅིག་ཉམས་སུ་ལེན་གི་མ་རེད། དེ་ནི་མ་ཡིན་པ་ཅིག་ཁས་ལེན་ཚེ་དེ་ཐེག་དམན་ལ་བསྟན་གི་ཁོ་རང་མི་འདུག་བ། དེ་བྱས་དུས་ནི་དེ་སོགས་ཉམས་སུ་ལེན་མཁན་དེ་གཙོ་བོ་ནི་ཐེག་པ་དམན་པའི་གི་ནི་ཅིག་བྱེ་བྲག་སྨྲ་བ་དང་མདོ་སྡེ་པ་དེ་ཆགས་ཡོང་གི་འདུག་དེ་སོགས་སྐབས་སུ་ཆོས་ཀྱི་བདག་མེད་ཕྲ་མོ་བསྟན་ཡོང་ནི་ཨ་ནི་ད་ཐེག་པ་དམན་པའི་རང་ལམ་ཅིག་བསྟན་ཡོད་མ་རེད་ཟེར་ཡ་དེ་ནོར་འགལ་ཧ་ཅང་ཆེན་པོ་ཅིག་རེད་དྲན་གི་འདུག་དེ་ནས་ག་རེ་ཟེར་འོང་ཟེར་དུས། ད་ང་ཚོ་ལབ་རེད། ད་བདེན་འཛིན་ཉོན་སྒྲིབ་ཡིན་པ་དེ་དཔེར་ན་བདག་མེད་ཕྲ་རགས་ཡོད་པའི་སྟེང་ནས་སླེབས་ཡོང་གི་ཡོད་ར། ཨ་ནི་བདེན་འཛིན་ཉོན་སྒྲིབ་རེད་ཟེར། ད་དཔེ་བདག་མེད་གཉིས་ལ་ཕྲ་རགས་ཕྱེ་ནས་དཔེར་ན་ཆོས་ཀྱི་བདག་མེད་ཕྲ་མོ་དང་གང་ཟག་བདག་མེད་ཕྲ་མོ་གཉིས་ལ་ཕྲ་རགས་ཕྱེ་བ་ཕྱེ་ནས་མི་འདུག་ཟེར་ནས་སྐད་ཆ་བཤད་ཡོང་གི་ར། འདི་ཚོ་ཚང་མ་འདི་འདྲས་སྐྱེ་བས་ན། དེ་ལས་ཀྱང་དཀའ་ལས་ཆེ་ཤོས་ཅིག་ག་འདྲས་ཅིག་སླེབས་ས་རེད་དྲན་འོང་དུས། མངོན་པ་མཛོད་རང་ལུགས་གཞི་བཞག་པའི་ཚེ་ན་ཡང་ཤཱ་རིའི་བུ་དགྲ་བཅོམ་པ་མ་ཡིན་ཟེར་གི་ཡ་འདྲ་ཅིག་སླེབས་ས་རེད། རྒྱུ་མཚན་ག་རེ་ཟེར་འོང་དུས། ཨ་ནི་ང་ཚོ་མངོན་པ་དེ་ཚོ་ནང་ག་འདྲས་གསུངས་རེད་ཟེར་དུས། མ་རིག་པ་ལ་བརྟེན་ནས་འདུ་བྱེད། འདུ་བྱེད་ལ་བརྟེན་ནས་རྣམ་པར་ཤེས་པ་འབྱུང་ཟེར་བཤད་ཡོང་དུས། ཨ་ནི་ཉོན་མོངས་ཅན་མ་ཡིན་པ་མ་རིག་པ་དེ། ཨ་ནི་ཉོན་མོངས་ཅན་མ་ཡིན་པའི་གི་མ་རིག་པ་ཅིག་ཡོད་ལབ་ནས་གསུངས་ཡོང་གི་འདུག་དེ་ནི་ཉོན་མོངས་ཅན་མ་ཡིན་པ་དེ་མ་རིག་པ་དེ་མ་སྤངས་ལབ་གི་འདུག་ཡང་ཉོན་མོངས་མ་སྤངས། འཁོར་བའི་རྩ་བ་གཅོད་ཨ་ནི་མ་རིག་པ་དེ་མ་སྤངས། མ་རིག་ག་རེ་ཟེར་ད་མ་རིག་པ་དེ་འཁོར་བའི་རྩ་བ་ལ་བཤད་ཀྱང་འདུག་ཉོན་མོངས་ཅན་མ་ཡིན་པའི་གི་མ་རིག་པ་ནི་ཡོད། དེ་ཅི་ད་དེ་དགྲ་བཅོམ་པ་ཡིན་ས་མ་རེད། འཁོར་རྩ་སྤོང་མི་འདུག་ཟེར་ཡ་ཅིག་ཨ་ནི་ངོ་། ད་ལྟ་འདི་ཨ་ནི་ཀྱི་དབུ་མ་འཇུག་པའི་ཟེར་གི་ན་མི་འདུག་དེ་ཚོར་འགྲེལ་བཤད་རྒྱག་སྟངས་དེ་འདྲའི་འདྲ་བོ་བྱས་པ་ཡིན་ན། ཨ་ནི་མངོན་པ་མཛོད་ལ་ཡང་ཨ་ནི་དེ་ལས་ལྷག་དཀའ་ངལ་འཕྲད་ས་རེད་ཟེར་ཡ་དེ་འདྲའི་ཅིག་འདུག་དེ་གཅིག་རེད། དེ་ནས་གལ་སྲིད་ཨ་ནི་ཉན་རང་གི་ནི་ག་རེ་ཟེར་གོ། ཆོས་ཀྱི་བདག་མེད་ཕྲ་མོ་རྟོགས་ཀྱི་ཡོད་ན། དེ་ནི་ད་ཕྱོགས་གཅིག་ནས་ག་འདྲས་ཀྱི་འདུག་ཟེར་དུས། འཇུག་པ་རང་འགྲེལ་ཁོ་རང་དང་འགལ་འགྲོ་དུས། འཇུག་པའི་སྐབས་སུ་ག་འདྲས་རེད་ཟེར་འོང་དུས། ཐེག་པ་ཆེན་པོའི་སྐབས་སུ་ཐེག་པ་ཆེན་པོ་བསྟན་པ་ལ་རྒྱུ་མཚན་དགོས་པ་ག་རེ་ཡོད་རེད་ཟེར་འོང་དུས། ག་རེ་ཟེར་དུས་ཚོགས་གཉིས་དང་། ཨ་ནི་ཀྱི་ག་རེ་ཟེར་བ་རེད་ཟེར་ན་བསྔོ་བ་དང་། ཨ་ནི་སྙིང་རྗེ་ཆེན་པོ་དང་། བསམ་གྱིས་མི་ཁྱབ་པའི་ཆོས་ཉིད་ཀྱང་ཡིན་ནོ་ཟེར་ཏེ། བསམ་གྱིས་མི་ཁྱབ་པའི་ཆོས་ཉིད་དེ་ཨ་ནི་ག་རེ་ཟེར་བ་ད་ཐེག་པ་དམན་པ་ལས་མ་བསྟན་པའི་སྒོ་ནས་བསྟན་བྱ་ཁྱད་པར་ཅན་བརྗོད་པ་དེ་འཇུག་པ་ཁོ་རང་ནང་སླེབས་ཡོང་གི་འདུག་དེ་གཅིག་རེད། དེ་གཉིས་པའི་ཆ་ནས་ཉན་རང་ལ་བསྟན་པའི་ཨ་ནི་ཆོས་ཀྱི་བདག་མེད་ཟེར་ག་ན་མི་འདུག་སྟེ། ཆོས་ཀྱི་བདག་མེད་མདོར་བསྡུས་པ་ཙམ་གྱིས། དཔེ་ཡུངས་འབྲུ་གསུམ་གྱིས་ཟོས་པའི་ནང་གི་ནམ་མཁའ་ནང་ཀྱང་ཨ་ནི་ཆུང་ཆུང་ཅིག་རེད་མ་གཏོགས་དེ་ཆེན་པོ་ཅིག་མ་རེད་ལབ་ནས་གསུངས་ཡོང་གི་འདུག་དེ་ཡིན་དུས་ནི་དེ་ཚོ་ཚང་མ་དང་འགལ་ཡོང་གི་འདུག་དེ་འདྲས་ཀྱི་རེད། ད་དེ་ཆོས་ཀྱི་བདག་མེད་དེ་ལ་ཡང་དཔེ་གོ་རྒྱུ་ཡོད་རེད། ཨ་ནི་ཚོགས་ཁྱད་པར་ཅན་གྱི་ཟིན་མི་ཟིན་དང་དེ་འདྲའི་སྐད་ཆ་བཤད་ཡོང་གི་འདུག་དེ་ག་རེ་ཟེར་ན་ད་ང་ཚོ་འཇུག་པ་གཞི་བཞག་པ་བྱས་ན་དཔེ་མ་སྲིད་དཀའ་ལས་ཁག་པོ་རེད། རྒྱུ་མཚན་ག་རེ་ཟེར་ཡོང་དུས། ཨ་ནི་འཇུག་པའི་སྐབས་སུ་ཨ་ནི་ད་ཆོས་ཀྱི་བདག་མེད་དེ་རྒྱས་པའི་སྒོ་ནས་མར་བརྗོད་འོང་དུས། སྟོང་ཉིད་16་གི་སྒོ་ནས་མར་བརྗོད་འོང་དུས། སྟོང་ཉིད་16་སྒོ་ནས་བརྗོད་འོང་དུས་སྤྲོས་དང་བཅས་པ་སྟོང་པ་ཉིད་ཟེར་འོང་དུས། སྟོང་ཉིད་16་བཤད་འོང་དུས་འཇུག་པ་རང་འགྲེལ་སྐབས་སུ་ཨ་ནི་རྒྱས་པ་བརྗོད་ལབ་ནས་གསུངས་ཡོང་གི་འདུག་དེ་ཡིན་དུས་ཨ་ནི། ག་རེ་ཟེར་བ་རེད་ཟེར་དུས་ཨ་ནི་ད་སྟོང་ཉིད་16་ལ་སོགས་པའི་སྒོ་ནས་བརྗོད་པ་དེ་ཨ་ནི་རྒྱས་པ་བརྗོད་ཚུལ་རེད་འདུག་མ་གཏོགས། དེ་ལ་ཐ་ཤལ་གྱིས་ཟིན་པའི་སྒོ་ནས་ཨ་ནི་བརྗོད་ཚུལ་དེ་སྐབས་འདི་ལ་ཨ་ནི་ད་ག་རེ་ཟེར་དུས་ཨ་ནི་རྒྱས་པ་བརྗོད་པའི་དོན་དག་འདྲ་བོ་དེ་ཨ་ནི་འཇུག་པ་ཁོ་རང་གི་གཞུང་གཞིར་བཟུང་བ་བྱས་ན་ཨ་ནི་དེར་ཁྱབ་པ་མི་འདུག་ཟེར་དེ་རེད། དེ་རེད། དེ་ནས་ང་ཚོ་ཡང་ཅི་ཡོད་རེད། འདི་ག་ནི་འདི་ཅི་འདུག་ཨ། འཇུག་པའི་སྐབས་སུ་ནི་ཆོས་ཀྱི་བདག་མེད་ནི་རྫོགས་མ་རེད་ཀྱང་གང་ཟག་བདག་མེད་རྫོགས་རེད། ད་ཐབས་ཤེས་ཁྱད་པར་ཅན་གྱི་ཟིན་མི་ཟིན་བྱས་པ་ཡིན་ན། ཨ་ནི་གང་ཟག་བདག་མེད་རྫོགས་པ་ལ་ཡང་ནི་གཅིག་པ་རེད་བ་ཡ། དགག་བྱ་ཕྲ་རགས་ལ་ཁྱད་པར་མི་འདུག་ཆོས་ཉིད་ལ་ཁྱད་པར་མི་འདུག་ཆོས་ཉིད་ལ་ཁྱད་པར་མེད་དུས་ཨ་ནི་དཔེར་ན་བུམ་པའི་སྟེང་གི་ཨ་ནི་གནས་ལུགས་རྟོགས་པ་ལ་ཨ་ནི་ཐབས་ཤེས་ཁྱད་པར་ཅན་ཡོངས་སུ་རྫོགས་པ་ལ་ཐབས་ཤེས་ཁྱད་པར་ཅན་གྱིས་ཟིན་དགོས་པ་ཡིན་ན་གང་ཟག་སྟེང་ལ་ཨ་ནི་བདག་མེད་ཡོངས་སུ་རྫོགས་པ་ལ་ཐབས་ཤེས་ཁྱད་པར་ཅན་ཟིན་དགོས་པ་གཅིག་པ་རེད། གལ་སྲིད་གང་ཟག་སྟེང་གི་བདག་མེད་ལ་ཐབས་ཤེས་ཁྱད་པར་ཅན་གྱིས་ཟིན་དགོས་ཀྱི་མེད་ན་བུམ་པའི་སྟེང་གི་བདག་མེད་རྟོགས་པ་ལ་ཨ་ནི་ཐབས་ཤེས་ཁྱད་པར་ཅན་གྱིས་ཟིན་མི་དགོས་པ་དེ། དེ་ཡང་ནི་མགོ་མཚུངས་རིགས་པ་གཅིག་པ་གཅིག་རྐྱང་རེད་འདོད་ཟེར། དེ་ཡིན་དུས་ནི་དེ་རྫོགས་མ་རྫོགས་ཟེར་ནི་ཀྱི་ཐབས་ཤེས་ཀྱིས་ཟིན་མི་ཟིན་ཟེར་ཡ་དེ་ཚོ་ད་འཇུག་པ་དེ་ཚོ་གི་མ་གཞི་བཞག་བྱས་པ་ཡིན་ན་དཔེ་མ་སྲིད་དཀའ་ལས་ཁག་པོ་ཅིག་རེད་འདོད་ཟེར་དེ་རེད། དེ་ནས་ཡང་ཕྱོགས་གཅིག་རེད། ག་རེ་རེད་ཟེར་ཡོང་དུས། འདི་རེད། ཨ་ནི་ད་ཤཱ་རིའི་བུ་ལ་སོགས་པའི་རྗེས་ལ་ད་བདེན་འཛིན་ལ་སོགས་པའི་དེ་འདྲའི་འཛིན་པ་ཕྱིན་ཅི་ལོག་གང་ཡང་མེད་ལབ་པ་ད། ག་རེ་ཟེར་དུས་ནི་བདག་འཛིན་སྤོང་ཚར་དུས་བདག་འཛིན་དང་བདེན་འཛིན་ཟེར་གི་ན་མི་དེ་ཚོ་ཚང་མ་སྤུན་ཀྱག་རྐྱང་རྐྱང་རེད་དེ་ག་ཟེར། ད་གཅིག་སྤོང་ཚར་ན་ནི་གཅིག་སྤོང་འགྲོ་དུས་ཟེར་འདྲ་བོ་འདྲ་བོ་རེད་དེ་ག་ཟེར། གཅིག་དང་ལ་དགག་གི་མི་འདུག་ཟེར་ད་དེ་འདྲ་ཞིག་གསུངས་ཡོང་གི་འདུག་དེ་ཡིན་ན། སུ་དང་འགལ་འགྲོ་འདུག་ལབ་ན། དམ་ཆོས་པདྨ་དཀར་པོའི་མདོ་དང་འགལ་འགྲོ་འདུག་དམ་ཆོས་པདྨ་དཀར་པོའི་མདོ་དང་ག་འདྲ་ཅིག་འགལ་འགྲོ་འདུག་ཟེར་ན། དམ་ཆོས་པད་དཀར་སྐབས་སུ་ནི་ཤཱ་རིའི་བུའི་རྒྱུད་ལ་ཐེ་ཚོམ་ཡོད་པ། གསལ་བོ་གསལ་རྐྱང་བྱས་ནས་གསུངས་ཡོང་གི་འདུག་ག་རེ་བྱས་ཟེར་དུས་ཁོ་གིས་ནི་མཐར་ཐུག་ཐེག་པ་གཅིག་འདུག་མཐར་ཐུག་ཐེག་པ་ད་སོ་སོ་ཟེར་གི་ན་མི་འདུག་མཐར་ཐུག་ཐེག་པ་གསུམ་ཡང་ཟེར་གི་ན་མི་འདུག་དེ་འདྲ་ཅིག་ག་རེ་ཡིན་ན་མེད་ན་ཅིག་ཨ་ནི་དོགས་པ་མང་པོ་ཟ་འདྲ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཨ་ནི་ད་མཐར་ཐུག་ཐེག་པ་གཅིག་རེད་ད། ཨ་ནི་ཆོས་ཀྱི་གནས་ལུགས་དེ་ཁོ་ན་ཉིད་རྟོགས་པ་ལ་བརྟེན་ནས་ཡང་སྤང་བྱ་ཨ་ནི་ཅིག་ལྷག་པོ་ཅིག་སྤོང་བ་ཡོད་པ་དང་སྤོང་ནུས་པ་དང་རིམ་པ་བཞིན་དུ་འགྲོ་རྒྱུ་ཡོད་པ་དེ་འདྲ་ཅིག་གསུངས་ཡོང་དུས། ཨོ་དེ་ནི་ཁོ་གིས་ནི་ཐེ་ཚོམ་དེ་ཚོ་ཚང་མ་ནི་ད་བསལ་སོང་ལ་ནི་དཔེ་ཚིག་གསལ་པོ་ཅིག་ནང་ཡོད་རེད། དེ་གཅིག་རེད། དེ་གཅིག་རེད། དེ་ནས་ཡང་རྒྱུད་བླ་མ་དང་འགལ་འགྲོ་རེད། རྒྱུད་བླ་མ་དང་ག་འདྲ་ཅིག་ནི་འགལ་འགྲོ་རེད་ཟེར་དུས། ཨ་ནི་སོ་སོའི་སྐྱེ་བོ་ཉན་རང་བྱང་ཆུབ་སེམས་དཔའ་ཟེར་ཏེ་ཨ་ནི་རིམ་པ་གསུམ་བཞག་ནས། ཨ་ནི་སོ་སོའི་སྐྱེ་བོ་དེ་ཨ་ནི་སྒྲིབ་པ་གཉིས་དང་ཡང་མ་དག་པ་རེད། ཉན་རང་དེ་ཉོན་མོངས་པའི་སྒྲིབ་པ་དང་དག་པ་རེད། བྱང་ཆུབ་སེམས་དཔའ་གང་རུང་དང་དག་པ་རེད་ཟེར་ནས་གསུངས་ཡོང་གི་འདུག་ཨ། དེའི་སྐབས་སུ་ད་སྒྲིབ་པ་གཉིས་དེ་ག་འདྲ་ཅིག་ངོས་བཟུང་འདུག་རྒྱུད་བླ་མའི་སྐབས་སུ། ཨ་ནི་ག་རེ་ཟེར་དུས། འཁོར་གསུམ་རྣམ་པར་རྟོག་པ་ཀུན། དེ་ནི་ཤེས་བྱའི་སྒྲིབ་པ་འདི་ཟེར་རྣམ་རྟོག་སྐད་ཆ་བཤད་ཡོང་གི་འདུག་མ་གཏོགས་བག་ཆགས་སྐད་ཆ་བཤད་ཀྱི་མི་འདུག་ཨ། དེ་བྱེད་དུས་འཁོར་གསུམ་བདེན་པར་གྲུབ་པ་འཛིན་པའི་བདེན་འཛིན་དེ་ལ་ཨ་ནི་ཤེས་སྒྲིབ་བཞག་རེད། དེ་ཨ་ནི་ཉན་རང་དག་ཡོད་མ་རེད་ལབ་ནས་གསུངས་ཡོང་དུས། ད་ག་རེ་ཟེར་དུས་དེ་ཚོ་དང་ཡང་དཔེ་ད་དངོས་སུ་འགལ་བསྡད་འདྲ་བོ་ཨ་ནི་དེ་འདྲ་ཅིག་ཆགས་ཡོང་གི་འདུག་དེ་ནས་ག་རེ་ཟེར་དུས་འདི་གཅིག་འདུག་ཨ་ཡང་། ང་ཚོ་དབུས་མཐའ་དེ་ཚོ་ནང་ག་རེ་ཟེར་དུས་ཆོས་ཀྱི་དབྱིངས་ལ་མ་རེག་པའི་ཨ་ནི་ཉོན་མོངས་ཅན་མའི་སྒྲིབ་པ་ཅན། ས་བཅུའི་མི་མཐུན་ཕྱོགས་ནི་གཉེན་པོ་དག་ནི་ས་ཡིན་ནོ་ཟེར་དུས་ས་བཅུ་གི་ངོ་སྐལ་དུ་བྱས་པའི་ཨ་ནི་མ་རིག་པ་ག་རེ་ཟེར་ད་སྤང་བྱ་ཨ་ནི་ཉོན་མོངས་ཅན་མ་ཡིན་པའི་གི་སྒྲིབ་པ་ཡོད་ཟེར་དེ་འདྲ་ཅིག་གསུངས་ཡོང་གི་འདུག་དེ་ཡོང་དུས་དེ་ཚོ་དང་ག་འགྲོ། ད་འདི་ཚོ་རྩ་བ་དེ་ག་བ་ཐུག་ཡོད་རེད་ཟེར་ཡོང་དུས་མདོ་ཡི་སྐབས་སུ་ད་གཙོ་བོ་ཐུག་ཡོད་རེད། མདོ་ཡི་སྐབས་སུ་ག་འདྲ་ཐུག་ཡོད་རེད་ཟེར་དུས་ང་ཚོ་ད་ལྟ་འདི་འགྲེལ་པ་བཏང་ས་ནང་ལ། ཨ་ནི་རབ་འབྱོར་ཐམས་ཅད་ཤེས་པ་ཉིད་ནི་འདི་ཡང་གི་ལུང་དྲངས་ནས་འདི་འདྲ་བྱ། ཐམས་ཅད་ཤེས་པ་ཉིད་ནི་ཉན་ཐོས་དང་རང་སངས་རྒྱས་རྣམས་ཀྱི་ཡིན་ནོ། ལམ་ཤེས་པ་ཉིད་ནི་བྱང་ཆུབ་སེམས་དཔའ་རྣམས་ཀྱི། རྣམ་པ་ཐམས་ཅད་མཁྱེན་པ་ཉིད་དེ་བཞིན་གཤེགས་པ་དགྲ་བཅོམ་པ་རྣམས་ཀྱི་ཡིན་ནོ། བཅོམ་ལྡན་འདས་ཅིའི་སླད་དུ་ཐམས་ཅད་ཚང་བ་ཉན་ཐོས་དང་རང་སངས་རྒྱས་རྣམས་ཀྱི་ཡིན་ཟེར། རབ་འབྱོར་ཐམས་ཅད་ནི་ཆུ་ནང་ན་ཆོས་རྣམས་ཇི་སྙེད་པ་འདི་ཙམ་གྱིས་རེད་མ་གཏོགས་དེ་ལས་ལྷག་ཤེས་ཀྱི་མ་རེད་ཟེར། དེ་ཡིན་དུས་ཆུ་ནང་ན་ཆོས་ཟེར་ཡ་དེ་ག་འདྲ་ཅིག་རེད་ཟེར་འོང་དུས་ང་ཚོ་འཇུག་པ་རང་འགྲེལ་དང་སོགས་ནང་ག་རེ་ཟེར་དུས་ཨ་ནི། ད་ཕྱི་དང་ནང་དང་ཨ་ནི་གཉིས་ཀ་དང་སྟོང་པ་དང་ཆེན་པོ་དང་དོན་དམ་པ་འདུས་བྱས་འདུས་མ་བྱས་ཟེར་མ་སྟོང་ཉིད་16་དེ་བཤད་ཡོང་དུས། ཨ་ནི་ནང་དེ་དབང་པོ་ལ་བཞག་ནས་ཕྱི་དེ་ཨ་ནི་གཟུགས་སྒྲ་དྲི་རོ་ཙམ་ལ་བཞག་ནས་སྐད་ཆ་བཤད་ཡོང་དུས་དེ་ཙམ་གྱིས་ཨ་ནི་ཆོས་ཀྱི་རྟོགས་རེད་མ་གཏོགས་རྟོགས་མ་རེད་ཟེར། དེ་དུས་ད་འཇུག་པ་སྐབས་སུ་ཨ་ནི་སྟོང་ཉིད་རྒྱས་མི་རྒྱས་སྟོང་ཉིད་རྟོགས་མ་རྟོགས་ཟེར་ཡ་དེ་ཚོ་ཚང་མ་ག་རེ་ཟེར་དུས་མར་ཐུག་ཡོང་དུས་ཨ་ནི་ཡུམ་རྒྱས་འབྲིང་བསྡུས་གསུམ་ཟེར་གི་ན་མི་འདུག་དེ་སོགས་ཀྱི་ཨ་ནི་བསྟན་སྟངས་ལ་ཐུག་ཡོང་གི་འདུག་ཨ་ནི་དེ་བྱེད་དུས་ཨ་ནི་ད། དེ་ཚོ་ག་རེ་ཟེར་ད། འདི་གི་ངས་ད་ག་རེ་བཤད་ཡོད་རེད་ཟེར་དུས། ད་རྟོགས་བྱ་ལ་དཔེ་མ་སྲིད་ཕྲ་རགས་འདུག་ཟེར། རྟོགས་བྱ་ལ་ཕྲ་རགས་ཡོད་དུས་ཨ་ནི་སྤང་བྱ་ལ་ཕྲ་རགས་སླེབས་ཀྱི་འདུག་ཟེར། འཛིན་པ་ལ་ཕྲ་རགས་སླེབས་ཀྱི་འདུག་ཟེར། དེ་འདྲའི་གི་བདག་མེད་ལ་ཨ་ནི་གང་ཟག་བདག་མེད་ཕྲ་མོ་དང་ཆོས་ཀྱི་བདག་མེད་ཕྲ་མོ་གཉིས་ཀྱི་ཨ་ནི་གནད་ཅིག་ཧ་གོ་བ་ཡིན་ན། དེ་དཀའ་ངལ་དེ་ཅི་གང་ཅིག་མི་འདུག་ད་དམ་ཆོས་པད་དཀར་གྱི་མདོ་དང་འགལ་བའི་དཀའ་ངལ་མི་འདུག་རྒྱུད་བླ་མ་དང་འགལ་བའི་དཀའ་ངལ་མི་འདུག་འཇུག་པ་རྩ་འགྲེལ་དང་འགལ་བའི་དཀའ་ངལ་མི་འདུག་དེ་བྱེད་དུས་ཨ་ནི་ད་སྤྱོད་འཇུག་དང་འགལ་བའི་དཀའ་ངལ་མི་འདུག་དེ་བྱེད་དུས་ད་དེ་སོགས་གནད་དེ་ག་རེ་ཟེར་དུས་བདག་མེད་ཕྲ་མོ། འཇོག་ས་འདི་ལ་བརྟེན་ནས་ཐུག་ཡོད་རེད། ད་བདག་མེད་གང་ཟག་བདག་མེད་དང་ཨ་ནི་ཆོས་ཀྱི་བདག་མེད་གཉིས་ལ་ཕྲ་རགས་ཁྱད་པར་གྱི་འཇོག་ཐུབ་པ་ཡིན་ན་ཨ་ནི་དེ་གི་དཀའ་ངལ་དེ་མི་འདུག་ཟེར་དེ་རེད། དེ་ཡིན་དུས་ད་ང་ཚོ་འཇུག་པའི་སྐབས་སུ་ཨ་ནི་འདི་འདྲས་ཀྱི་གསུངས་ཡོང་ད་ཨ་ནི་བདག་མེད་ཕྲ་རགས་ཡོད་མ་རེད། ཨ་ནི་བདེན་འཛིན་དེ་ཚོ་ཨ་ནི་མ་ག་རེ་ཟེར་དུས་ཨ་ནི་བདག་འཛིན་རེད། བདག་མེད་ཕྲ་རགས་མེད་པའི་སྟོབས་ཀྱིས་ད་མ་འགྲོ་ཡོང་གི་འདུག་དེ་ཚོ་ཚང་མ་ལ་ཕལ་ཆེར་སྲིད་ཁ་ཅན་གྱི་ལུང་ང་ད། གང་ལ་གང་འཚམ་གྱི་སློབ་སྦྱོང་བྱེད་པའི་སྐད་ཆ་རེད་དེ། དེ་འདྲའི་གང་ཡང་མཐོང་མ་སོང་ཟེར། དེ་འདྲའི་ཡོད་ན་ད་གོ་གི་ཡོད་རེད་ཟེར་ཡ་དེ་འགྲོ་མ་ར་ཡ། སོ་སོར་གོ་གི་རེད་མ་གཏོགས་མི་ལ་གོ་གི་མ་རེད་བ། དཔེར་ན་ད་ལྟ་ཨ་ནི་སྤྱོད་འཇུག་ནང་ལ་ཨ་ནི་སྲེད་འདི་ཉོན་མོངས་ཅན་མིན་ཡང་ཟེར་ཡ་འདྲ་བོ་དེ་འདྲའི་གི་ལུང་ཞུས་ན་དེ་ཁྱེད་རྣམ་པས་དེའི་སྟེང་ནས་ཨ་ནི་བགྲོ་གླེང་གནང་རོགས་ཟེར། དེ་ནས་འདི་གི་ད་ངའི་བརྗོད་གཞི་འདིའི་སྟེང་དུ་ཨ་ནི་གང་ཐུབ་ཐུབ་ཀྱི་ཨ་ནི་ཅིག་ཁ་སང་ལ་ད་བདག་མེད་སྐོར་ལ་ཅིག་གཏོང་ན་ཨ་ནི་ཅིག་དམ་བཅའ་འདྲ་བོ་བསྡད་ཀྱི་དྲན་སོང་། ཡིན་ན་ཡང་ད་ཅིག་ད་དེ་རིང་ད་མཁས་དབང་མང་པོ་ཡིན་ཙང་དེ་དམིགས་བསལ་གྱི་དེའི་སྐོར་ལ་ཨ་ནི་ཅིག་དྲི་བ། ཨ་ནི་ཅིག་ལུང་དང་འགལ་བའི་གནོད་བྱེད། རིགས་པ་དང་འགལ་བའི་གནོད་བྱེད་ད་གང་མང་མང་ཅིག་ཨ་ནི་གཏོང་རོགས་ཟེར་དེ་འདྲ་ཅིག་ཡིན་ད། ལགས་སོ། ཨ་ནི། གླེང་སློང་བ་གིས་དེའི་ཐོག་ལ་དྲི་བ་གནང་རོགས་གནང་། ལགས་སོ། གཙོ་སྐྱོང་བ་དགེ་བཤེས་ལྷ་རམས་པ་བསྟན་འཛིན་ནོར་བུ། གསུང་བཤད་པ་སློབ་དཔོན་པད་མ་དོན་གྲུབ་དབུས་པའི་ནི་དགེ་བཤེས་རྣམ་པ། མཁན་པོ་རྣམ་པ། སློབ་དཔོན་རྣམ་པ། ནི་འདི་མཉམ་ཞུགས་བྱེད་མཁན་གྱི་ནི་ཚང་མ་ཐམས་ཅད་ལ་ཐོག་མར་འཚམས་འདྲི་ཞུ་ཡ་ཡིན། ད་ད་ལྟ་ངས་དྲི་བ་ཞུ་ཡ་དེ་ད་ལྟ་རྒན་གྱིས་མར་གསུང་སྟངས་དང་ད་ལྟ་འདི་ཤོག་གུ་262 63དེ་ནས་མར་བྱེ་བྲག་སྨྲ་བ་ནས་བཟུང་སྟེ་དབུ་མ་ཐལ་འགྱུར་གྱི་བར། བདག་ཟེར་མཁན་དེ་ཡུལ་སྟེང་དུ་གཏན་དུ་གྲུབ་ཡོད་མ་རེད། གདགས་གཞིའི་ངོས་ནས་བདག་གཏན་ནས་ཡོད་མ་རེད་ཟེར་དེ་འདྲས་གསུངས་སོང་། དེ་འདྲས་ཡིན་ཏེ་དེ་མེད་པ་ཡིན་ན་ད་ལྟ། དཔེར་ན་རང་རྒྱུད་པ་མན་ཆད་ཀྱིས་བདག་ཨ་ནི་གདགས་གཞིའི་ངོས་ནས་གྲུབ་པ་འདོད་ཀྱི་མེད་ན་ད་ལྟ། བདག་ཉིད་བདག་གི་དངོས་ཡིན་གྱི། བདག་ཉིད་བདག་གི་རེད་རོ། ད་ལྟ་འདིའི་ཁ་ཐུག་ལ་ག་རེ་རེད་ཟེར་ན། བདག་ཉིད་ལེགས་པར་མཐོང་བ་ནི་མཁས་པས་མཐོ་རིས་ཐོབ་པར་འགྱུར་ཟེར་གྱི་འདུག་བ། དེའི་བདག་དེ་དང་སེམས་དོར་བ་ནི་བདེ་བ་དེ། སེམས་དོར་བ་ནི་ལེགས་པ་སྟེ་སེམས་དོར་བ་ནི་བདེ་བ་འདྲེན་ཟེར་དེ་ཉིད་ལུང་གི་སྒྲུབ་བྱེད་ལ་དྲངས་ནས་མཛོད་རང་འགྲེལ་གྱི་ཁ་ཐུག་སེམས་དེ་ངར་འཛིན་གྱི་རྟེན་ཡིན་པའི་ཕྱིར་བདག་ཅེས་ཉེ་བར་འདོགས་ཏེ་ཟེར་དེ་དང་ཟེར་བ། ད་དེ་ནས་དབུ་མ་རང་རྒྱུད་པའི་ལུགས་ལ་རྟོག་གེ་འབར་བའི་ནང་ལོགས་ལ་ཨ་ནི་ཁོ་བོ་ཅག་ཨ་ནི་རྣམ་པར་ཤེས་པ་ལ་བདག་གི་སྒྲ་དངོས་སུ་འདོགས་ཏེ། ཨ་ནི་ཡང་སྲིད་པ་ལེན་པའི་ཕྱིར་བདག་ཡིན་ནོ་ཟེར་གྱི་འདུག་འོ་དེ་ཚོའི་ཐོག་ལ་ཨ་ནི་དགོངས་ཚུལ་ག་རེ་ཡོད་ན། འོ་དེ་ཡུལ་གྱི་ངོས་ནས་གྲུབ་པ་རྣམ་ཤེས་བདག་ཡིན་པ། ཕུང་པོ་ལྔ་གི་ནང་གི་རྣམ་ཤེས་བདག་ཡིན་པ་གསུངས་ཡོང་འདུག་ལགས་སོ། ཨ་ནི་དེ་ཤི་དང་འདི་གི་ད་ང་ཟེར་ཡ་དེ་གི་ད་ཕར་བཙལ་འོང་དུས་གདགས་གཞི་ཡོད་རེད་བ། གདགས་གཞི་ད་རགས་པ་ཙམ་གྱི་དབང་དུ་བྱས་པ་རེད་མ་གཏོགས། འོ་ད་དེ་དེ་ངོས་ནས་གྲུབ་དེ་ཟེར་ཡ་དེ་དེ་གི་ནི་ད་ག་རེ་ཟེར་གདགས་གཞི་དེ་འདྲའི་སྐད་ཆ་མ་རེད། ཨ་ནི་ག་རེ་ཟེར་ད་ལྷག་པར་དུ་ད་ལྟ་འདི་ད་གདགས་གཞི་རགས་པ་ཙམ་གྱིས་གྲུབ་ནས་ཟེར། དཔེར་ན་ད་ནི་གདགས་གཞི་ཟེར་རྒྱུ་རེད་བ། ཨ་ནི་ང་ཟེར་དེ་ཕར་མཛུབ་བཙུགས་ཏེ་འདི་འདྲ་འདི་འདྲ་ཟེར་རྒྱུ་རེད། དེ་འདྲ་དེ་འདྲ་ཕར་དེད་ཡོང་དུས་ཚང་མ་གཞི་མེད་རྩ་བྲལ་འགྲོ་གི་རེད་མ་གཏོགས་དེའི་སྟེང་དུ་ནི་བདག་ཟེར་རྙེད་གི་མ་རེད། དཔེར་ན་ད་ཉན་རང་གི་ནི་ཀྱི་དེ་ཚོ་གི་ཆ་མེད་ཕར་ཚུགས་རེད། དེ་ལས་ཕར་འགྲོ་གི་མ་རེད། ཆ་མེད་དེ་འདྲ་ཅིག་ངོ་སླེབས་ཚར་དུས་དེ་ནི་འཇིག་རྟེན་གྱི་ནི་ཞེན་ཡུལ་དེ་ཁེགས་འགྲོ་གི་འདུག་འཇིག་རྟེན་ཞེན་ཡུལ་དེ་ཁེགས་སོང་ན་ཨ་ནི་བདག་མེད་རྟོགས་འགྲོ་གི་འདུག་ད་ལྟ་འདི་རྟོག་གེ་འབར་བའི་ལུང་དེ་ཡང་ལུང་དེ་ རྒན་ག་རེ་རེད་ཟེར་ན། རགས་པ་ཙམ་གྱིས་དཔྱད་པ་ཡིན་ན་རྣམ་ཤེས་བདག་རེད། ཡིན་ན་ཕར་བཙལ་ནས་ཆ་མེད་ཀྱི་ངོས་ནས་བཤད་ན་བདག་ཟེར་མཁན་དེ་རྙེད་རྒྱུ་ཡོད་མ་རེད་བ། མ་མ་མ། ད་པ་ནི་བདག་འདོགས་ས་གཞི་འདྲ་བོ་དེ་ག་རེ་རེད་ཟེར། རྣམ་ཤེས་ཟེར་ཡ་འདྲ་བོ་དང་ད་དེ་འདྲའི་ཙམ་གྱི་རེད་ཟེར་བ་ད། ཐ་སྙད་དུ་བདག་འདོགས་ས་དེ། ཐ་སྙད་དུ་བདག་འདོགས་ས་དེ་རྣམ་པར་ཤེས་པ། བདག་ཡིན་ནོ་ཟེར་ཚིག་དེ། བདག་ཡིན་ནོ། ཡང་སྲིད་པ་ལེན་པའི་ཕྱིར་བདག་ཡིན་ནོ་ཟེར་ཚིག་སྦྱོར་རོ། ཡང་སྲིད་པ་ལེན་པའི་ཕྱིར་བདག་ཡིན་ནོ་ཞེས་ནི། ག་རེ་ཟེར་ཕུང་པོ་ཚོགས་ཙམ་ལ་བཏགས་ཏོ་ཟེར་ནི། བདག་ཡིན་ནོ་ཟེར་དེ་ཕུང་པོ་ཚོགས་ཙམ་ལ་བཏགས་པ་དེ་རེད་ད། ཡང་སྲིད་པ་ལེན་པའི་ཕྱིར་ཟེར་དེ་རྒྱུན་དང་དེ་གོང་ལ་ག་རེ་ལ་ཟེར་དེ། ད་རྣམ་ཤེས་བདག་ཡིན་འདིར་ད་རྒན་ཚིག་ཡག་སེ་ཨ། ཁོ་བོ་ཅག་ནི་རྣམ་པར་ཤེས་པ་ལ་བདག་གི་སྒྲ་དངོས་སུ་འདོགས་ཏེ། ཡང་སྲིད་པ་ལེན་པའི་ཕྱིར་བདག་ཡིན་ནོ་ཟེར་ཚིག་གསལ་པོ་གཅིག་ཡོད་གཅིག་རེད་བ། གཅིག་དེ་ག་རེ་ཟེར། ནི་རྒན་ཟེར། བདག་ཉིད་བདག་གི་ད་ལྟ་ག་རེ་ཟེར། བདག་ཉིད་ལེགས་པར་མཐོང་བ་ནི་མཁས་པས་མཐོ་རིས་ཐོབ་པར་འགྱུར་ཞེས་པའི་བདག་དེ་དང་། སེམས་དོར་བ་ནི་ལེགས་པ་སྟེ་སེམས་དོར་བ་ནི་བདེ་བ་འདྲེན་ཞེས་པའི་གི་བདག་དེ་སེམས་ལ་བཞག་དགོས་འདུག་རྒྱུ་མཚན་ག་རེ་རེད་ཟེར་ན། སེམས་དེ་ངར་འཛིན་གྱི་རྟེན་ཡིན་པའི་ཕྱིར་བདག་ཅེས་ཉེ་བར་འདོགས་ཏེ་ཟེར་ཏེ་མཛོད་རང་འགྲེལ་གསལ་པོ་འདུག་བ་ཟེར་ཏེ་དེ་ག་རེ་རེད་ཟེར་བ་ད། ངས་དང་པོ་དེ་ལ་དཔེ་རྒན་ཚིག་ད་ག་རེ་གོ་སྒྲ་ཐོག་ལ་གསལ་པོ་བྲིས་དང་། ཚང་མ་ངས་གོ་སོང་། ད་ལྟ་རྟོག་གེ་འབར་བ་དེ་སྤྱིར་བཏང་ག་རེ་རེད་ཟེར་འོང་དུས་ནི། བདག་ཟེར་ཡ་ཅིག་ནི་མི་འདུག་བ་ཟེར། ང་ཟེར་ཡ་ཅིག་མི་འདུག་བ། ལས་འབྲས་དེ་ཚོ་མི་འདུག་བ་ཟེར་ཏེ་ཕྱི་རོལ་པ་དེ་ཚོ་གི་འདོད་པ་དེ་མར་བཀག་ཡོང་གི་འདུག་གོང་ལ་མ། དེ་འདྲའི་ཆེད་དུ་ག་རེ་ཟེར་ཏེ་རྒྱུན་ལ་གང་ཟག་དང་ཨ་ནི་ཚོགས་ལ་གང་ཟག་ཟེར་སྐད་ཆ་སྐད་ཡོང་དུས་རྒྱུན་གྱི་སྟེང་ནས་ད་རྣམ་ཤེས་དང་ཨ་ནི་བཏགས་ཙམ་ལ་ཨ་ནི་བདག་ཟེར་དེ་འདྲའི་སྐད་ཆ་སྐད་རེད་མ་གཏོགས། དེ་གི་བདག་ཡིན་ནོ་ཟེར་ཡ་དེ་རྣམ་པར་ཤེས་པ་བདག་ཡིན་ནོ་ཟེར་དེ་གི་རྫོགས་མ་རེད། ད་རུང་དེ་འོག་ལ་མེད་ལ་ནི་ཚོགས་ཙམ་ལ་བརྟེན་ནས་ནི་བདག་འདོགས་རེད་ཟེར་འོང་དུས་ཐ་སྙད་ཙམ་དུ་ལ་ནི་ལ་འདུག་ཐ་སྙད་དུ་ལ་ནི་རྟོག་གེ་འབར་བ་ནང་རྒན་གྱི་རྒན་ཉ་དེ་འདུག་ད་ག་འདྲ་ཞིག་རེད་ཟེར་འོང་དུས་རྟོག་འདི་ག་ནི་ད་དུང་ནི་རྟོག་གེ་འབར་བ་ནང་ལ་གཞན་པ་ག་འདྲ་ཡོད་རེད་ཟེར་དུས་གང་ཟག་ཟེར་ཡ་དེ་ནི་ཚོགས་པའི་སྟེང་ནས་མ་གཏོགས་ནི་བཞག་ཡོད་མ་རེད་ལ་ནི་རྟོག་གེ་འབར་བ་གི་ཚིག་རེད། ཚོགས་ཙམ་གྱི་སྟེང་ནས་མ་གཏོགས་ནི་གང་ཟག་རྙེད་གི་མ་རེད་ཟེར་གྱི། དེ་ག་ནང་ཤེས་རབ་སྒྲོན་མེའི་ནང་ག་འདྲ་རེད་ཟེར། རྣམ་པར་ཤེས་པ་དང་དབང་པོ་དང་བཅས་པའི་ལུས། རྣམ་པར་ཤེས་པ་དང་བཅས་པའི་ལུས་ནི་བདག་མ་ཡིན་ནོ་ལ་ནི་དེ་ཚོ་ཚང་མ་ནི་ཤེས་རབ་སྒྲོན་མེའི་ཚིག་རེད། དེ་ཅི་ཐ་སྙད་ཙམ་དུ། ད་ཐ་སྙད་ཙམ་དུ་སྤྱིར་བཏང་བདག་ཟེར་དེ་རྒྱུ་འདོགས་ས་ག་འདྲ་ཡིན་ན་གལ་ཡོད་མ་རེད། བདག་མེད་གཏན་ལ་ཕབ་འོང་དུས་ཨ་ནི་བདག་གི་སྟེང་ནས་རྙེད་དང་མི་རྙེད་ཟེར་དེ། ལམ་ཁ་འདྲ་བོ་དེ་ལོགས་ཀ་རེད་དེ་གཉིས་ཀ། འོ་ལགས་སོ། ད་རེས་རྒན་ད་ལྟ་ཤོག་གྲངས་267སྒང་ལ་རེད་བ། ཐལ་འགྱུར་བའི་ལུགས་ཡིན་ཟེར། གང་ཟག་གི་བདག་མེད་ཕྲ་མོ་ནི་ཆོས་ཀྱི་བདག་མེད་ཕྲ་མོ་དང་བསྡུར་ན། ཨ་ནི་བདག་མེད་རགས་པ་ཞིག་ལས་མ་འདས་སོ་ཟེར་དེ་གསུངས་འདུག་ད་དེ་བདག་མེད་རགས་པ་ཞིག་ལས་མ་འདས་ཟེར་ཡིན་ན། ཨ་ནི་ད་ལྟ་ང་ཚོ་དབུ་མ་འཇུག་པའི་ནང་ལ་རེད་བ། བདག་མེད་འདི་ནི་འགྲོ་བ་རྣམས་སྒྲོལ་ཕྱིར། ཆོས་དང་གང་ཟག་དབྱེ་བས་རྣམ་གཉིས་གསུངས་ཟེར་གཅིག་ཡོད་རེད་བ། 400པ་གི་ནང་ལོགས་ལ་ཞིག་པོ་རྙེད་པ་མེད་པ་སྟེ། ལྟ་བ་ངན་རྣམས་འཇིག་པར་བྱེད། སངས་རྒྱས་ཀུན་གྱི་ཡུལ་གྱུར་ལ། བདག་མེད་ཅེས་བྱ་བར་བརྗོད་ཟེར། དེའི་ཚིག་དེ་ལ་ཡང་ཨ་ནི་དཔལ་ལྡན་ཟླ་བའི་ཚིག་འགྲེལ་བརྒྱབ་སྟེ། གང་ཞིག་ད་ལྟ་ག་རེ་རེད་ཟེར། ཞིག་པོ་རྙེད་པ་མེད་པ་དེ་བདག་མེད་པ་ལ་བཞག་དགོས་རེད། ལྟ་བ་ངན་པ་འཇོམས་བྱེད་དེ་བདག་མེད་པ་ལ་བཞག་དགོས་རེད། བདག་མེད་པ་ཟེར་དེ་ག་འདྲས་ཅིག་ལ་བཞག་དགོས་རེད་ཟེར་ན། དེ་ལ་བདག་ཅེས་བྱ་བ་ནི་གང་ཞིག་དངོས་པོ་རྣམས་ཀྱི་གཞན་ལ་རག་མ་ལས་པའི་ངོ་བོའི་རང་བཞིན་ཏེ། དེ་མེད་པ་ནི་བདག་མེད་པའོ། དེ་ལ་ཨ་ནི་གང་ཟག་དང་ཆོས་དེ་གཉིས་སུ་དབྱེ་བས་གང་ཟག་གི་བདག་མེད་པ་དང་ཆོས་ཀྱི་བདག་མེད་པ་ཟེར་སྟོང་གཞི་རང་གི་སྒོ་ནས་ཕྱེ་ཡ་མ་གཏོགས་དགག་བྱའི་སྒོ་ནས་རྩ་བ་ཉིད་ནས་ཕྱེ་མི་འདུག་ཨ། མེད་ཟེར་ན་དབུ་མ་ཐལ་འགྱུར་བའི་ལུགས་ལ་གང་ཟག་གི་བདག་མེད་དེ་ཆོས་ཀྱི་བདག་མེད་ལ་ལྟོས་ཏེ་རགས་པ་ལས་མ་འདས་སོ་ཟེར་འདུག་འོ་དེ་ག་འདྲ་བྱ། དེ་ནང་བཞིན་ཨ་ནི་ད་ལྟ་མི་ཕམ་རིན་པོ་ཆེ་གི་ངེས་ཤེས་སྒྲོན་མེའི་ནང་ལོགས་ལ་ག་རེ་གསུངས་འདུག་ཟེར་དུས། ད་ལྟ་དེ་གསུངས་འདུག་སྟོང་གཞི་དབྱེ་བ་མ་གཏོགས་པ། སྟོང་གཞི་དབྱེ་བ་མ་གཏོགས་པ། ཨ་ནི་ག་ཚོད་ཁྱད་པར་འགའ་ཡང་ཡོད་མ་ཐག་ཆོས་དང་གང་ཟག་དབྱེ་བས་སོ། ཨ་ནི་རང་བཞིན་གྲུབ་པས་སྟོང་པའི་ཕྱིར་རོ་ཟེར་གྱི་འདུག་འོ་ཚིག་དེའི་ནང་ལོགས་ལྟ་ཡིན་ན་གཅིག་པ་གཅིག་རྐྱང་ཚིག་ཇི་མ་ཇི་བཞིན་སླེབས་འདུག་འོ་དེ་དགོངས་པ་ག་རེ་རེད། དེ་དགོངས་པ་དེ་དཔེ་མ་ཚད་ཡག་པོ་ཞིག་རེད། ག་འདྲ་ཞིག་རེད་ཟེར་ཏེ། ང་ཚོ་ནི་ཞི་རྒོལ་གཉིས་པ་མེད་པ་ཟེར་ཏེ་དངོས་གནས་རེད། ཞི་རྒོལ་གཉིས་པ་མེད་པ་ཟེར་འོང་དུས་ཞི་རྒོལ་གཉིས་པ་མེད་པ་ལ་ག་རེ་དགོས་རེད་ཟེར་དུས་ནི་མཐའ་དང་པོ་ཁས་ཚང་གི་ནི་གང་ཟག་བདག་མེད་དེ་རྟོགས་དགོས་ཡོད་རེད། དེ་རྟོགས་པ་ལ་ཨ་ནི་ཅིག་བུམ་པ་རང་བཞིན་གྱིས་མ་གྲུབ་པ་དང་ཨ་ནི་གང་ཟག་རང་བཞིན་གྱིས་མ་གྲུབ་པ་ཟེར་ཡ་དེ་འདྲའི་གི་ནི་མཐའ་དང་པོ་ཁས་ཚང་གི་ནི་བདག་མེད་ཀྱི་སྟེང་དུ། དེ་ལ་ཨ་ནི་ག་རེ་ཟེར་ད་སྟོང་གཞི་ག་རེ་ཟེར་ད་སྟོང་གཞི་ཟེར་གི་ན་མི་འདོད་ནི་ཆོས་རང་བཞིན་གྱིས་མ་གྲུབ་པ་ལ་ཆོས་ཀྱི་བདག་མེད་དང་གང་ཟག་རང་བཞིན་གྱིས་མ་གྲུབ་པ་ལ་ཨ་ནི་གང་ཟག་བདག་མེད་ཟེར་རེད་མ་གཏོགས། དེ་འདྲའི་གི་ནི་ཅིག་མཐའ་ཐམས་ཅད་དང་བྲལ་བ་ང་ཚོ་ད་འདི་ཅིག་འདུག་ངས་དཔེར་ན་འདི་ཅིག་ཁྱེད་སྐྱོར་ན་ཡག་པོ་འདུག་རྩ་བ་ཤེས་རབ་སྐབས་ལ་ག་འདྲ་གསུངས་རེད་ཟེར། བདག་གི་ཞེས་ཀྱང་རྟོག་བྱེད་ཅིང་། བདག་མེད་ཅེས་ཀྱང་བསྟན་པར་བྱེད། སངས་རྒྱས་རྣམས་ཀྱི་བདག་དང་ནི། བདག་མེད་འགལ་མེད་ཅེས་ཀྱང་བསྟན་ཟེར་འོང་དུས་དེའི་སྐབས་སུ་ག་རེ་ཟེར་དུས་དང་པོ་ཨ་ནི་དེའི་སྐབས་ལ་ད་འདི་གི་ནི་གང་ཟག་གདུལ་བྱ་གསུམ་ལ་བཞག་ནས་ཨ་ནི་འདི་གི་རྩ་བ་ཤེས་རབ་ནང་མར་གི་ཚིག་གསལ་ནང་དེ་འདྲ་བཤད་པ་རེད། དེ་བྱས་དུས་དེའི་སྐབས་སུ་འདི་ཨ་ནི་དང་པོ་ཨ་ནི་བདག་ནི་ལྡོག་པ་ག་རེ་ཟེར་དང་པོ་འདི་གི་ཚིག་རེད། ད་འདི་དབུ་མ་བཞི་བརྒྱ་པའི། བསོད་ནམས་མུན་པ་དང་པོ་དང་ཨ་ནི་བར་དུ་བདག་ནི་ལྡོག་པ་ཅན། ཐ་མ་ལྟ་བ་ཀུན་ལྡོག་ཅན་ཟེར་དུས་བསོད་ནམས་མུན་པ་དང་པོ་ཨ་ནི་ག་རེ་ཟེར་བདག་ཡོད་པ་ཨ་ནི་ལས་དགེ་བ་བསགས་དགོས་པ། དགེ་བ་བསགས་ན་ཨ་ནི་མཐོ་རིས་སོགས་སུ་སྐྱེ་བ་ཡོད་པ་དེ་འདྲའི་བསྟན་དགོས་རེད་ཟེར། མུ་སྟེགས་པའི་ལྟ་བ་ལ་སོགས་པ། ཕྱིས་སུ་ཨ་ནི་ངར་འཛིན་ལྡོག་པ་བྱ་བའི་ཆེད་དུ་ཨ་ནི་བདག་མེད་པ་བསྟན་དགོས་རེད་ཟེར། བར་དུ་གདུལ་བྱ་འབྲིང་ལ། ཐ་མ་གདུལ་བྱ་དབང་པོ་རྣོན་པོ་ལ། བདག་མེད་ག་རེ་ཟེར་བདག་མེད་པ་ནང་བཞིན་བདག་མེད་པ་ཡང་ཨ་ནི་མེད་པ་བསྟན་དགོས་རེད་ཟེར། དེ་འདྲའི་ཅིག་གསུངས་ཡོང་གི་འདུག་དེ་ཅི་ལྟར་དེ་མཐའ་དང་པོ་བཀག་ཙམ་གྱི་རེད་ཟེར། གང་ཞིག་དངོས་པོ་རྣམས་ཀྱི་གཞན་ལ་རག་མ་ལས་པའི་ངོ་བོའི་རང་བཞིན་ཏེ་ཟེར་འདུག་འོ་དེ་བདག་ཕྲ་མོ་དེ་མ་རེད། དགག་གཞི་བདག་ཕྲ་མོ་དེ། མ་རེད་མ་རེད་མ་རེད། ཞི་རྒོལ་གཉིས་མེད་པ་ཟེར་དུས་གང་ཟག་གི་བདག་མེད་ད་མཐའ་དང་པོ་བཀག་ཙམ་གྱི་བདག་མེད། གང་ཞིག་དངོས་པོ་རྣམས་ཀྱི་གཞན་ལ་རག་མ་ལས་པའི་ངོ་བོའི་རང་བཞིན་ཟེར་ཏེ། མཐའ་དང་པོ་ཙམ་གྱི་བདག་དེ་རང་བཞིན་གྱིས་གྲུབ་པ་ཟེར་འདུག་མཐའ་དང་པོ་ཙམ་གྱི་བདག་ལབ་འདུག་ད་འདི་རེད་བ། ད་ནི་དྲི་བ་དེ་འོག་ལ་མ་འགྲོ་ཡི་ད། ད་ལྟ་འདི་ནི་འདི་འདུག་མཐའ་དང་པོ་ཙམ་གྱི་རང་བཞིན་གྱིས་གྲུབ་པ་དེ་ཁེགས་དགོས་རེད། ཤོག་གྲངས་268ནང་ལ་ག་ཟེར། ཉན་རང་སྤྱི་ཡི་དབང་དུ་བྱས་ན་གང་ཟག་གི་བདག་མེད་མ་ལུས་པ་མ་རྟོགས་པ། ད་མདོར་བསྡུས་ན་ག་རེ་རེད་ཟེར་ན། གང་ཟག་བདག་མེད་མ་ལུས་པ་རྟོགས་པ་ཞེས་དགོངས་དང་། གང་ཟག་བདག་མེད་མ་ལུས་པ་རྟོགས་པ། ཆོས་ཀྱི་བདག་མེད་མ་ལུས་པ་མ་རྟོགས་པ་འགྲོ་རེད་བ། དེ་ཁྱད་པར་ཕྱེ་ཡོང་འདུག་དེ་བྱས་པ་ཡིན་ན་ད་ལྟ་ང་ཚོ་ག་རེ་རེད་ཟེར་ན། ད་ཉན་རང་ལ་ཆོས་ཀྱི་བདག་མེད་རྟོགས་པ་མེད་པའི་བཟོ་འདྲ་ཞིག་རེད་བ། གལ་སྲིད་ཡོད་པ་ཡིན་ན་རགས་པ་རྟོགས་པ་རེད་མ་གཏོགས། རེད་བ། ཆོས་ཀྱི་བདག་མེད་ཕྲ་མོ་རྟོགས་མ། ཆོས་རང་བཞིན་གྱིས་མ་གྲུབ་པ་ཙམ་མ་གཏོགས། ཆོས་རང་བཞིན་གྱིས་མ་གྲུབ་པ་ཙམ་མ་གཏོགས་ཆོས་ཀྱི་བདག་མེད་ཕྲ་མོ་རྟོགས་མ། དེ་ཡིན་པ་ཡིན་ན་ད་ལྟ་ག་རེ་རེད་ཟེར་ན། དབུ་མ་འཇུག་པའི་ནང་ལོགས་ལ། རྫོགས་པའི་བྱང་ཆུབ་སེམས་དང་དང་པོ་ལ་གནས་ཀྱང་། མཐོང་བ་གསུམ་གྱིས་དང་བཅས་རང་སངས་རྒྱས་རྣམས་ནི། བསོད་ནམས་དག་གི་དབང་གིས་ཕངས་ཤིང་རྣམ་པར་འཕེལ། རེད་བ། ད་དེ་ནི་རེད་དེ་གསུངས་ལ་ལྷག་པར་འགྱུར་ཟེར་སྦྱོར་བ། བྱས་ཙང་དོན་དམ་སེམས་བསྐྱེད་དང་པོ་སྐྱེས་པའི་བྱང་ཆུབ་སེམས་དཔའ་དེ་གིས་ཉན་རང་རྣམས་བློ་ཡི་སྒོ་ནས་སུས་ཀྱང་གནོན་ཐུབ་ཀྱི་མ་རེད། ཨ་ནི་ག་རེ་རེད་ཟེར་ན། བློ་ཡི་སྒོ་ནས་སུས་ཀྱང་གནོན་ཐུབ་ཀྱི་མ་རེད། རིགས་ཀྱི་སྒོ་ནས་སུས་ཀྱང་གནོན་གྱི་རེད་ཟེར། དེ་ཁ་ཐུག་ལ་བྱམས་པའི་རྣམ་པར་ཐར་པའི་གི་མདོ་དང་། ཨ་ནི་ང་ཚོ་ས་བཅུ་པའི་མདོ་ལ་སོགས་པ་འཇུག་པ་རང་འགྲེལ་ཁ་ཐུག་དྲངས་ཡོད་རེད་བ། ཁོ་ག་རེ་རེད་ཟེར་ན། སངས་རྒྱས་ཀྱི་རིགས་སུ་སྐྱེ་ཡ་ཙ་ན་སྙིང་རྗེ་དང་བྱང་ཆུབ་ཀྱི་སེམས་ཀྱི་དབང་གིས་སུས་ཀྱང་གནོན་པ་རེད་མ་གཏོགས་བློ་ཡི་སྟོབས་ཀྱིས་སུས་ཀྱང་གནོན་པ་མ་རེད། རྒྱལ་པོའི་སྤུ་གུ་དེ་ཨ་ནི་རྒྱལ་པོའི་རིགས་སུ་སྐྱེས་པ་ཙམ་གྱིས་རྒྱལ་པོའི་རིགས་ཡིན་པའི་ཆ་ནས་བློན་པོ་ཐམས་ཅད་ཚོགས་ཀྱིས་གནོན་པ་དང་རྗེས་ནར་སོན་པ་ན་བློ་ཡི་སྟོབས་ཀྱིས་སུས་ཀྱང་གནོན་ཟེར་གྱི་འདུག་འོ་དེ་ལས་དགོངས་པ་ག་རེ་བཞེས་དགོས་རེད། དེའི་སྐབས་སུ་ག་རེ་ཟེར་བ་རེད་ཟེར་དུས་ཨ་ནི་ཉན་རང་གིས་ཀྱང་ཨ་ནི་ཆོས་རང་བཞིན་གྱིས་མ་གྲུབ་པ་རྟོགས་རེད། ཨ་ནི་བྱང་ཆུབ་སེམས་དཔའི་ས་དང་པོ་ལ་གནས་པའི་བྱང་ཆུབ་སེམས་དཔས་ཀྱང་ཨ་ནི་ཆོས་རང་བཞིན་གྱིས་མ་གྲུབ་པ་རྟོགས་རེད། རང་བཞིན་གྱིས་མ་གྲུབ་པ་རྟོགས་མི་རྟོགས་གོ་ནི་ཨ་ནི་ད་ལྟ་དེ་ཨ་ནི་བློ་ཡི་ཉན་རང་གིས་རྟོགས་རེད་ཟེར་བས། ཉན་རང་ཆོས་རང་བཞིན་གྱིས་མ་གྲུབ་པ་རྟོགས་རེད་དོ། དེ་བློ་ཡི་སྒོ་ནས་སུས་ཀྱང་མི་གནོན་དང་ག་རེ་རེད་ཟེར། ཁོ་ཁྱད་པར་བློ་ཡི་སྒོ་ནས་སུས་ཀྱང་མི་གནོན་ཟེར། འགོག་པ་ལ་སྐད་ཅིག་འཇུག་ལྡང་ནུས་མི་ནུས་སྒོ་ནས་སུས་ཀྱང་གནོན་མི་གནོན་སྐད་ཆ། ད་འགོག་པ་ལ་སུས་འཇུག་ལྡང་ནུས་མི་ནུས་དེ་ཡི་གེ་ས་བདུན་པ་མ་གཏོགས་སྐད་བཤད་མ་སོང་ཡ། ས་བདུན་པ་མ་གཏོགས་སྐད་ཆ། དེ་ནི་རིང་དུ་སོང་ཡང་སློང་ཡང་ལྷག་པར་འགྱུར་རོ་ཟེར། ས་རིང་ཡི་གེ་ས་བདུན་པའི་སྐད་ཆ་བཤད་དགོས་རེད་བ། ས་བདུན་པ་བ་དེ་ཉན་རང་བློ་ཡི་སྒོ་ནས་སུས་ཀྱང་གནོན་ཐུབ་ཀྱི་རེད། ས་དང་པོ་བ་དེ་ཉན་རང་བློ་ཡི་སྒོ་ནས་སུས་ཀྱང་གནོན་ཐུབ་ཀྱི་མ་རེད་ཟེར། བློ་དེ་ག་རེ་བཞག་ཆོས་རང་བཞིན་མེད་པར་རྟོགས་པའི་བློ་མ་བཞག་ན་ག་བ་བཞག་དགོས་རེད། བློ་ཡི་སྒོ་ནས་སུས་ཀྱང་གནོན་ནུས་ཀྱི་མ་རེད་ཟེར་ཡ་དེ། འོ་དེ། རྫོགས་པའི་བྱང་ཆུབ་སེམས་དང་དང་པོ་ལ་གནས་ཀྱང་ཟེར། དེ་ནི་བསོད་ནམས་དག་གི་དབང་གིས་ཕངས་ཤིང་རྣམ་པར་འཕེལ་ཟེར། བསོད་ནམས་ཀྱི་ཚོགས་ཀྱི་སྟོབས་ཀྱིས་གནོན་གྱི་རེད་མ་གཏོགས་ཡེ་ཤེས་ཀྱི་ཚོགས་ཀྱི་སྟོབས་ཀྱིས་བློ་ཡི་སུས་ཀྱང་གནོན་གྱི་མ་རེད་ཟེར་དགོས་རེད་བ། དེ་གཉིས་ཀ་རང་བཞིན་མེད་པར་རྟོགས་པ་འདྲ་འདྲ་རེད། དེ་ཅི་ནི་རེད། དེ་བློ་ཡི་སྟོབས་ཀྱིས། གནོན་མི་ནུས་ཀྱི་ཚེ་དེ་རེད། ད་དེ་འོ་དེ་ལ་དྲི་བ་གཅིག་གཅིག་ཤོད་འགྲིག་ར། ད་ལྟ་ག་རེ་རེད་ཟེར་ན་བདེན་འཛིན་མྱོང་གྲུབ་མ་རེད་གསུངས་འདུག་ར། བདེན་འཛིན་མྱོང་གྲུབ་བཞག་ཡོད་མ་རེད་ར། བདེན་འཛིན་ལ་ཕྲ་རགས་གཉིས་ཕྱེ་དགོས་རེད། བདེན་འཛིན་མྱོང་གྲུབ་ཡིན་པའི་ཁུངས་བཅོལ་ན་དཔེ། ད་ལྟ་འདུག་ཟེར་ད་བདེན་འཛིན་མྱོང་གྲུབ་མི་བཞག་པ་ཡིན་ན་ར། ད་བདེན་འཛིན་མྱོང་གྲུབ་མི་བཞག་པ་ཡིན་ན་འཇུག་པ་རང་འགྲེལ་གྱི་ཁ་ཐུག་ལ་བདེན་འཛིན་ངོས་བཟུང་བའི་ཁ་ཐུག་ལ་ར། བག་ཆགས་མ་གཏོགས་གཏན་ནས་ངོས་བཟུང་མི་འདུག་བག་ཆགས་མ་གཏོགས་ངོས་བཟུང་མི་འདུག་མི་འདུག་ཨ། འཇུག་པ་རང་འགྲེལ་ཁ་ཐུག་ཡོད་རེད་པས། ཡོད་རེད། འཇུག་པ་རང་འགྲེལ་འདུག་ཟེར་ད། དེ་ལ་མ་རིག་པའི་བག་ཆགས་ཞེས་བྱ་བ་ནི་ཤེས་བྱ་ཡོངས་སུ་གཅོད་པའི་གེགས་སུ་གྱུར་པ་ཡིན་ལ། དེ་ལ་འདོད་ཆགས་ལ་སོགས་པའི་བག་ཆགས་ཡོད་པ་ན་ལུས་དང་ངག་གི་འཇུག་པ་རྣམ་པར་དེའི་རྒྱུན་ཏེ་མ་རིག་པ་དང་འདོད་ཆགས་ལ་སོགས་པའི་བག་ཆགས་དེ་ཡང་། རྣམ་པ་ཐམས་ཅད་མཁྱེན་པ་ཉིད་དང་སངས་རྒྱས་ཁོ་ན་ལ་ལྡོག་པར་འགྱུར་གྱི་གཞན་དག་ལ་ནི་མ་ཡིན་ནོ་ཟེར། བག་ཆགས་ཤེས་སྒྲིབ་ངོས་བཟུང་བའི་ཚིག་ཐུན་མོང་མ་དེ་རེད་བ། འཇུག་པ་རང་འགྲེལ་ཁ་ཐུག་དེའི་ཁ་ཐུག་ལ་ཁྱོད་ནི་དེ་མ་ཡིན་ན་ག་རེ་དེ་གཞན་པ་ག་རེ་ཡོད་ད་འདི་བཞག་འདི་ནི་འདི་འདུག་ཨ། ཤེས་སྒྲིབ་ཀྱི་མཚན་གཞི། ཤེས་སྒྲིབ་ཡིན་པའི་རྒྱུ་མཚན། ཤེས་སྒྲིབ་ག་དུས་ལྡོག་མེད་ཆ་ཚང་འདུག་ཨ། རྒན་ངེད་ཀྱིས་ལུང་དྲངས་ར། དེ་འགྲེལ་བཤད་རྒྱབ་དེ་ཡ། དེ་འགྲེལ་བཤད་གསལ་པོ། དེ་བག་ཆགས་དེ་ཤེས་སྒྲིབ་རེད། མ་རེད་མ་རེད། བག་ཆགས་ཤེས་སྒྲིབ་མ་རེད་ལབ་པ་མ་རེད། ཡིན་ན་ཡང་ག་རེ་ཟེར་དུས། འཇུག་པ་རང་འགྲེལ་གྱི་ནང་ལ་ཨ་ནི་གཟུངས་ཀྱི་དབང་ཕྱུག་རྒྱལ་པོའི་གི་ལུང་དྲངས་ནས་ག་འདྲ་ཅིག་ཡོད་རེད་ལབ་དགོས། ཉན་ཐོས་རྣམས་ཀྱི་རྣམ་པར་གྲོལ་བར་བྱ་བའི་ཕྱིར་ཨ་ནི་རྣམ་པར་གྲོལ་བ་ནི་སྒྲའི་རྗེས་སུ་འགྲོ་ལ་ཟེར། རང་སངས་རྒྱས་རྣམས་རྣམ་པར་གྲོལ་བ་ནི་ཨ་ནི་རྐྱེན་གྱིས་ཁོང་དུ་ཆུད་པ་སྟེ་ཟེར། སངས་རྒྱས་རྣམས་ནི་རྣམ་པར་གྲོལ་བར་བྱ་བའི་ཆགས་པ་དང་གོ་འདུག་ཨ། ཆགས་པ་དང་ཨ་ནི་འཛིན་པ་ཐམས་ཅད་དང་བྲལ་བ་ལ་ནི་ཨ་ནི། དེ་ག་ནི་སངས་རྒྱས་ཐོབ་པ་ཞིག་བར་ཆད་ལ་ནི་ཆགས་པ་དང་འཛིན་པ་སྐྱེ་ཡོང་གི་འདུག་ད་དེ་ག་ག་རེ་ཡོད་ལབ་དགོས་ད་དུང་དེ་ཚ་གོ་མ་རེད་ད། ཨ་ནི། ད་སྔོན་གྱི་མཐའ་ལ་མ་སྐྱེས་ཀྱི་ཨ་ནི་ཕྱི་མའི་མཐའ་ཡང་ཨ་ནི་མ་འཕོས་པ་ཟེར་བ་དུས་མཛོད་ཀྱི་སྐབས་སུ་ག་འདྲ་ཟེར་ཏེ་སྔོན་དང་ཕྱི་མའི་མཐའ་དག་ལ་རྨོངས་པ་རྣམ་པར་ལྡོག་ཕྱིར་རོ་ཟེར་ཡ་དེ་ཨ་ནི་ཉན་རང་གི་སྤང་བྱ་དེ་བཤད་ཡོང་གི་འདུག་དེ་ནི་རང་སངས་རྒྱས་ཀྱི་སྤང་བྱ་དེ་ག་རེ་བཤད་ཡོང་འདུག་ཟེར་ཏེ། འདི་བཤད་ཡོང་རེད། ཨ་ནི་མིང་ཡུལ་དང་གཟུགས་ལ་གཉིས་སུ་འཛིན་པ་ལས་རྣམ་པར་གྲོལ་བ་ཡིན་ནོ་ཟེར། དེ་ཡིན་དུས་ཨ་ནི་ད། རྟོགས་བྱ་ཁྱད་པར་བཤད་ཡོང་རེད་ད། དེ་བྱེད་དུས་ད། ཡང་ག་རེ་ཟེར་འདི། དབུ་མ་འདི་མར་གོ་འདི། མངོན་རྟོགས་རྒྱན་དེ་ནི་རང་རྒྱུད་པའི་གཞུང་དུ་བཀྲལ་བསྡད་ཡོད་ར། འདི་སོགས་སྐབས་སུ་རང་རྒྱུད་པ་དེ་དངོས་གནས་མངོན་རྟོགས་རྒྱན་ད་ག་རེ་ཟེར་དེ། གཟུགས་དང་སྟོང་པ་སྤང་ཕྱིར་དང་འཛིན་པ་མ་སྤངས་ཕྱིར་དང་ནི་རྟེན་གྱི་གསེར་རི་ལྟ་བུ་ལ་ཡང་དག་འདུལ་བ་ཤེས་པར་བྱ་ཟེར་ཏེ་སྒྲ་ཇི་བཞིན་དུ་ནི་འདི་ལ་སླེབས་ཡོང་ལགས་སོ། ད་དམངས་ལ་དྲི་བ་ཡིན། དྲི་བ་དང་པོ་དེ་དགེ་བཤེས་བསྟན་འཛིན་དྲི་མེད་ལགས། དྲི་བ་གཉིས་པ་དེ་དགེ་བཤེས་ཡ་མ་དར་རྒྱས་ལགས། དྲི་བ་གསུམ་པ་དེ་ནི་མཁན་པོ་ཚེ་ཆེན་ལགས། དྲི་བ་བཞི་པ་དེ་ཁྱེད་རང་བྱས། དྲི་བ་ལྔ་པ་དེ་དགེ་བཤེས་དཀོན་མཆོག་དྲི་བ་དྲུག་པ་དེ་དགེ་བཤེས་ཚེ་རིང་ནོར་བུ་ལགས། དེ་ནས་ཐོགས་མེད། དེ་ནས་དགེ་བཤེས་ངག་དབང་འདུས་ལགས། རིམ་པ་བྱས་ནས་ཕེབས་རོགས་གནང་། ལགས་སོ། དེ་ནས་ད་སྐུ་མཁྱེན། ད་ལྟ་དེ་དྲི་བ་བཞག་རེད་བ། དྲི་བ་ཏོག་ཙམ་ཅིག་དུས་ཚོད་ཅིག་སྤྲད་རོགས་བྱེད་པ་དང་ཡང་དེའི་དྲི་བ་དེ་དུས་ཚོད་ཕྱིན་ནས་མེད་ན་ཁ་གསལ་པོ་ཆགས་ས་མ་རེད། ད་མང་པོ་ཅིག་དེའི་ཤོག་འགྲོ་རྒྱུ་དྲན་གྱི་འདུག་དྲི་བ་རེ་རེ་གནང་རོགས་ གནང་། ལགས་སོ་ལགས་སོ། ད་དྲི་བ་དེ་ཁ་གསལ་པོ་མ་སོང་ན་ཡང་དེ་རེད་ས་མ་རེད་བ། ཏོག་ཙམ་ཁོ་གྲངས་ཀ་ཅིག་ཡོད་ཀྱི་མ་རེད། ཏོག་ཙམ་གལ་ཆེན་པོ་འགྲོ་རེད་ཤག 261་དེ་ལ། ད་ཅིག་འདི་གསུངས་འདུག་བ། གྲུབ་མཐའ་སྨྲ་བ་དེ་དག་གི་དགོངས་བྱ་གང་ཟག་གི་བདག་མེད་ལ་ཕྲ་རགས་ཀྱི་ཁྱད་པར་མེད་ན། དེ་ཉིད་བསྒོམས་པས་ཉམས་སུ་བླངས་ན་ནམ་ཞིག་གི་ཚེ་བདག་འཛིན་སེལ་ཏེ་ཟེར། ད་དེའི་ཁ་ཐུག་ལ། བྱེ་བྲག་སྨྲ་བ་ནས་བཟུང་སྟེ་དབུ་མ་ཐལ་འགྱུར་བར་གྱི་གང་ཟག་གི་བདག་མེད་ལ་ཁྱད་པར་ཡོད་མ་རེད་ཟེར་བ། གང་ཟག་བདག་མེད་ཕྲ་མོ། གང་ཟག་བདག་མེད་ཕྲ་མོ་བྱས། ད་དབུ་མ་རང་རྒྱུད་པ་ལྟ་བུ་ཆ་བཞག་པ་ཡིན་ན། ད་གང་ཟག་རང་གི་མཚན་ཉིད་མ་གྲུབ་པ་དེ་གང་ཟག་གི་བདག་མེད་དོན་དུ་བཞག་གི་རེད་ཟེར། ད་དེ་རེད་བ་དོན་དག་གང་ཟག་རང་གི་མཚན་ཉིད་མ་གྲུབ་པ་དེ་ཨ་ནི་ག་རེ་ཟེར། གང་ཟག་གི་བདག་མེད་ཀྱི་དོན་དུ་བཞག་ཐུབ་རེད་ཟེར། ད་ཁྱེད་རང་ཁས་ལེན་དམ་བཅའ་དེ་རེད་འདུག་བ། རེད་རེད། ད་ འགྲིག་འདུག་ད་ཟེར་ཡང་ད་ངས་ག་རེ་ཞུ་གི་ཡོད་ཟེར་ན། སློབ་དཔོན་ལེགས་ལྡན་འབྱེད་ཀྱི་རང་གཞུང་གི་ནང་ལོགས་ལ་ཨ་ནི་ག་རེ་ཟེར་ན་རང་གི་མཚན་ཉིད་གྲུབ་པ་བཞེད་པའི་གཞུང་ཁ་ཤས་ཅིག་ངས་དྲངས་པ་རེད་བ། ཤེས་རབ་སྒྲོན་མ་ནང་ལོགས་ལ་ག་རེ་ཡོད་རེད་ཟེར་ན། དེ་ལ་འདིར་གལ་ཏེ་གཟུགས་ཞེས་བྱ་བ་ཡིད་ལ་བརྗོད་པ་དང་ཚིག་ཏུ་བརྗོད་པའི་ཀུན་བརྟགས་པའི་ངོ་བོ་ཉིད་གང་ཡིན་པ་དེ་མེད་དོ་ཞེ་ན་ནི། དངོས་པོ་ལ་སྐུར་བ་འདེབས་པ་ཡིན་ཏེ། ཡིད་ལ་བརྗོད་པ་དང་ཚིག་ཏུ་བརྗོད་པ་ལ་སྐུར་བ་འདེབས་པའི་ཕྱིར་རོ། ད་ཨ་ལས་དྲི་བ་དེའི་དོན་དག་གསལ་བཤད་མ་བཟོས་ན་གོ་མ་རེད་བ། ད་དེ་ ད་སྐུ་མཁྱེན་ཁྱེད་ངས་གསལ་བཤད་ངས་གསལ་བཤད་མ་རེད་མ་རེད། དྲི་བ་ཨ་ལས་དྲི་བ་གསལ་བཤད་བཟོས་སྐུ་མཁྱེན། ད་དྲི་བ་ད་ལྟ་ག་རེ་ཟེར་ན་མདོ་སྡེ་དགོངས་འགྲེལ་ཡི་སྐབས་སུ་སེམས་ཙམ་པའི་གི་ཨ་ནི། ཀུན་བརྟགས་རང་གི་མཚན་ཉིད་མ་གྲུབ། ད་སྐུ་མཁྱེན་སྐུ་མཁྱེན་ད་མ་རེད་ད། ང་ཚོ་གསལ་པོ་བཟོ་ཡ་ཆེད་དུ་རེད་བ། ངས་ཁྱེད་རང་དྲི་བ་གསལ་པོ་བཏང་ཤོག་ལབ་འདུག་བ། བྱས་ཙང་ཀུན་བརྟགས་མཚན་ཉིད་ངོ་བོ་ཉིད་མེད་ཞེས་པའི་ཀུན་བརྟགས་དེ་ཀུན་བརྟགས་འདོགས་བྱེད་ཀྱི་མིང་དང་རྟོག་པ་ལ་བྱེད་པ་ཡིན་ན། ཨ་ནི་དངོས་པོ་ལ་སྐུར་འདེབས་སུ་ཆགས་འགྲོ་འདུག་དེ་ཉིད་རང་གི་མཚན་ཉིད་ཡོད་རེད་ཟེར་གསལ་པོ་གསུངས་འདུག་བ། དེའི་སྐབས་སུ་ངོ་བོ་ཉིད་མེད་ཞེས་པའི་ངོ་བོ་དེ་ཡང་རང་གི་མཚན་ཉིད་མེད་པ་ལ་སྦྱར་དགོས་པ་དེ་ག་རེ་ཟེར་ན། དགོངས་འགྲེལ་ལས་རང་གི་མཚན་ཉིད་ཀྱིས་མ་གྲུབ་པའི་མཚན་ཉིད་ངོ་བོ་ཉིད་མེད་པ་བཤད་ཅིང་། ད་ལྟ་ཤེས་རབ་སྒྲོན་མེས་བཤད་དེ་ཡང་གང་ག་དེ་མདོ་སྡེ་དགོངས་འགྲེལ་གྱི་དོན་གཏན་ལ་ཕབ་པའི་སྐབས་རེད་བ། དེ་གཅིག་བྱས། ད་ཀུན་བརྟགས་ངོ་བོ་ཉིད་མེད་ཞེས་པའི་མེད་རྒྱུའི་ཀུན་བརྟགས་དེ་ཁྱོད་རང་གི་ཨ་ནི་མཚན་ཉིད་གསུམ་གྱི་ནང་ནས་ཀུན་བརྟགས་ལ་བཞག་ལབ་ན་དེ་ཁོ་རང་འོག་ནས་ལོགས་ཀ་ཡོད་རེད། ཅི་སྟེ་གང་རུང་ཡིན་དེ་ཉིད་ཀྱི་དོན་ཀུན་བརྟགས་པ་དེ་མིན་ཏེ། དཔེར་ན་ཐག་པ་ལ་སྦྲུལ་གྱི་བློ་བཞིན་ནོ་ཞེ་ན། དཔེ་མ་གྲུབ་པ་ཡིན་ཏེ། རྣམ་པར་འདྲ་བའི་བློ་གྲོས་འཁྲུལ་པའི་ཀུན་བརྟགས་པའི་དོན་མེད་ཀྱང་ཐ་སྙད་དུ་སྦྲུལ་ཆེ་བ་ལ་ཨ་ནི་དེ་མེད་པ་མ་ཡིན་པའི་ཕྱིར་ཟེར་དེ་ག་རེ་གསུངས་རེད་ཟེར་ན། ཀུན་བརྟགས་རང་གི་མཚན་ཉིད་མེད་པའི་དཔེ་ལ། སྐུ་མཁྱེན་སྐུ་མཁྱེན་སྐུ་མཁྱེན་ད་དེ་གསལ་པོ་ ཞུ། དེ་འགྲོ་གི་མ་རེད། དངོས་གནས་འགྲོ་གི་མ་རེད་དེ། ངས་ཁྱོད་རང་ཅི་ལ། ད་ལྟ་འདི་ཤེས་རབ་སྒྲོན་མེ་ གྲོགས་པོ་རྡོག་རྡོག་བཟོས། གྲོགས་པོ་རྡོག་རྡོག་བཟོས། ད་ལྟ་ཨ་ཁོ་ཚོ། སེ་སེ་སྐུ་མཁྱེན་སྐུ་མཁྱེན་དེ་ཁ་ཐུག་ལ་རེད་བ། སློབ་དཔོན་ལེགས་ལྡན་འབྱེད་ཀྱིས་དྲི་བ་གསུམ་གནད་འགག་ཚ་པོ་བཏང་ཡོད་རེད་སེམས་ཙམ་པ་ལ། ཀུན་བརྟགས་ངོ་བོ་ཉིད་མེད་ཞེས་པའི་ཀུན་བརྟགས་དེ་འདོགས་བྱེད་མིང་དང་རྟོག་པ་ལ་བཞག་ན་དངོས་པོ་ལ་སྐུར་བ་འདེབས་རེད། ཀུན་བརྟགས་ཁོ་རང་རང་ལ་བཞག་ན་དེ་མཚན་ཉིད་ངོ་བོ་ཉིད་མེད་པ་ལབ་ཡོད་མ་རེད། དཔེ་དོན་བཟོ་གི་མ་རེད། དོན་དམ་པ་ལ་བཞག་ན་དབུ་མ་པའི་རྗེས་སུ་སྨྲ་བ་ཡིན་ཏེ་ལབ་རེད། གལ་སྲིད་ཀུན་བརྟགས་རང་གི་མཚན་ཉིད་མེད་ཞེས་པའི་མེད་པ་དེ་དོན་དམ་གྱི་ཁྱད་པར་བཞག་ན་ཁྱོད་རང་ཏག་ཏག་རེད། དབུ་མ་པའི་རྗེས་སུ་འབྲང་ས་རེད་མ་གཏོགས་ཁ་ཐུག་རང་གི་མཚན་ཉིད་མ་གྲུབ་པ་ལབ་ན་འགྲིག་གི་མ་རེད། འོ་དེ་ལན་གསལ་པོ་ཞིག་བརྗོད་རོགས། དེ་ག་རེ་སྐྱེ་བ་རེད་ཟེར་འོང་དུས། ད་ལྟ་འདི་ག་ནི། སློབ་དཔོན་ལེགས་ལྡན་འབྱེད་དེ་ནི་མདོ་སྡེ་ཕྱི་པའི་སྨྲ་བ་རེད། མདོ་སྡེ་ཕྱི་པའི་སྨྲ་བ་ཡིན་དུས། ད་ག་རེ་ཟེར་དུས་ནི་གཟུགས་ལ་སོགས་པ་འདི་དག་ནི་རང་མཚན་ཉིད་ཀྱིས་མ་གྲུབ་པ་ཟེར་དུས་ མེད་པ་ཉིད་དུ་ཆགས་འགྲོ་གི་རེད། རང་གི་མཚན་ཉིད་མ་གྲུབ་ན་དངོས་པོ་ལ་ཀུན་བཏགས་སུ་འཇོག་སྟངས་དེ་ཁྱེར་ཤོག་མེད་པ་ཆགས་འགྲོ་གི་རེད། དེ་རེད། དེ་ནི། རང་གི་མཚན་ཉིད་མ་གྲུབ། ར་དེ་ནི་མདོ་སྡེ་པའི་ལུགས་ལ་ནི་གཟུགས། བྱས་ཙང་རང་གི་མཚན་ཉིད་གྲུབ་པ་འདོད་ཀྱི་རེད་པས་ཟེར་ལེ་བ་ལེ་དེ་གྱིས། དེ་རང་གི་གཟུགས་མེད་པ་མ་ཡིན་གྱི་ཆགས་ས་རེད་ཟེར། རང་མཚན་ཉིད་མ་རེད་ལ་ཡིན། རང་གི་མཚན་ཉིད་གྲུབ་པ་འདོད་ཀྱི་རེད་པས། རང་གི་མཚན་ཉིད་གྲུབ་པ་འདོད་ཀྱི་རེད་པས། རང་མཚན་ཉིད་གྲུབ་པ་སྐད་ཆ་མ་རེད་ལ་ཡིན། བྱས་ཙང་རང་གི་མཚན་ཉིད་མ་གྲུབ་པ་དེ་བདག་མེད་ཡིན་ཟེར་དེ་རེད་མ་སོང་ཨ། དེ་ཀུན་བཏགས་ཆགས་སོང་ཨ་ཟེར། དེ་མ་རེད་ལ་ཡིན། ལགས་སོ། ད་འགྲིག་སོང་། ད་དགེ་བཤེས་ཡག་པོ་ ཡ་མ་རེད་ཤི། རྒན། ཝེ། ད་ང་ཡིན་ད། འདི་ཅི་སོང་རེད་ད། ནི་རྩ་བ་ཤེས་རབ་སྐབས་ག་འདྲ་ཅིག་སོང་རེད་ཟེར་དུས། གཟུགས་གྲུབ་རོ་དང་རེག་པ་དང་། ད་ཁྱེད་རང་གཉིས་འགྲིག་སོང་། ད་ང་ཡིན་ད། ཁྱེད་ཁྱོད་དང་མ་ཤེས་པ་ལ་ཚིག་དེ་ཅི་སོང་ཁྱེད་ད། ཁྱེད་རང་ད་ཅིག་འགྲིག་ཅིག་ང་ཡིན། འདི་ག་ཤེས་རབ་སྒྲོན་མེ། ཤེས་རབ་སྒྲོན་མེ་འགྲེལ་པའི་སྐབས་ག་རེ་ཟེར་དུས། འབའ་ཞིག་ཅེས་བྱ་བ་ནི། ཨ་ནི་ངོ་བོ་ཉིད་མེད་པ་དེ་ངོ་བོ་ཉིད་ཀྱི་དྲི་ཙམ་གྱིས་ཀྱང་མ་གོས་པ་ཡིན་ནོ་ལ་ནི། དེ་ག་རེ་ཚིག་རེད་ཟེར་དུས་ཤེས་རབ་སྒྲོན་མེའི་ཚིག་རེད། ལགས་སོ་ལགས་སོ། ད་ཏག་ཏག་རེད་སོ། ད་ཡིན་ད། ད་ཁྱེད་རང་དངོས་གནས་དེ་སྤོབས་པ་ཆེན་པོའི་སྟེང་ནས་དེ་སྡིངས་ཆ་ཡོད་པའི་སྟེང་ནས་བཀའ་མོལ་དཔེ་ཡག་མི་སྲིད་ཀྱི་ཡག་པོ་གནང་ཞིང་། དང་པོ་དེ་ལ་ཐུགས་རྗེ་ཆེ་ཞུ་གི་ཡིན་རེད་བ། ད་བཀའ་མོལ་གནང་བ་ནང་བཞིན་ཡག་པོ་ཞིག་ལན་རྒྱག་པའི་རེ་བ་ཆེན་པོ་ཡིན། ད་དེ་འདྲ་ཡིན་ཙང་ཁྱེད་རང་གི་བྱེ་བྲག་སྨྲ་བ་ནས་དབུ་མ་རང་རྒྱུད་པའི་དབུ་མ་ཐལ་འགྱུར་བའི་ཐུག་གི་བར་སུ་བདག་མེད་ཟེར་གྱི་དེ་ཁྱེད་ནས་ཕྲ་རགས་མི་འདུག་ཕྲ་རགས་འཆད་ཟེར་གྱི་དེ་རྩ་བ་ཉིད་ནས་འགྲིག་མི་འདུག་ཟེར་སྐད་ཆ་མཐོན་པོ་སྤྲོད་ཟེར་ར། ལགས་སོ་ལགས། ད་ང་དེ་དངོས་གནས་ཡག་པོ་ཞིག་ཤེས་འདོད་འདུག་དེ་འདྲ་ཡིན་ཙང་ཁྱེད་རང་དེ་ཟེར་བསྡད་ཡ་དེ་བྱེ་བྲག་སྨྲ་བའི་གྲུབ་མཐའ་གཞི་བཞག་ནས། ཨ་ནི་བྱེ་བྲག་སྨྲ་བའི་བདག་མེད་ཀྱི་ཕྲ་ཞིག་ཐལ་འགྱུར་བ་ལ་འདོད་པ་མེད་ཟེར་ལབ་ཀྱི་ཡིན་དང་། ཡང་ན་ཐལ་འགྱུར་བའི་གྲུབ་མཐའ་གཞི་བཞག་ཡོང་དུས་ལ། ཨ་ནི་བྱེ་བྲག་སྨྲ་བའི་བདག་མེད་ལ་ཕྲ་ཞིག་ཐལ་འགྱུར་བ་ལ་འདོད་ཀྱི་མེད་ཟེར་གཅིག་པ་བཤད་ཡིན་ག་རེ་ཡིན། གཅིག་པ་གཅིག་རྐྱང་རེད། བྱེ་བྲག་སྨྲ་བའི། ད་དེ་ད་མང་པོ་བཤད་མ་ཡོང་། ད་མང་པོ་ཁྱེད་ཚར་ཚར་མེད་ད་སྡུག་སྡུག་ཡིན་ད། དེ་འདྲའི་ལབ་པ་ཡིན་ན། ཐལ་འགྱུར་བའི་ལུགས་ལ་གཞི་བཞག་ན་བྱེ་བྲག་སྨྲ་བ་དེ་རྟག་ཆད་གཉིས་ཀའི་མཐའ་ལ་ཟག་ཡོད་རེད་ཟག་ཡོད་མ་རེད། རྟག་ཆད་མང་པོ་ཡོད་རེད། རྟག་ཆད་ཕྲ་མོ་དང་རྟག་ཆད་འབྲིང་དང་རྟག་ཆད་ལྷག་པ། བདེན་པ་གཉིས་ཀ་ལ་མྱོང་ཡོད་རེད་བ། ཀུན་རྫོབ་བདེན་པ་དང་དོན་དམ་བདེན་པ་གཉིས་ཀྱི་རྟག་ཆད་གཉིས་མཐའ་ལ་མྱོང་བསྡད་ཡོད་རེད་བ། ད་རྟག་ཆད་ཕྲ་མོ་འོང་དུ་ཕྱིན་ན་མྱོང་ཡོད། མྱོང་ཡོད་ཡིན་ཙང་ཨ་ནི་ཐལ་འགྱུར་བའི་ལུགས་ལ་གཞི་བཞག་ནས་བྱེ་བྲག་སྨྲ་བའི་བདག་མེད་པའི་ལྟ་བ་ལ་བརྟེན་ནས་ཐར་པ་ཐོབ་ཀྱི་མེད་པར་ཐལ། ཅིའི་ཕྱིར། མེད་པར་ཐལ། རྟག་ཆད་གཉིས་ཀྱི་མཐའ་ལ་མྱོང་འདུག་བ། རྟག་ཆད་ཕྲ་མོའི་མཐའ་མྱོང་ཅིག་ཁྱབ་པ་མ་བྱུང་། ཁྱབ་པ་མ་བྱུང་ན། ཚ་ལ་དང་། ག་ས། ཐ་སྙད་ག་རེ་ཐ་སྙད་ལ་ནི་མ་ལྟོས་པ། དམ་པའི་དོན་ནི་རྟོགས་མི་འགྱུར། དམ་པའི་དོན་ནི་མ་ལྟོས་པ། མྱ་ངན་འདས་པ་ཐོབ་མི་འགྱུར། ད་ཁྱེད་རང་ནས་ཨ་མ་ཉིད་སློབ་དཔོན་ཀླུ་སྒྲུབ་ཞབས་ཀྱི་ལུང་ལས་ནི། ཕྱི་རོལ་བྱེ་བ་ཤེས་པའི་ཐབས་མེད་དོ། དེ་དག་ཀུན་རྫོབ་དེ་ཉིད་བདེན་ལས་ཉམས། དེ་ལས་ཉམས་པའི་ཐར་པ་རེ་ཡང་མི་སྲིད། ད་ཚིག་གསལ་པོ་གསལ་རྐྱང་ཡིན་ད། རེད་རེད། ཚིག་གསལ་པོ་གསལ་རྐྱང་ཁྱེད་རང་དང་པོ་ལས་ཀྱི་སྐབས་སུ་ཕར་ཅོག་ཅོག་བཟོ་གི་མེད་ཟེར་སོང་། དེ་ག་རེ་རེད། དེ་སེམས་ཙམ་པ་འགོག་པའི་སྐབས་རེད། ཚིག་གསལ་པོ་ཚིག་གསལ་པོ་གསལ་རྐྱང་དེ་ཡིན་ད། དེ་དངོས་གནས་དེ་ག་རེ་བཀག་པ་རེད་ཟེར། དེ་སྐབས་སེམས་ཙམ་པ་བཀག་པ་རེད། སེམས་ཙམ་ཡང་རེད་ད། ད་སེམས་ཙམ་པ་གཅིག་པ་རེད་བ། བདེན་གཉིས་ལས་ཉམས་ན་ཐར་པ་ཐོབ་ཀྱི་མི་སྲིད་འདུག་ག་ང་སྐད་ཆ་ང་སྐད་ཆ། དེ་སེམས་ཙམ་པ་འགོག་པའི་སྐབས་རེད། ཡ་ད་ཚིག་དེ་ཕལ་ཆེར་སྐྱོན་མ་འགྲོ། ཚིག་དེ་སྐྱོན་ཅིག་མེད་ཅིག་ཁྱེད་རང་ལ་སོང་། མ་རེད་ད། ད་འོ་ན་སེམས་ཙམ་པའི་བདག་མེད་ལ་བརྟེན་ནས་ཐར་ཡ་ཡོད་མ་རེད་པས། ཨ་གི། སེམས་ཙམ་པའི་བདག་མེད་ལ་བརྟེན་ནས་ཐར་པ་ཐོབ་ཀྱི་མེད་རེད་པས། སེམས་ཙམ་པར་ཐར་པ་ཡོད་མ་རུང་ལ་ད་དེ་རེད། དེ་འདྲ་ཡག་པོ་ཡིན། དེ་འདྲ་ཡག་པོ་ཡིན་དེ་ཡིན། ད་རྩ་བའི་ཐོག་ཆགས་ཏེ་ཚ། ངས་སེམས་ཙམ་པར་ཐར་པ་ཡོད་ལ་ཟེར། ཡང་སྨྲ་བ་ནས་དབུ་མ་ཐལ་འགྱུར་བའི་ཐུག་གི་བར་སུ་བདག་མེད་ལ་ཕྲ་རགས་གཏན་ནས་མེད་ཟེར་རྒྱུ་མ་ཡིན་པར་ཐལ། གང་ཟག་བདག་མེད་ཕྲ་རགས་མེད། ད་དེ་རེད། ད་ག་རེ་ད། ད་ག་ལས་སོང་། གང་ཟག་བདག་མེད་ཕྲ་རགས་མེད། སེམས་ཙམ་པའི་རང་ལ་ཐར་པ་མེད་ཟེར་ག་རེ་རེད། ད་ཡག་པོ་བྱོས་ད། ཨོ་ངས་ཡག་པོ་ད་དེ་ནས་མཁན་པོ་ཚེ་སྦྱིན་ལགས་ཡིན། མཁན་པོ་ཚེ་སྦྱིན་ལགས། སེམས་ཙམ་པའི་རང་ལ་ཐར་པ་མེད་ཟེར་ག་རེ་རེད་ཟེར་བ་དེ། སེམས་ཙམ་པའི་རང་ལ་ཐར་པ་ཡོད་ན་ཨ་ནི། ད་སངས་རྒྱས་ཀྱི་གོ་འཕང་ཐོབ་པའི་ཐར་པ་མཚན་ཉིད་པ་ཐར་པ་མཐར་ཐུག་དེ་ཡོད་དགོས་རེད། སེམས་ཙམ་པའི་གི་གནས་སྐབས་ཀྱི་ཐར་པ་དེ་ནི་ཐོབ་བྱ་གཙོ་བོ་བྱེད་ཀྱི་མ། ཁོའི་ཐོབ་བྱ་གཙོ་བོ་བྱེད་པ་དེ་ནི་མཐར་ཐུག་གི་ཐོབ་བྱ་དེ་རེད། མཐར་ཐུག་ཐོབ་བྱ་དེ་ནི་ཁོ་ཐོབ་ཀྱི་མ་རེད། དེའི་ཕྱིར་དུ་ནི་སེམས་ཙམ་པའི་རང་ལ་ཐར་པ་མེད་ཟེར་དེ་རེད། སེམས་ཙམ་པའི་གང་ཟག་བདག་མེད་དེ་དགག་བྱའི་གཙོ་བོ་དང་ནི་དེ་སྤང་བྱའི་གཙོ་བོ་བྱེད་པ་ཡིན་ན་ཨ་ནི་ཁོར་ཐར་པ་ཡོད་རེད། ལགས་སོ། ད་ཁྱོད་རང་གིས་ནི་ད་ལྟ་རྩོམ་ཤོག་རེད། ཨ་ནི་ད་ལྟ་གཏམ་བཤད་བཟོ་ཡ་གཉིས་ཀའི་ཆ་ནས་སྐད་ཆ་བཤད་དུས་ད་ག་ཟེར་དགོས་རེད། བྱེ་བྲག་སྨྲ་བ་ནས་བཟུང་དབུ་མ་ཐལ་འགྱུར་བའི་བར་དུ་ཨ་ནི་གང་ཟག་གི་བདག་མེད་ལ་ཕྲ་རགས་ད་ག་ཟེར་དགོས་རེད། ཕྲ་མོ་རྟོགས་ཐུབ་རེད། ཨ་ནི་ད་ཐར་ལམ་ཟེར་གི་རེད། ད་ཐར་པ་ཐོབ་ཐུབ། ཐར་པ་བཞག་ཐུབ་རེད་གསུང་གི་འདུག་དེ་ཡིན་ན་ཨ་ནི་དབུ་མ་རང་རྒྱུད་པའི་ལུགས་ཟེར་ན་མི་འདུག་མངོན་པ་ཀུན་བཏུས་ཀྱི་ནང་ལོགས་ལ་ཉོན་མོངས་པའི་སྒྲིབ་པ་དང་ཉོན་མོངས་པ་དང་ཤེས་བྱའི་སྒྲིབ་པ་ཅིག་ཅར་སྤང་ངོ་། ཅིག་ཅར་དགྲ་བཅོམ་པ་དང་དེ་བཞིན་གཤེགས་པར་འགྱུར་རོ་ཟེར་ནས་ཅིག་གསུངས་རོ། དབུ་མ་ཐལ་འགྱུར་བའི་ལུགས་ལ་ཨ་ནི་ས་བརྒྱད་པ་ལ་དྲི་མ་དེ་དག་ཟད་ཅིང་ཉེ་བར་ཞི་འགྱུར་ཞིང་ཉོན་མོངས་ཟད་ཅིང་ཟེར་ནས་ས་བརྒྱད་པ་ལ་ཉོན་མོངས་སྤོང་ཚུལ་བཤད་རོ། དེ་ནས་ཡིན་ད་ད་དེ་གཉིས་ཁྱད་པར་མེད་ཟེར་ལབ་ན་དེ་གཉིས་ཏག་ཏག་འགལ་བསྡད་མི་འདུག་པས། དེ་ག་རེ་རེད། ད་དེའི་སྐོར་ལ་ནི་ག་འདྲ་བརྗོད་རེད་ཟེར་འོང་དུས། མངོན་པ་ཀུན་བཏུས་སྐབས་སུ་ནི་ཉོན་མོངས་པ་དང་ཤེས་བྱའི་སྒྲིབ་པ་ཅིག་ཅར་སྤོང་། ཅིག་ཅར་དགྲ་བཅོམ་པ་དེ་བཞིན་གཤེགས་པར་འགྱུར་རོ་ཟེར་རྒྱུ་རེད། ད་དེ་ཚིག་གཅིག་པོ་མ་རེད། དེའི་གོང་ལ་ག་རེ་ཡོད་རེད་ཟེར་དུས་ནི་བྱང་ཆུབ་སེམས་དཔའ་རྣམས་བདེན་པ་རྣམས་མངོན་པར་རྟོགས་པར་བྱས་ནས་ས་བཅུ་རྣམས་སུ་བསྒོམ་པའི་ལམ་ལ་ཤེས་བྱའི་སྒྲིབ་པའི་གཉེན་པོ་ལམ་དགོས་ཀྱི་ཉོན་མོངས་པའི་སྒྲིབ་པའི་གཉེན་པོ་ནི་མ་ཡིན་ཏེ་ཟེར་འོང་དུས། དེའི་སྐབས་སུ་ནི་ཤེས་བྱའི་སྒྲིབ་པ་དེ་ནི་ས་བཅུའི་བར་དུ་ཡང་འགྲོ་དགོས་པ་ཅིག་སྤོང་དགོས་པ་ཅིག་ཨ་ནི་ཉོན་མོངས་པའི་སྒྲིབ་པའི་གཉེན་པོ་མ་ཡིན་ཟེར། ཉོན་མོངས་པ་དེ་འདྲ་ཅིག་མེད་པ་ཅིག་ད་དེ་ག་འདྲ་ཅིག་རེད་ཟེར་འོང་དུས། ད་ལྟ་འདི་གི་རྒྱལ་སྲས་གྲགས་པའི་བཤེས་གཉེན་གྱིས་ག་རེ་ཡོད་རེད་ཟེར་དུས་ནི། ཀུན་བཏུས་ཀྱི་ནི་འགྲེལ་བ་ཅིག་རེད། ཀུན་བཏུས་རྣམ་བཤད་ཀྱི། དེ་ག་རེ་ལབ་རེད་ཟེར་དུས། ཨ་ནི་ཉོན་མོངས་པ་སྤོང་ཟེར་ཡ་དེ་ཨ་ནི་ས་བརྒྱད་པ་ལ་རེད་ཟེར། ཨ་ནི་ཕྱོགས་གཅིག་ལ་འདོད་ཆགས་དང་བྲལ་བ་དང་ཟེར་དེ་འདྲ་ཅིག་གསུངས་རེད། ཕྱོགས་གཅིག་ལ་འདོད་ཆགས་དང་བྲལ་བ་ནི་སའི་དབང་དུ་བྱས་ན་ས་བརྒྱད་པ་སྟེ། ས་བརྒྱད་པ་ནི་ཉོན་མོངས་པའི་རྣམ་པ་སྤོང་བའི་ཕྱིར་རོ་ཟེར། དེ་ནས་ག་རེ་ཡོད་ཟེར་ཏེ་ཕྱོགས་གཅིག་ལ་འདོད་ཆགས་དང་བྲལ་བ་ཟེར། ཕྱོགས་གཅིག་ལ་འདོད་ཆགས་དང་བྲལ་བ་ནི་སློབ་པ་ཨ་ནི་འཇིག་ཚོགས་ལ་ཨ་ནི་བྲལ་བའི་འདོད་ཆགས་དང་བྲལ་བ་ཉིད་ཀྱི་དབང་དུ་བྱས་ནས་ཨ་ནི་ས་བརྒྱད་པ་ལ་གྲགས་ཀྱི་རེད་ཟེར་དུས་ཨ་ནི་ཀུན་བཏུས་ཀྱི་འགྲེལ་པའི་སྐབས་སུ་དེ་འདྲ་ཡོད། ད་དེ་ག་འདྲ་ཆོག་རེད་ཟེར་འོང་དུས་འདི་ཅི་རེད་ད། ཨ་ནི། ཉོན་མོངས་པ་དང་ཨ་ནི་ཤེས་བྱའི་སྒྲིབ་པ་ཅིག་ཅར་སྤོང་ཅིག་ཅར་དགྲ་བཅོམ་པ་ཟེར་ཏེ་ལན་གཅིག་ལ་མཉམ་དུ་སྤོང་བ་གཅིག་དང་ལན་གཅིག་ལ་དགྲ་བཅོམ་པ་དང་དེ་བཞིན་གཤེགས་པར་འགྱུར་རོ་ཟེར། དེ་ཡིན་དུས་ཨ་ནི་མཐོང་ལམ་དང་པོ་ཐོབ་འོང་དུས་མཐོང་སྤང་ཀུན་བཏགས་ངོ་བོར་གྱུར་པའི་ཨ་ནི་ཉོན་མོངས་པ་དང་ཨ་ནི་ཤེས་བྱའི་སྒྲིབ་པ་གཉིས་ཀ་སྤོང་གི་ཡོད་རེད། ཨ་ནི་ལན་གཅིག་ལ་དགྲ་བཅོམ་པ་དེ་བཞིན་གཤེགས་པར་འགྱུར་རོ་ཟེར་འོང་དུས་ཉོན་སྒྲིབ་དང་ཤེས་སྒྲིབ་གཉིས་དུས་མཉམ་སྤོང་བའི་སྐད་ཆ་མ་རེད། ཁོ་དགྲ་བཅོམ་པ་ག་དུས་ཆགས་ན་ཁོ་དེ་བཞིན་གཤེགས་པར་འགྱུར་རོ། ཁོ་དེ་བཞིན་གཤེགས་པ་ག་དུས་ཆགས་ན་ཨ་ནི་དགྲ་བཅོམ་པ་རེད་ཟེར། ད་དེ་འདྲ་ཅིག་རེད། ལགས་སོ། འོ་ལགས། དེ་ནི་དེ། ལགས་སོ། ད་དེ་ནི་གོ་སྐབས་གནང་བ་ལ་དཔེ་མི་སྲིད་ཐུགས་རྗེ་ཆེ། དེ་ནི་གསུང་བཤད་པ་མཆོག་ལ་དེ་ནི་དྲི་བ་དེ་དཔེ་མི་སྲིད་ད་ཆུང་ཆུང་འབུ་གྲོག་མ་འདྲ་བོ་ཆགས་ས་རེད་འགྲོ་འདུག་རེད་བ། ད་དེ་ནི་ད་གང་ག་གི་དེ་ནི་གང་ཟག་གི་བདག་མེད་ཟེར་དེ་ད་ནང་པ་སངས་རྒྱས་ཐུན་མོང་བའི་ལྟ་བ་དང་གལ་ཆེན་པོ་གསུང་དགོས་རེད་བ། ཡིན་ན་ང་རང་ལ་དེ་ད་ལྟ་རྒན་གྱི་ཤོག་གྲངས་ཅིག་བྱས་ན་262ཅིག་འདུག་བ་རྒན། འདི་ན་262སྐབས་སུ་ལ་དེ་ན་བྱེ་བྲག་ཏུ་སྨྲ་བའི་གང་ཟག་གི་བདག་མེད་གཏན་ལ་འབེབས་ཚུལ་ནི་ཟེར་ཏེ་གསུངས་འདུག་བ། ད་ང་རང་གི་དྲི་བ་དངོས་གནས་དེ་ག་རེ་ཡིན་ཟེར་ན། ད་ཐ་རང་གིས་ག་རེ་གསུང་གི་འདུག་མི་འདུག་དེ་ཨ་ནི་ཁྲ་ཁྲ་ཡོད་མེད་སྐད་ཆ་དྲི་བ་དེ་མེད་པ་བྱས། གང་ཟག་གི་བདག་མེད་ཟེར་དུས་ས་ནི་གང་ཟག་ག་རེ་བཞག་ཨ་ནི་བདག་དེ་ག་རེ་བཞག་དགོས་རེད་བ། ཨ་ནི་དེའི་བར་ལ་འབྲེལ་སྒྲ་སྦྱར་གྱི་འདུག་བ། གང་ཟག་གི་བདག་མེད་དེ་ག་རེ་བཞག་དགོས་རེད། ཨ་ནི་མེད་ཚུལ་དེ་ག་རེ་ཡིན། གང་ཟག་གི་བདག་མེད་ཟེར་དུས་གང་ཟག་ཨ་ནི་གི་ཡང་བདག་མེད་ཅིག་སླེབས་ཡོང་འདུག་བ། འོ་དེ་བདག་དེ་ག་རེ་བཞག་དགོས་རེད། ཨ་ནི་མེད་ཟེར་དུས་ནི་མེད་ཚུལ་དེ་ག་རེ་ཡིན། འདི་ད་ཁོ་གོ་བ་གཙོ་བོ་བྱས་ནས་དེ་ནི་འགྲེལ་བརྗོད་གནང་རོགས་བྱེད་བྱས་ནས་ཞུ་ཡ་ཡིན། ད་ང་ཚོ་གང་ཟག་ཟེར་དུས་སྤྱིར་བཏང་གི་ཨ་ནི་ཀྱི་གང་ཟག་ལབ་ན་རེད། བདག་ལབ་ན་རེད། དོན་གཅིག་མིང་རྣམ་གྲངས་ཟེར་ནས་ཀྱི་ང་ཙམ་དུ་ཐ་སྙད་ཙམ་དུ་ཨ་ནི་སྐད་ཆ་བཤད་ཀྱི་ཡོད་རེད། ཡིན་ན་ཡང་གང་ཟག་བདག་མེད་ཟེར་འོང་དུས་གཙོ་བོ་ཨ་ནི་གང་ཟག་དེ་ཨ་ནི་འཇིག་རྟེན་དམིགས་པ་ལྟར་གྱི་ཨ་ནི་བདག་ངོ་གྲུབ་རེད་པས་ཟེར་ན་ཨ་ནི་གྲུབ་མ་རེད་ཟེར། གང་ཟག་བདག་མེད་ཟེར་དེ་འདྲ་ཅིག་རེད། དེ་ནི་ག་རེ་སོང་སོང་། ལགས་སོ། མཁན་པོ་པདྨ་སྦྱིན་པ་ལགས། ད་ལྟ་དྲི་བ་ཞུ་ཡ་དེ་ལ། དེ་རྗེས་ལ་དགེ་བཤེས་ཚེ་རིང་ནོར་བུ་ལགས་ཡིན། དེ་རྗེས་ལ། དྲི་བ་ཞུ་ཡ་དེ་ལ། དཀོན་མཆོག་རྣམ་དག་ལགས་སོ། ད་ལྟ་སེམས་ཙམ་པ་དེ། དེ་རྗེས་ལ་དགེ་བཤེས་ངག་དབང་འདུས། ཨ་ནི་ཐར་པ་ཐོབ་རེད་མ་རེད་ཟེར་ད་ལྟ་དགེ་བཤེས་ཡང་མ་ད་ཅིག་བཀའ་འདྲི་གསུངས་སོང་བ། དེ་དཔེ་ཅིག་གསལ་པོ་ཆགས་མ་སོང་བསམ། དེ་བྱེད་དུས་ག་ལ། ཨ་ནི་སེམས་ཙམ་པ་ལ་ད་ཐར་པ་ཐོབ་པ་ག་རེ་ཟེར། ཡོད་རེད་པས་ཟེར་ཡིན་པས་ཡོད་མ་རེད་ལབ། སེམས་ཙམ་པའི་རང་ལམ་ལ་ཐར་པ་ཡོད་མ་རེད། སེམས་ཙམ་པ་རང་ལུགས་ལ་ཐར་པ་ཡོད་མ་རེད་བ། རང་ལམ་ལ། རང་ལམ་ལ་ཐར་པ་ཡོད་ཁོ་རང་གི་ད་ལམ་གྱི་རྣམ་གཞག་དང་འགྲོ་སྟངས་ཤོར་བ། དེ་ནང་འགྲོ་ན་ཨ་ནི་ཐར་པ་ཡོད་མ་རེད། དེ་ངས་ག་རེ་བྱེད། འོ་རེད། འགྲིག་འགྲིག་དེ་ཡོད་མ་རེད་བ། ཨ་ནི་དེ་མེད་དུས་ག་ལ་ད་ནང་བཞིན་གྱི་ད་སེམས་ཙམ་པ་གི་ཁོ་རང་གི་ད་རང་ལམ་གཞི་བཞག་ནས་ད་གཞི་ལམ་འབྲས་གསུམ་ལ་བརྟེན་ནས་ཐར་པ་ཐོབ་པ་མེད་ལབ་དགོས་རེད་བ། ད་ག་ནང་བཞིན་གྱི་བྱེ་བྲག་སྨྲ་བ་དང་ད་མདོ་སྡེ་པ་རེད་བ། བྱེ་བྲག་སྨྲ་བ་གི་རང་ལམ་ལ་བརྟེན་ནས་ད་ཐར་པ་ཐོབ་པ་མེད་ཟེར་དགོས་རེད་བ། བྱེ་བྲག་སྨྲ་བའི་རང་ལམ་ལ་ཐར་པ་ཡོད་དེ་ཡོད། རྒན་ཧང་སངས་ཏེ། དེ་མར་ཏོག་ཞུ་ན། མར་ད་ངས་རེད་བ། ད་དེ་ཅིག་བྱེད་རེད་བ། ད་དེ་མི་འདྲ་ཁྱད་པར་ངས་རྒན་ཅིག་ཀུན་གྱི། ཏོག་ཞུ་ཏོག་ཞུ་བ་ཏོག་ཞུ་བ་ཏོག་ཞུ་བ་དེ་ཅིག་བྱེད་རེད་བ། ད་དཔེར་ན་ད་ང་ཚོ་ཡར་མར་གྱི་ཐེག་པ་ཆེ་ཆུང་ཚང་མ་གྱི་ད་ཅི་ཉ་དང་ཉི་མ་ཟེར་བ་ནང་གི་སྤྲེལ་སྤྲེལ་དང་ལུང་དྲངས་བསྡད་ན་ད་མང་པོ་ཞིག་དྲངས་ཡོང་འདུག་བ། མ་རེད། ཡིན་ན་ཉ་དང་ཉི་མ་སྤྲེལ་དགོས་མ་རེད། དང་པོ་རེད་བ། ཏོག་ཞུ་ན་ཏོག་ཞུ་ན། དང་པོ་ག་རེ་བཤད་ཟེར་དུས་ག་ལ་ང་ཚོ་མཛོད་རང་འགྲེལ་གྱི་ག་ཚོད་མཛོད་རྩ་འགྲེལ་ནང་ལོགས་ལ་དེ་གཞི་བཞག་ང་ཚོ་ད་མཛོད་རྩ་འགྲེལ་གཞི་བཞག་དེའི་ནང་དུ་ལ་ཤེས་པ་རེད་བ། ཤེས་པ་དེ་ཨ་ནི་སྐད་ཅིག་ཆ་མེད་མ་གཏོགས་ཤེས་པ་དེ་ཨ་ནི་གཞི་མེད་རྩ་བྲལ་དུ་བདེན་མེད་གཏན་ལ་ཕབ་བཞག་ཚུལ་གྱི་ལུང་རིགས་གཅིག་ད་མཛོད་རྩ་འགྲེལ་གྱི་ཁོ་རང་ཡོད་མ་རེད། ཡོད་མ་རེད། ཁ་སོ་ཡོད་རེད་པས། ཡོད་མ་རེད། དེ་ཡོད་མ་རེད་བ། མ་རེད། བྱས་ཙང་དེ་མེད་ཙང་ད་མཛོད་རྩ་འགྲེལ་དེ་བྱེ་བྲག་སྨྲ་བའི་གྲུབ་མཐའ་རེད་བ། ཡིན་རེད། རེད་བ། ཡིན་པ། དེ་ནང་དུ་ལ་གཞི་ལམ་འབྲས་གསུམ་སྐད་ཆ་བཤད་ཡོད་རེད་བ། གཞི་ལམ་འབྲས་གསུམ་གྱི་སྐད་ཆ་བཤད་ཡོད་རེད་བ། ཡོད་དེ་ཡོད། བྱས་ཙང་གཞི་ལམ་འབྲས་གསུམ་གྱི་སྐད་ཆ་ད་བཤད་པ་ཡིན་པ་ཡིན་ཙང་། དྲི་བ་བཏང་དུ་ཡ། རེད་རེད་རེད། བྱས་ཙང་བཤད་པ་ཡིན་ཙང་ད་མཛོད་རྩ་འགྲེལ་གཞི་བཞག་ནས་དེའི་གི་བྱེ་བྲག་སྨྲ་བའི་གྲུབ་མཐའ་སྟོན་པའི་གཞུང་དེའི་ནང་དུ་ལ་ད་ཐར་པ་ཐོབ་བྱེད་ཀྱི་རྒྱུ་ཅིག་མི་འདུག་བ། ཐར་པ་ཐོབ་བྱེད་ཀྱི་རྒྱུ་ཞིག་འོ། མཛོད་རྩ་འགྲེལ་སྐབས་སུ་ཡོད་དོ་ཡོད། གྲུབ་མཐའ་གཞི་བཞག་གི་ད་གྲུབ་མཐའ་གཞི་བཞག་སུས་གྲུབ་མཐའ་གཞི་བཞག་མཛོད་རྩ་འགྲེལ་གཞི་བཞག་ནས་བྱེ་བྲག་སྨྲ་བའི་གྲུབ་མཐའ་གཞི་བཞག་ཡོད་དོ་ཡོད། ཡོད་མ་རེད་བ། ཐར་ལམ་སྒྲུབ་བྱེད་ཀྱི་རྣམ་གཞག་ཟེར་ལན། འོ། ཡོད་དོ་ཡོད། ག་ཟེར་ཡོད། མེད་པར་ཐལ་ཟེར་དགོས་རེད་བ། ག་ཟེར་དེ། ཡག་ཤོས་དེ་དེ་ན་ཡོད་དེ། ཁོ་རང་ལུགས་ཀྱི་བཞག་ན། མཛོད་རྩ་འགྲེལ་ལུགས་ཀྱི་བཞག་ན་ཐར་ལམ་སྒྲུབ་བྱེད་ཡག་ཤོས་དེ་མཛོད་ནང་ལ་ཡོད། རྒན་སེ་ན། རྒན་སེ་ན་རེད་བ། ང་ཚོ་དང་པོ་ཐར་པ་ཐོབ་དགོས་པ་ལ་གང་ཟག་བདག་མེད་རྟོགས་དགོས་རེད་བ། དགོས་ར། གང་ཟག་བདག་མེད་རྟོགས་པ་བྱེད་པ་ལ་ག་རེ་དགོས་རེད། ཨ་ནི། དང་པོ་ནི་ཤེས་པ་ཕྲ་མོ། གཞི་མེད་རྩ་བྲལ་བདེན་མེད་གཏན་ལ་ཕབ་དགོས་རེད། དེ་ཁྱོན་ནས་དགོས་མ་རེད། དེ་མ་ཕབ་ན། དེ་ནས་ང་ཚོ་ལྷག་པར་དུ་ བདག་མེད་རྟོགས་པ་ལ་ག་རེ་དགོས་རེད་ཟེར་བདག་འཛིན་གྱི་འདུག་ཨ། འདི་གི་ཞེན་ཡུལ་མེད་པ་སུ་བྱུང་། མགོན་པོ་ཀླུ་སྒྲུབ་ག་རེ་གསུངས་རེད། དྲི་བ་རྡོག་རྡོག་ ཇི་སྲིད་ཕུང་པོ་འཛིན་ཡོད་པ་དེ་སྲིད་དེ་ལ་ངར་འཛིན་ཡོད། ཕུང་པོ་རགས་པ་རུ་འཛིན་པའི་འཛིན་པ་ཡོད་པ་དེ་སྲིད་དུ་དེ་དངོས་ཀྱི་ནུས་པ་ཐོགས་མེད་འདྲ་བོ་དེ་ཆགས་པ་རེད། དེ་ནས་ངར་འཛིན་དེ་ཤེས་ན་མ་ཤེས་ན་ངར་འཛིན་ཡོད་ན་ཡོང་ནས་དེ་ལས་བྱུང་ཤེས་པ་འགྱུར། ཨ་ནི་བྱེ་བྲག་སྨྲ་བའི་ ད་གི་རྒན་དྲི་བ་དེ་སྔོན་ལ་ལབ་ཡ་རེ་ཡོད་རྒྱུ་རེད། ད་འགྲིག་སོང་། ད་འགྲིག་དགེ་བཤེས་ཚེ་རིང་ལགས། སེམས་ཙམ་པ་རང་ལ་འཕགས་པ་ཐོགས་བཅས་ཀྱི་རྒྱུད་ལ་ཡང་ཡང་མི་འདུག་ཨ། མི་འདུག་ཨ། སློབ་དཔོན་ལགས། ད་ངས་དྲི་བ་ཅིག་ཞུ་ཆོག་པ་བྱེད། སེམས་ཙམ་པ་མན་ཆད་ནས་བཟུང་སྟེ་བྱེ་བྲག་སྨྲ་བ་མདོ་སྡེ་པ་གི་ལམ་རང་དགོངས་ལ་བརྟེན་ནས་ཐར་པ་ཐོབ་པའི་གི་དེ་ནས་ད་ལྟ་གཞི་ལམ་འབྲས་གསུམ་གནང་ཡ་ཅིག་མི་འདུག་ཨ། ཡོད་དེ་ཡོད་ག་ལ་རེད། སློབ་དཔོན་ལགས། ལགས་སོ་ལགས་སོ། ད་ངས་ཚུར་གསན་རོགས་གནང་། ཚུར་གསན་རོགས་གནང་། ད་ལྟ་འདི་བྱེ་བྲག་སྨྲ་བའི་རང་ལུགས་ལ་རྒན་དང་རྒན། དབུ་མ་ཐལ་འགྱུར་བའི་ལུགས་ཀྱི་ད་རྒན་ཁྱོད་རང་དྲི་བ་ཚང་མ་ངས་དྲི་བ་ཚང་མ་གོ་རེད། བྱེ་བྲག་དབུ་མ་ཐལ་འགྱུར་བའི་ལུགས་ཀྱི། དབུ་མ་ཐལ་འགྱུར་བའི་ལུགས་ཀྱི་བཞག་པའི་ཚེ། བྱེ་བྲག་སྨྲ་བའི་རང་ལུགས་ལ་ཐར་པ་ཡོད། སེམས་ཙམ་པའི་རང་ལུགས་ལ་ཐར་པ་མེད་ཚུལ་རྒན་ཧོང་གསུངས་འདུག་ར། ཨོ་ད་དེའི་སྐོར་དེ་གསུང་ཡ་ཡིན་ན་ནམ་གསུང་ད་དེ་ངས་དེ་ བྱེ་བྲག་སྨྲ་བའི་རང་ལུགས་ལ་ཐར་པ་ཡོད་དེ། ཁོས་བདག་མེད་སྒོམ་བྱའི་གཙོ་བོ་བྱས་ནས་འགྲོ་ཡ་ཡིན། ལགས་སོ། སེམས་ཙམ་པའི་གི་གང་ཟག་བདག་མེད་སྒོམ་བྱའི་གཙོ་བོ་མི་བྱེད་པའི་ཕྱིར། ད་ཁོས་ག་ནི། སློབ་དཔོན་ལགས། ཁོ་གཏུག་མི་ནུས་པའི་ཚུར་གསན་རོགས་བྱེད། ད་ལྟ་ད་ག་རང་ལན་གསུང་ཡ་ཡོད་ན་ད་ལྟ་ང་གཉིས་དྲི་བ་འདྲ་པོ་འདྲ་པོ་འདུག་ད་གིན་ཕྱོགས་གཅིག་ནས་བཤད་དེ་བྱེ་བྲག་སྨྲ་བ་ནས་ཐལ་འགྱུར་བའི་བར་གྱི་གྲུབ་མཐའ་སྨྲ་བ་ཡོངས་རྫོགས་ཀྱི་བདག་མེད་འཇོག་ཚུལ་ཁྱད་པར་ཁྱོན་ནས་མེད། མེད། རེད་ཟེར་བ། ད་ཕྱོགས་གཉིས་ནས་བཤད་དེ་ད་གསན་ཨ་གསན་ཨ། ཕྱོགས་གཉིས་ནས་བཤད་ཡོང་དུས་བྱེ་བྲག་སྨྲ་བ་ལ་ཐར་པ་ཐོབ་པའི་ལམ་ཁ་ཡོད་རེད་དེ་སེམས་ཙམ་པ་ལ་མེད། དེ་རེད། ལགས་རེད་བ། སེམས་ཙམ་པ་ལ་ང་ཚོ་ཐར་པ་ཐོབ་པའི་ལམ་ཁ་ཟེར་ཡ་དེ་གཞི་ཡི་སྒོ་དེ་བདག་མེད་མ་གཏོགས་མེད་པ། གལ་ཏེ་བདག་མེད་ཆོས་ལ་རབ་རྟོག་ཅིང་། དེ་དག་རྟག་ནི་གང་ཞིག་སྒོམ་བྱེད་པ། འབྲས་བུ་མྱ་ངན་འདས་ཐོབ་རྒྱུ་དེ་ཡིན། རྒྱུ་གཞན་དག་གིས་ཞི་བར་འགྱུར་མི་སྲིད་ཟེར་ནས་མདོ་ཏིང་ངེ་འཛིན་རྒྱལ་པོ་ནས་གསུངས་རེད་བ། ཡོད་རེད་ཡོད་རེད། བདག་མེད་ཀྱི་ཆོས་ལ་ཐོས་བསམ་སྒོམ་གསུམ་བྱེད་པ་ཡོད་པ་ཡིན་ན་ཐར་པ་ཐོབ་པའི་ལམ་ཁ་དེ་ཡིན་གསུང་དགོས་རེད་བ། དེ་སེམས་ཙམ་པ་ལ་ཡོད་རེད་ཡོད་མ་རེད། སེམས་ཙམ་པའི་རང་དེ་ཡོད་དང་མེད་ཟེར་ལན་རྡོག་རྡོག་དེ་ཡིན། མེད་ལ་ཡོད་དེ་ད་གོ་མི་འདུག་མེད་ན་དེ་ཚོ་གང་ཟག་གི་བདག་མེད་ཀྱི་རྣམ་གཞག་དེ་བཤད་དང་མ་བཤད། བཤད། བདག་མེད། འཇོག་ཚུལ་དེ་ཡོད་དང་མེད། ཡོད་དང་ཡོད། ཉམས་ལེན་ལ་སྦྱར་དང་མ་སྦྱར། སྦྱར་ནི་ཡོད་རེད་བ། ཡོད་རེད། ཡོད་ན་ཚར་རེད། ད་ཁྱོད་སེམས་ཙམ་པ་ལ་མེད། བྱེ་བྲག་སྨྲ་བ་ལ་ཡོད་ཅེས་ཁྱད་པར་ཡོད་རེད་མ་གཏོགས་ངས་སེམས་ཙམ་པའི་རང་ལུགས་ལ་ཐར་པ་ཡོད་ལ་ཟེར། ད་དེ་ཡིན་ད། ད་ཁྱོད་རང་དེ་ཚར་རེད་ཚར་རེད། དེ་མདོ་ཏིང་ངེ་འཛིན་རྒྱལ་པོ་དང་འགལ་ཟེར་དགོས་འདུག་ཨ། ད་དེ་ལ་ཁྱོད་རང་ཡོད་ལ་མ་བཟོ་ཨ། ཐ་མ་དེ་འདུག་ཨ། ད་གིན་འགལ་བ་མང་པོ་ སེམས་ཙམ་པའི་རང་ལུགས་ལ་ཐར་པ་མེད་ཟེར་ནས་ཁོ་གང་ཅི་གཙོ་བོ་བྱས་པ་དེ་ལ་ནི་ཁོ་ཐོབ་མི་ནུས་པའི་ཕྱིར། མདོ་ཏིང་ངེ་འཛིན་རྒྱལ་པོ་དང་འགལ་ཟེར་ནས་འགལ་བ་ཕར་ལ་གཅིག་གཏོང་ཡིན། ད་གཉིས་པ་དེ་ལ་ཡ་རྒན་གྱིས་འདི་གསུངས་སོང་ཨ། གང་ཟག་བདག་མེད་ལ་འཇོག་ཚུལ་ལ་ཡི་གེ་ཐལ་འགྱུར་བ་དང་མི་དགེ་སེམས་བྱེ་བྲག་སྨྲ་བའི་བར་ལ་ཁྱད་པར་ཁྱོན་ནས་མེད་པ་ཡིན་ན། ཐལ་འགྱུར་བ་ཚོ་གི་གང་ཟག་གི་བདག་མེད་ཟེར་ཡ་དེ་གང་ཟག་རང་ངོས་ནས་མ་གྲུབ་པ་ལ་བཞག་རེད་བཞག་མ་རེད། བཞག་རེད། ལན་དེ་རྒྱབ། ཡ། བྱེ་བྲག་སྨྲ་བ་ཚོ་གི་གང་ཟག་བདག་མེད་ཟེར་ཡ་དེ་གང་ཟག་རང་ངོས་ནས་མ་གྲུབ་ལ་བཞག་གི་རེད་བཞག་མ་རེད། ཡིན་དང་ཡིན། སྤུན་ཀྱག་གང་ཟག་རང་ངོས་ནས་མ་གྲུབ་པ་བཞག་ན་སྤུན་ཀྱག་ཡིན་ན་རང་ངོས་ནས་མ་གྲུབ་ན་མེད་དགོས་རེད་ཟེར་གི་རེད་ཟེར་གི་མ་རེད། རང་ངོས་མ་གྲུབ་ན་མེད་དགོས་ག་ལ་རེད། བྱེ་བྲག་སྨྲ་བ་ཚོ་གི་རང་ངོས་ནས་གྲུབ་པ་ཡིན། རི་ར་ཁང་པ་ལ་སོགས་པ་རང་ངོས་ནས་གྲུབ་ཟེར་རེད་མི་ཟེར་རེད། མི་ཟེར་རེད། དེ་ལྟ་བ་ཚང་མ་ལ་ཁྱད་པར་ཁྱོན་ནས་མེད་པ་རེད་བ། ལྟ་བ་ལ་ཁྱད་པར་ཡོད་དེ་ཡོད། ལྟ་བ་ལ་ཁྱད་པར་ཁྱོན་ནས་མེད་པ་ཡིན་པ་དང་ཡོངས་སུ་རྫོགས་པ་དེ་གང་ཟག་རང་ངོས་ནས་གྲུབ་པས་སྟོང་པའི་བདག་མེད་ཀྱི་ལྟ་བ་གཅིག་པ་ཡིན་པའི་ཕྱིར། ཁྱད་པར། ལགས་སོ། དེ་ནི་ཁྱད་པར་ག་རེ་འདུག་ཁྱད་པར་ཆོས་ཀྱི་བདག་མེད་ཕྲ་མོ་རྟོགས་མི་འདུག་ཁྱད་པར་དང་། གང་ཟག་བདག་མེད་ཟེར་གྱི་ཡོད། དེ་རྗེས་ལ་མཁན་པོ་ངག་དབང་ཐོགས་མེད། ཁྱད་པར་ཡོང་མ་རེད། མཁན་པོ་ངག་དབང་ཐོགས་མེད། ལགས་སོ། དེ་འདྲ་དབུ་མ་འཇུག་པའི་ནང་ལ་ཨ་ནི་གང་ཟག་བདག་མེད་རྟོགས་ཡས་ཀྱི་སྔོན་ལ་ཨ་ནི་ཕུང་པོ་བདེན་མེད་དུ་རྟོགས་པའི་སྒྲུབ་བྱེད་གཙོ་བོ་དེ་ལ། ཁྱོད་ཀྱིས་རྣལ་འབྱོར་བདག་མེད་མཐོང་བ་ཡིས། ཨ་ནི་གཟུགས་སོགས་དེ་ཉིད་རྟོགས་པར་མི་འགྱུར་ཞིང་། གཟུགས་སོགས་ལ་དམིགས་ནས་ཆགས་སོགས་སྐྱེ་ཞིང་། དེ་ཡིས་དེ་ཉིད་རྟོགས་མེད་ཕྱིར་ལ་ནི། ཕུང་པོ་བདེན་མེད་དུ་མ་རྟོགས་པ་ལ་གང་ཟག་བདག་མེད་རྟོགས་པ་དེ་ལ་ཨ་ནི་ཆོས་ལ་ཆོས་ཅན། འདོད་ཆགས་ལ་སོགས་པ་སྐྱེ་བར་ཐལ། གཟུགས་ལ་སོགས་པ་ལ་དམིགས་ནས་འདོད་ཆགས་ལ་སོགས་པ་སྐྱེ་བར་ཐལ། ཨ་ནི་གཟུགས་ལ་སོགས་པ་སྟོང་ཉིད་དུ་མ་རྟོགས་པའི་ཕྱིར་ལ་ཐལ་འགྱུར་གྱིས་བཏང་ར་བ། ཨ་ནི་དེ་ག་འདྲ་ཟེར་དྲན་མཁན་ཡིན་གཅིག་བྱས་ར་བ། ཨ་ནི་ད་ཕུང་པོ་བདེན་མེད་དུ་རྟོགས་པ་མ་ར་བ། ཨ་ནི་ད་དེ་ངས་དེ་ཨ་རོ་ན་ཀྱི་དེ་གཉིས་པ་དེ་གཉིས་པ་རོ་ནི། དྲི་བ་དེ་འགྲོ་བཅུག་དང་། དྲི་བ་དེ་འགྲོ་བཅུག་དང་ར་བ། ཨ་ནི་དེ་ཅི་རྒན་ཡ་མ་རིན་ཆེན་ལགས་ཀྱིས་གསུངས་སོ། ཨ་ནི་ཐ་སྙད་བདེན་པ་ལས་ཉམས་པའི་རྒྱུ་མཚན་གྱིས་དོན་དམ་བདེན་པ་ལས་ཉམས་ཀྱི་རེད་བྱས་ཙང་ཐར་པ་མེད་ལབ་གཅིག་ཡོད། ད་ནང་བཞིན་དུ་ལ་ཨ་ནི་དབུ་མ་རྩ་བ་ཤེས་རབ་ནང་ལ་གང་ལ་སྟོང་པ་ཉིད་རུང་བ་དེ་ལ་ཐམས་ཅད་རུང་མ་ཡིན་ལ་ནི་ཉན་ཐོས་ལ་སོགས་པ་ལ་སྟོང་ཉིད་མི་རུང་བའི་རྒྱུ་མཚན་གྱིས་བདེན་བཞི་ལ་སོགས་པ་མི་རུང་རེད་ལབ་གཅིག་ཡོད་རེད་བ། དེ་གཅིག་བྱས། དྲི་བ་དེ་བྱས། ད་དྲི་བ་གཅིག་དེ་འདྲ་རྒན་ཁྱེད་རང་གིས་སེམས་ཙམ་རང་ལུགས་ལ་ཐར་པ་མེད་ལབ་སོང་། སེམས་ཙམ་རང་ལུགས་ལ་ཐེག་པ་གསུམ་ཡོད་རེད་ཡོད་མ་རེད། ཐེག་པ་གསུམ་ཡོད་པ་ཡིན་ན་ཉན་ཐོས་སེམས་ཙམ་རང་ལུགས་ཀྱི་ཉན་ཐོས་དེ་ག་རེ་བྱས་ནས་ཐར་པ་ཐོབ་ཡོད་མ་རེད་ལབ། སེམས་ཙམ་ནང་ལོགས་ཀྱི་ཉན་ཐོས་ཀྱི་རྟགས་མ་གྲུབ། ལགས་སོ། སེམས་ཙམ་རང་ལུགས་ལ་ཡོད་ན་དེ་ནི། མ་ད་སེམས་ཙམ་རང་ལུགས་ལ་ལ་ཡིན། སེམས་ཙམ་པའི་གི་ལམ་གི་རྣམ་གཞག་གི་དོ་དེ་ལ་མ་ད་སེམས་ཙམ་པའི་ལུགས་ལ་ལབ་དགོས་མ་རེད། ཨོ་ཡ་དེ་རྗེས་ལ་དགེ་བཤེས་དཀོན་མཆོག་བརྩོན་འགྲུས། མ་པའི་རྒན་དྲི་བ་དང་པོ་དེ། དེ་དཔེ་ཡག་པོ་ལབ་སོང་ངས། དེ་རེད། ཕུང་པོ་རགས་པ་རུ་འཛིན་པའི་འཛིན་པ་དེ་ཡོད་སོང་བ་ཡིན་ན། ཉན་ཉན་གི། ཕུང་པོ་རགས་པ་རུ་འཛིན་པའི་འཛིན་པ་དེ་ཡོད་སོང་བ་ཡིན་ན། ད་དེ་བདག་འཛིན་ཤེས་པའི་གི་དངོས་ཀྱི་ནུས་པ་ཐོགས་མེད་འདྲ་བོ་དེ་རེད། དེ་ནི་ང་ཟེར་ཡ་དེ་རང་རྐྱང་གིས་སླེབས་འོང་གི་རེད། དེ་ཙམ་གྱིས་རེད། ལགས་སོ། ད་དེ་ནི་ལྷ་ཁོང་ལགས་ནི། ད་དང་པོ་ལུང་གཅིག་སྐྱོར་གྱིས། ཨ་ནི་རྗེས་ནས་དྲི་བ་གཅིག་བཏང་ཆོག་པ་ཞིག་དང་པོ་ལུང་དེ། མ་ད་དང་པོ་དྲི་བ་བཏང་ལགས་སོ་ལགས་སོ། དེ་དགོས་དེ་དགོས། ཨ་ལས་དེ་ལྷོད་ལྷོད་མ་ད་ལུང་ཚང་མ་ཧ་གོ་འདུག་ལུང་མ་རེད་ཅི། རྗེ་རིན་པོ་ཆེ་ལུང་གཅིག་སྐྱོར་དགོས། ངས་དམིགས་བསལ་གི་ཞུ་གཅིག་འཁྲིག་ད་གི་འདུག་ད་ལྟ་དེ། ལྷག་མཐོང་ཆེན་མོའི་ནང་རེད། ལམ་རིམ་གི་ལྷག་མཐོང་ཆེན་མོའི་རྗེས་དེ་ལ། བུམ་པ་ལ་སོགས་པ་རང་གི་ཡན་ལག་དང་གཅིག་ཐ་དད་དཔྱད་ན་མ་གྲུབ་པའི་རིགས་པས། རང་བཞིན་མེད་པར་སྒྲུབ་པ་དེ་ལ་འཁྲུལ་ནས། བུམ་པའི་ཆ་དང་ཆ་ཅན་མཆུ་དང་ཨ་ནི་ཡན་ལག་ལ་སོགས་པ་མི་འདུག་གོ་སྙམ་ནས། མི་འདུག་གོ་སྙམ་པ་དང་པོ་བྱུང་བ་དེ་ཉིད་འཁྲུལ་ནས་ལ་གོ་ད་ཁ་སང་ནས་མང་པོ་ཤུགས་ཀྱིས་འཁྲུལ་ད་རྒན་དེ་ཚོ་ལ་གོ་སོང་། རྒན་གྱིས་དེ་སྐད་མི་གོ། ཉན་དང་དེ་ཉན། རྒན་འདི་སྟེང་ལ་བུམ་པ་མེད། བུམ་པ་རང་བཞིན་གྱིས་གྲུབ་པ་ཡོད་ལབ་ཡ་དེ་རེད་ད། རེད། ངས་ལུང་ཆ་ཚང་སྐྱོར་གྱིས་ད་སྐད་འོང་མ་རེད། ད་དྲི་བ་དང་དྲི་བ་དང་འགྲིག་ཡོད། མི་འདུག་གོ་སྙམ་དུ་འཁྲུལ་ནས། བུམ་པའི་མཆུ་དང་ཡན་ལག་ལ་སོགས་པ་ལ་དཔྱད་ནས་བུམ་པ་མི་འདུག་གོ་སྙམ་པ་ནི་དང་པོར་འབྱུང་ལ། དེ་ནི་ལྟ་བ་ཕྱིན་ཅི་ལོག་གི་གྲངས་ཡིན། དེ་ཙམ་དུ་ལྟ་བ་ལྟ་ནི་སླ་ཤོས་གཅིག་ཏུ་ནི་དེ་ལས་སླ་བོ་གཅིག་རེད། ལྟ་བ་ ངས་དེ་ཕྱིན་ཅི་ལོག་འཛིན་པ་རེད་དེ་ལབ་པ་རེད། དེ་ཕྱིར་རོ། དེ་ཕྱིར་རོ། ངས་དེ་ཕྱིན་ཅི་ལོག་འཛིན་པ་རེད་དེ་ལབ་པ་རེད། དེ་ཉོ། དེ་ཉོ། ཨ་ནི་ད་དྲི་བ་དེ་ག་རེ་ཡིན་ལབ་ན། ད་རྒན་ལགས་ཀྱིས་ད་ལྟ་གསུངས་སོང་ང་། ཨ་ནི་བྱེ་བྲག་སྨྲ་བ་དང་ཨ་ནི་ས་ཐལ་འགྱུར་བ་རོ་གི་ལྟ་བ་དང་གཅིག་པ་གཅིག་རྐྱང་རེད་ཟེར་ད་གསུངས་པ་ར། ལྟ་བ་གཅིག་པ་ཡི་ག་ལ་སོང་ལ་མ་སོང་། གང་ཟག་གི་བདག་མེད་རྟོགས་སྟངས་དེ་གཅིག་པ་རེད་ཟེར། མ་རེད་ད། མི་འདྲ་བའི་དཔེ་ཁྱད་པར་ཡོད་རེད་ད། གང་ཟག་གི་བདག་མེད་རྟོགས་སྟངས་དེ་གཅིག་པ་རེད། སྔ་བ་གཉིས་ཀྱི་ཁྱད་པར་ཆེ་ཟེར་གྱི་ཡོད་རེད་ད། སྔ་མོ་ཚང་མ་གཅིག་པ་མ་རེད། དེ་གོ། འཇུག་པ་རང་འགྲེལ་གྱི་རྗེས་ལ། ད་ངས་ཁ་ཐུག་གི་དྲི་བ་བཏང་ན། འཇུག་པ་རང་འགྲེལ་གྱི་རྗེས་ལ་དབུ་མ་རྣམས་དང་ཐུན་མོང་མ་ཡིན་པ་ནི་རིག་པར་བྱ་ཞིང་། དབུ་མ་རྣམས་ཀྱི་ཐུན་མོང་མ་ཡིན་པ་དེ་དང་། ཨ་ནི་དེའི་འོག་ལ་ཕྱོགས་འཛིན་པར་གྱུར་པའི་གནས་བརྟན་དབྱིག་གཉེན་དང་ཕྱོགས་གླང་ལ་སོགས་པས་དེ་ཁོ་ན་ཉིད་ཀྱི་དོན་མ་ཤེས་ཡི་གེ་ཙམ་འཇུག་ནས། རྟེན་ཅིང་འབྲེལ་བར་འབྱུང་བ་ག་རེ་ཅིག་བཤད་པར་བྱའོ་ལབ་ནས་ངེས་པར་བྱའོ་ལ་ར། འོ་གནས་བརྟན་ཕྱོགས་འཛིན་པར་གྱུར་པའི་གནས་བརྟན་ཆོས་སྐྱོང་དང་ཕྱོགས་གླང་ལ་སོགས་པས་དོན་མ་རྟོགས་པ་ཡི་གེ་ཙམ་འཇུག་ནས། ཁོ་རང་དོན་མཐོང་བ་ཙམ་གྱིས་འཇུག་འགྲོ་ས་དེ་ག་རེ་དེ་ཁས་ཤོག་ཁ་ཐུག་གི་མ་ལབ། ཆོས་ཀྱི་བདག་མེད་ཕྲ་མོ། རྣམ་གྲངས་མ་ཡིན་པའི་དོན་དམ་བདེན་པ། བསམ་གྱིས་མི་ཁྱབ་པའི་ཆོས་ཉིད། འོ་ཆོས་ཀྱི་བདག་མེད་ཕྲ་མོ་ལ་ཁྱད་པར་འདུག་ཡ་དེའི་རྗེས་ལ་དགེ་བཤེས་རིག་འཛིན། མ་གཏོགས་མཁན་དེ་དེ་རེད་ལ་ཡིན། དེ་ད་ག་ལ་ག་རེ་ཁྱད་པར་འདུག་ལ་ཡིན། ཆོས་ཀྱི་བདག་མེད་ཕྲ་མོ་ལ་ཁྱད་པར་མ་གཏོགས་མཁན་དེ་ཞུ་ལ་ད་ངས་བསམ་གྱིས་མི་ཁྱབ་པའི་ཆོས་ཉིད་འཇུག་པ་རང་འགྲེལ་གྱི་ནང་གསུངས་ཀྱང་། ཆོས་ཀྱི་བདག་མེད་ཕྲ་མོ་ལ་ཁྱད་པར་འདུག་ཨ། ག་རེ་ཁྱད་པར་འདུག་ཆོས་ཀྱི་བདག་མེད་ཕྲ་མོ་ལ་ཁྱད་པར་ག་རེ་ཁྱད་པར་འདུག་ལ་མ་ཚ་དེ་མ་གཏོགས་ངས་སྐྲག་དེ་ས་དེ་ག་རེ་རེད་ལ་ངས་བལྟས་ཀྱང་ད་ཁྱད་པར་འདུག་ལ་ན། ཆོས་ཀྱི་བདག་མེད་ཕྲ་མོ་ལ། ད་དགེ་བཤེས་རིག་འཛིན་དྲི་བ་བཏང་ནོ། དགེ་བཤེས་རིག་འཛིན་གྱི་རྗེས་ལ། དེ་མཁན་པོ་ཐུབ་བསྟན་རབ་གསལ་བྱས། དེ་ནས་མཁན་པོ་ཐུབ་བསྟན། དཔེར་ན་རེ་བ་དགེ་ལེགས་བྱས། དེ་ནས་སློབ་ཕྲུག་རྣམས་ལ་ཡིན། ད་ལྟ་ག་རེ་ཟེར་དེ་ཁྱོད་རང་ག་ནི་དཔེར་ན། ཨ་ནི་བྱེ་བྲག་སྨྲ་བ་ཡན་ཆད་ཚང་མ་གི་ད་ལྟ་དཔེར་ན་ཀུན་རྫོབ་བདེན་པ་ད་ལྟ་བུམ་པ་གི་ལ་སོགས་པ་དེ་དག་གི་སྟེང་དུ་སྟོང་ཉིད་རྟོགས་གི་ཡོད་རེད་ལབ་གི་ཡོད་ར། ད་སྟོང་ཉིད་ལབ་ན་ནི། བུམ་པ་ལ་སོགས་པའི་སྟེང་དུ་ནི་ཆོས་ཀྱི་བདག་མེད་ཨ་ནི་རགས་པ་ཅིག་རྟོགས་ཆོག་རེད། ད་རྟོགས་དགོས་ངེས་པ་ཡོད་མ་རེད། ད་ཡང་། དཔེར་ན་སེམས་ཙམ་པ་ལུགས་གཞི་བཞག་སེམས་ཙམ་པ་གིས་རེད་བ། སེམས་ཙམ་པ་གིས། སེམས་ཙམ་པ་གིས་ཨ་ནི་ སེམས་ཙམ་པ་ལབ་ར། ཉན་ཉོན། སེམས་ཙམ་པ་གིས་རྒྱུ་དང་རྐྱེན་ལ་བརྟེན་ནས་བྱུང་ན། མ་བྱུང་བ་ཡིན་ན་དོན་དམ་པར་མ་གྲུབ་པ་དང་། རྒྱུ་དང་རྐྱེན་ལ་བརྟེན་ནས་རྟོགས་པའི་རྟགས་ཙམ་ཡིན་ན་རྒྱུ་དང་རྐྱེན་ལ་བརྟེན་ཐ་སྙད་དེའོ་ཀུན་རྫོབ་ཏུ་མེད་པ་དང་། ཨ་ནི་སེམས་ཙམ་པ་གིས་བཞེད་པ་མ་ཡིན་པར་ཐལ་ཟེར། རྒྱུ་དང་རྐྱེན་ལ་བརྟེན་ནས་བྱུང་བ་དེ། རྒྱུ་དང་རྐྱེན་ལ་བརྟེན་ནས་མ་བྱུང་ན་དོན་དམ་པར་མ་གྲུབ་དགོས་པ་དང་། རེད་བ། རྒྱུ་དང་རྐྱེན་ལས་མ་བྱུང་ན། རྒྱུ་དོན་དམ་པར་མ་གྲུབ་དགོས་པ་དང་། རྟོགས་པའི་རྟགས་ཙམ་ཡིན་ན་ཐ་སྙད་དེའོ་ཀུན་རྫོབ་ཏུ་མི་བཞེད་པ་དང་སེམས་ཙམ་པ་གིས་བཞེད་པ་མ་ཡིན་པར་ཐལ། དེ་མ་ཡིན་ན་ངས་ཁྱོད་རང་ད་ལྟ་ཨ་ནི་བསྡུ་བ་གི་ལུང་དྲངས་དགོས་རེད། འཕགས་པ་ཐོགས་མེད་ཀྱིས་གསུངས་བསྡུ་བ་གིས་ཨ་ནི་རྒྱ་གཞུང་སྒྲ་ཇི་བཞིན་པ་འགྲོ་དགོས་རེད་གསུངས་རེད་བ། ད་ལྟ་ག་རེ་རེད་ཟེར་དུས་ཙམ་པ་ལ་རེད་བ། ཨ་ནི་དེ་ལ་འདི་སྐད་ཅེས་བརྗོད་པར་བྱ་སྟེ། ངོ་བོ་ཉིད་དུ་དམིགས་པ་དེ་ཀུན་རྫོབ་ཏུ། ཨ་ནི་ཀུན་རྫོབ་ཀྱི་རྒྱུ་ལས་བྱུང་བ་ཡིན་ན་ནི། འདོད་དོ། འོ་དེ་མངོན་པར་བརྗོད་པ་དང་རྟོག་པས་བཏགས་པ་ཙམ་ཡིན་ལབ་དགོས་རེད། གལ་ཏེ་མངོན་པར་བརྗོད་པ་དང་ཀུན་རྫོབ་ཀྱི་རྒྱུ་ལས་བྱུང་བ་ཡིན་ན་ནི། དེས་ན་མངོན་པར་བརྗོད་པ་དང་ཀུན་རྫོབ་ཀྱི་རྒྱུ་ལས་བྱུང་བ་ཡིན་པས་ཡོད་པ་མ་ཡིན་ནོ་ཞེས་བྱར་མི་རུང་ངོ་། གལ་ཏེ་མངོན་པར་བརྗོད་པ་དང་ཀུན་རྫོབ་ཙམ་ཞིག་ཡིན་ན་ནི། དེས་ན་མངོན་པར་བརྗོད་པ་དང་། ཨ་ནི་ག་རེ་ཟེར། ཨ་ནི་མངོན་པར་བརྗོད་པ་དང་ཀུན་རྫོབ་ཅེས་བྱར་མི་རུང་ངོ་ཟེར། ད་ལྟ་དེ་ཨ་ནི། དབུ་མ་ཐལ་འགྱུར་བ་ལ་ག་རེ་ཟེར། དབུ་མ་ཐལ་འགྱུར་བ་གིས་ཨ་ནི་ཆོས་ཐམས་ཅད་དོན་དམ་དུ་མེད་ཀུན་རྫོབ་ཏུ་ཡོད་ཟེར་དེ་ལ་དགག་པ་རྒྱག་འོས་ཡོད་མ་རེད། ད་ལྟ་དེ། ཨ་མ་པི་ག་དབུ་མ་པ་གིས་འདི་ལ་ཐེག་ཆེན་པ་འགའ་ཞིག་གིས་ཆོས་ཐམས་ཅད་ཀུན་རྫོབ་ཏུ་ཡོད་ལ་ཟེར་དོན་དམ་པ་མེད་ཟེར་དེ་ལ་དགག་པ་རྒྱག་རེད་བ་འདི། ལགས་སོ། འདི་བསྡུ་བ་ག་ཟེར་དབུ་མ་པ་ལ་དགག་པ་རྒྱག་ཡ་ཡིན་མིན། ཨོ་ཡ། དེ་གོ་ཅོ་ལ་མི་འདུག་ཡ། ཨོ་དེ་ལགས་སོ། རྗེས་ལ་འདི། མཁན་པོ་ཐུབ་བསྟན་དགེ་ལེགས་ལགས། དེ་ཆོས་ཀྱི་བདག་མེད་ལ་ཉན་རང་གིས་མ་རྟོགས་རྒྱུ་ཅིག་ཡོད་རེད་ཟེར་གི་འདུག་ཅེས་དབུ་མ་འཇུག་པ་ནང་ལོགས་ལ། ད་ལྟ་འདི་དེ་ཅིག་གསུངས་སོ། ད་ལྟ་འདི་གང་ཞིག་གལ་ཏེ་ཉན་ཐོས་ཀྱི་ཐེག་པ་ལ་ཆོས་ཀྱི་བདག་མེད་པར་བསྟན་པ་ཉིད་དུ། དེའི་ཚེ་ཐེག་པ་ཆེན་པོ་བསྟན་པ་དོན་མེད་པར་འགྱུར་རོ་སྙམ་དུ། དེའི་ལུགས་དེ་ཡང་ལུང་དང་རིགས་པ་དང་འགལ་བར་རྟོགས་སོ་ཟེར་ཡ་དེ་གི་སྒོ་ནས་ད་ལྟ་འདིར་བའོ། ད་ལྟ་འདིར་མཚན་མ་མེད་པ་མ་ གཏོགས་པ། བསམ་གྱིས་མི་ཁྱབ་པའི་ཆོས་ཉིད་ཀྱང་ཡིན་ནོ་ཟེར་ཡ་དེ། བསམ་གྱིས་མི་ཁྱབ་པའི་ཆོས་ཉིད་ཡིན་ཟེར། བསམ་གྱིས་མི་ཁྱབ་པའི་ཆོས་ཉིད་ཡིན་ནོ་ཟེར་ཡ་དེ་ཆོས་ཉིད་ཟབ་མོ་ཆོས་ཀྱི་བདག་མེད་ཕྲ་མོ་ཅིག་ལ་བཞག་དགོས་པ་ཁྱེད་གཞི་ག་བ་རེ་ལ་སྐྱོར་གི་ཡོད། དེ་འཛམ་དབྱངས་ཨ་ལན་དག་གིས་ག་རེ་ཟེར་ན་རྡུལ་གཅིག་གི་སྟེང་ན་རྡུལ་སྙེད་ཀྱི་སྤྲོ་བསྡུ་བྱས་པ་དེ་ལ་འགྲེལ་པ་བརྒྱབ་འདུག་བ། ངས་དེ་གཅིག་བྱས། གཅིག་བྱས། ད་གཅིག་སེམས་ཙམ་པར་གྱུར་པའི་སེམས་ཙམ་རང་ལ་ཐོབ་ཡ་མེད་གསུངས་ར་ཁྱེད་རང་། རེད་བ། དེ་འོ་རང་རྒྱལ་དུ་གྱུར་པའི་སེམས་ཙམ་པ་ཅིག་ཡོད་རེད་ད་ཡོད་མ་རེད། རང་རྒྱལ་དགྲ་བཅོམ་པ་གྱུར་པའི་གི་སེམས་ཙམ་པ་ཅིག་ཡོད་ཆོག་མི་ཆོག་པའི་རྒྱུ་མཚན་ཡག་པོ་ཅིག་གསུངས་ཤོག་དོ། འོ་དེ། ལགས་སོ། རང་རྒྱལ་ཡིན་པ་གྱུར་པའི་སེམས་ཙམ་པ་ཡོད་མ་རེད། སེམས་ཙམ་པ་ཡིན་པ་གྱུར་པའི་རང་རྒྱལ་ཡོད་མ་རེད། རང་རྒྱལ་དགྲ་བཅོམ་པ་ཡིན་ན་ག་རེ་ཡིན་ན་ག་རེ་ཟེར་དུས་ཨ་ནི་རང་རྒྱལ་དང་ག་རེ་འདྲ་བོ་ཅིག་ཡིན་དགོས་བ། རང་རྒྱལ་ཡིན་ན་རེད། ཐེག་པ་དམན་པའི་གི་དེ་འདྲའི་ག་རེ་ཡིན་ན་ཨ་ནི་བྱེ་བྲག་སྨྲ་བ་དང་མདོ་སྡེ་པ་གཉིས་ཁོངས་སུ་གཏོགས་པ་ཅིག་རེད། ག་རེ་ཟེར་དུས་ཨ་ནི་སེམས་ཙམ་པ་ཟེར་དུས་ཨ་ནི་ཐེག་པ་ཆེན་པོའི་ལམ་ཉམས་ལེན་བྱེད་མཁན་དེ་གཉིས་རྦད་དེ་ལོགས་ཀ་རེད། དེ་ནས་ད་ལྟ་འདི་བསམ་གྱིས་མི་ཁྱབ་པའི་ཆོས་ཉིད་ཟེར་ཡ་དེ་འདྲའི་ཅིག་ཨ་ནི་ལོགས་ཀ་ཅིག་ག་འདྲ་ཅིག་ཡོད་ཟེར་བཤད་ཡོང་དུས་ང་ཚོ་འཇུག་པ་ནང་ལ་བཤད་གི་ཡོད་རེད། རྩ་བ་ཤེས་རབ་ནང་ལ་བཤད་གི་ཡོད་རེད། ག་འདྲ་ཅིག་ཟེར་ཡོང་ཟེར། ཡོད་པ་དང་མེད་པ་དང་གཉིས་ཀ་དང་གཉིས་མིན་གྱི་མཐའ་ཐམས་ཅད་དང་བྲལ་བ་ཟེར་ནས་གསུངས་ཡོང་གི་འདུག་དེ་ཁོང་དེ་ད་ལྟ་འདི་ག་ག་རེ་ཟེར། དོན་དམ་པའི་བདེན་པ་རྣམས་འདི་ག་རེ་རྣམ་མཁྱེན་གྱི་ཡེ་ཤེས་ཀྱང་ཡུལ་ལས་འདས་པ་ཡིན་ནོ་ལབ་འདུག་དེ་ཚོ་ཁོང་རེད། མ་རེད། བསམ་གྱིས་མི་ཁྱབ་པའི་ཆོས་ཉིད་ཟེར་དུས་བསམ་གྱིས་མི་ཁྱབ་པའི་ཆོས་ཉིད་ལབ་ན་རེད། རྣམ་གྲངས་མ་ཡིན་པའི་དོན་དམ་དེ་ནི་འཕགས་པའི་མཉམ་གཞག་ཡེ་ཤེས་ཀྱིས་ནི་ཤེས་པར་བྱ་བ་མ་རེད་ལབ་འདུག་ཨ་ནི། ཨོ་ཡ། གང་ཚེ་སྐྱེ་མེད་ཡིན་དེ་ཉིད་ཀྱིས། བློ་ཡི་ཤེས་པ་དང་བྲལ་བ། དེ་ཚེ་དེ་ལ་བརྟེན་དེའི་དེ་ཉིད་རྟོགས་པ། ཇི་ལྟར་སེམས་ནི་གང་གིས་རྣམ་པར་དཔྱད། དེ་ཡི་ཤེས་པ་དེ་ཀྱང་ཐ་སྙད་ཉེ་བར་བརྟེན་ནས་རིག་པ་ཡིན་ཟེར་དེ་དེ་རེད་ད། ལགས་སོ། ད་སློབ་ཕྲུག་ནང་ལོགས་ནས། སློབ་དཔོན་ལགས་བཀྲ་ཤིས་བདེ་ལེགས། དྲི་བ་གཅིག་ཡོད། དྲི་བ་གཅིག་ལ་དུམ་བུ་གཉིས་ཡོད་ལ། དང་པོ། དྲི་བ་གཅིག་དང་གཅིག་གཅིག་དང་། གཅིག་གཅིག་གཅིག་ཡག་པོ་འདུག་དེ་ནས་གཉིས་པ་དེ་གཉིས་པ་ཡིན། གང་ཟག་གི་བདག་མེད་དེ་བྱེ་བྲག་སྨྲ་བ་གི་ལུགས་ལ་རེད་ད། གང་ཟག་གི་བདག་མེད་དེ་སྤྲོས་པའི་མཐའ་ཐམས་ཅད་དང་བྲལ་བ་ཅིག་རྟོགས་རེད་རྟོགས་མ་རེད། གལ་སྲིད་རྟོགས་པ་ཡིན་ན། དབུ་མ་པ་ནང་བཞིན་རྟོགས་པ་རེད། ཡང་ན་བྱེ་བྲག་སྨྲ་བ་ཁོ་རང་གི་རྟོགས་སྟངས་ཁ་ཁ་ཅིག་ཡོད་རེད། དེ་ཅིག་གསུང་རོགས་གནང་དང་། ལགས་སོ། དེ་ནས་བྱེ་བྲག་སྨྲ་བའི་ལུགས་ལ་གང་ཟག་གི་བདག་མེད་རྟོགས་འོང་དུས་གང་ཟག་བདག་མེད་སྤྲོས་པའི་མཐའ་ཐམས་ཅད་དང་བྲལ་བ་རྟོགས་ཡོད་མ་རེད། དེ་མེད་པ་མ་ཟད་ང་ཚོ་གཞུང་དེ་ཚོ་ནང་བལྟ་འོང་དུས། ཨ་ནི་ཅིག་རྟོགས་བྱ་ཕྲ་མོ་ཅིག་སྐྱེ་འོང་དུས་མེད་པ་ཡང་མ་རེད་ད་ཟེར་ཡ་དེ་དོན་ལ་སླེབས་འོང་དུས། ཨ་ནི་ཉན་རང་གི་རྟོགས་བྱ་ལས་ཀྱི་ཨ་ནི་བྱང་ཆུབ་སེམས་དཔའ་རྟོགས་བྱ་ཁྱད་པར་ཅན་བརྗོད་པ་སྐྱེ་འོང་ད། དེ་ཡིན་དུས་བདག་ཁེགས་ཙམ་གྱི་ད། གང་ཟག་བདག་མེད་ཟེར་ག་ན་མི་འདུག་ཨ་ནི་བདག་མེད་ཟེར་ག་ན་དེ་ཙམ་ཡ། རྟོགས། ད་དེ་ནས་དྲི་བ་སློབ་ཕྲུག་གཞན་པ། ཐ་མ་ཡིན་ད། ཐ་མ་ཡིན་ད། དགོངས་དག་ཀྱང་ཡིན། རྒན་ལགས་ད་ལྟ། ཐ་མ་ཡིན་ད་ལ། ད་འགྲིག་ཤག་ད་འགྲིག་ཤག་ཡང་གཞན་པ་ལ་གོ་སྐབས་རག་རྒན་ལགས་ད་ནང་པའི་གྲུབ་མཐའ་སྨྲ་བ་ཚོ་ལ་ཐར་པ་ཐོབ་ཡ་ཡོད་རེད་ལབ་དུས་ཙམ་པ་ལ་ནི་བདག་མེད་རྟོགས་དགོས་རེད་ལབ་པ་ར། ད་ནི་ད་ཐར་པ་ཐོབ་ཡ་ལ་ད་བདག་མེད་དེ་རྟོགས་དགོས་རྒན་ལགས། ཨ་ནི་དེ་འདྲ་ཡིན་པ་ཙང་ད་ལྟ་གནས་མ་བུ་པ་དེ་སྡེ་པ་དེ་ལ་ཡང་ཨ་ནི་ང་ཚོ་བརྗོད་མེད་ཀྱི་བདག་ལ་ཡང་ལོགས་སུ་ཅིག་བཤད་ཀྱི་འདུག་རྒན་ལགས། འོ་དེ་ལ་ཨ་ནི་བདག་མེད་ག་འདྲས་རྟོགས་དགོས་རེད། ཁོང་ཚོ་ལ་ཐར་པ་ག་འདྲས་ཐོབ་ཡ་ཡོད་རེད་ལབ་དྲི་བ་གཅིག་དེ་རེད། དྲི་བ་གཞན་དག་དེ་ད་ལྟ་ད་ང་ཚོ་གནས་མ་བུ་པ་གི་བདག་མེད་རྟོགས་སྟངས་དེ་ཕུང་པོ་དེ་ང་བདག་མ་རེད་ལབ་ཡི། ཕུང་པོ་དེ་འདུག་དེ་བདག་མེད་པ་རྟོགས་ཡི་འདུག་ཡང་བདག་གཞན་དག་ཅིག་ཡོད་རེད་ལབ་ཡི་འདུག་ད་ནང་བཞིན་ཨ་ནི་ཡང་ང་ཚོ་དེ་གྲངས་ཅན་པ་གི་ཡང་ང་ཚོ་དེ་ཕུང་པོ་ད་བདག་མ་རེད་ལབ་ཡི་འདུག་ཁོང་ཚོས་ཕུང་པོ་དེ་ཚོ་ད་ནི་སྤྱི་གཙོ་བོ་གི་རྣམ་པ་སྤྲུལ་སའི་གི་རྣམ་པ་ཅིག་རེད། ཨ་ནི་བདག་དེ་ཡང་ནི་སྤྱི་གཙོ་བོ་རེད་ལ་ཡང་གཞན་དག་ཅིག་རྟོགས་ཡ་འདུག་ལ། ཁོང་ཚོ་ཡང་ཕུང་པོ་ལས་གཞན་དག་ཕུང་པོ་བདག་མ་རེད་གཞན་དག་རྟོགས་ཡ་འདུག་འོ་དེ་གཉིས་དེ་དེ་འདྲ་བོ་འདུག་ཆགས་ཀྱི་འདུག་འོ་དེ་ཁྱད་པར་དེ་ག་འདྲ་ཡིན་ན་ཅིག་ཤེས་རོགས། སྤྱིར་བཏང་ད་ལྟ་དེ་ག་རེ་ཟེར་དུས་ཡང་དེ་ལ་གནད་འགག་ཡོད་རེད་དྲན་གྱི་འདུག་ངས། གནས་མ་བུ་སྡེ་པའི་ལུགས་ལ་ངས་ཐར་པ་ཡོད་རེད་དྲན་གྱི་འདུག་ཡིན་ན་ཡང་ང་ཚོ་ད་ལྟ་འདི་བརྗོད་མེད་ཀྱི་བདག་ཁས་ལེན་ཟེར་དེ་གནས་མ་བུ་སྤྱི་ཡོངས་ཀྱི་སྐད་ཆ་ཞིག་མ་རེད་དྲན་གྱི་འདུག་ག་རེ་ཟེར་དུས་ནི་མུ་སྟེགས་པའི་རྟག་པ་ཞིག་ཚུར་ཤོག་གི་རབ་ཏུ་བྱུང་སྟེ་དེ་གི་ཅིག་བདག་ཡོད་དང་མེད་ཟེར་རྟག་པ་ལ་དྲིས་ཡོང་དུས་རྟག་པའི་སྐྱོན་ཡང་མི་གསུང་བའི་ལན་བཏབ་ཀྱི་ཁོས་བདག་ཡོད་པ་གོ་སོང་རེད་ཟེར་གྱི་འདུག་ད་དེ་ཙམ། ཨོ་ཡ་ལགས་སོ། ཁྱེད་ལ་བཀྲ་ཤིས་བདེ་ལེགས། ཁྱེད་ལ་དེ་ཨ་ནི་བྱེ་བྲག་སྨྲ་བའི་ལུགས་ལ་གང་ཟག་གི་བདག་མེད་ལ་ནི་དེ་འདྲའི་གི་ཚད་དེ་ག་འདྲས་བཞག་ཡིན་རེད་བ། ཨ་ནི་ཐེག་པ་ཆེན་པོའི་གི་ད་གང་ཟག་གི་བདག་མེད་ཀྱི་ཚད་དེ་གཉིས་ལ་ཁྱད་པར་ག་འདྲས་བཞག་ཡིན། གལ་སྲིད་ཨ་ནི་བྱེ་བྲག་སྨྲ་བའི་ལུགས་ལ་ཨ་ནི་གང་ཟག་གི་བདག་མེད་ཀྱི་ཚད་དེ་ད་ང་ཚོ་ཕུང་པོ་ལ་དེ་ནས་ང་འཛིན་པའི་གི་བློ་དེ་མེད་པ་རྟོགས་པ་ཙམ་ལ་དེ་འདྲའི་གི་ནི་གང་ཟག་གི་བདག་མེད་ཀྱི་ཚད་གྲུབ་བཞག་པ་ཡིན་ན། དེ་ནས་རིགས་རྗེས་ཐར་པ་ཁོ་རང་ཚོས་ད་མུ་སྟེགས་པའི་ལུགས་ལ་ཡང་རིགས་རྗེས་ཐར་པ་ཡོད་རོགས་ལ། བེ་དཱན་ཏ་ཁོ་རང་གིས་འདི་ཡང་ཁ་ང་ཚོས་ཀྱི་ཁོ་ཚོས་ག་རེ་ལབ་དགོས་ལབ་ན། ཨ་ནི་ད་ང་ཚོས་འཁྲུལ་བ་དེ་ག་ནས་འཁྲུལ་རེད་ལབ་ན། དེ་ནི་ང་འཛིན་པའི་བློ་གིས་ཁོ་རང་ཚོ་ག་རེ་ཚངས་པ་བཞག་གི་འདུག་སོ་སོ་ཨ་ཧམ་བྲཧྨ་ཨསྨི་ལབ་དུས་སོ་སོ་ལ་ཚངས་པ་ཡིན་པའི་དེ་ངོ་མ་ཤེས་ནས། དེ་འདྲའི་གི་ནི་འཁྲུལ་བྱས་ཨ་ནི་ང་ཚོ་འཁོར་བ་ལྷག་རེད་ལབ་ནས་ཁོ་རང་ཚོ་ཡང་མདོར་ན་ཁོ་རང་ཚོ་ཡང་སོ་སོ་ལ་ང་མེད་པའི་གི་ང་འཛིན་པའི་བློ་དེ་ཕར་བཅོམ་གྱི་འདུག་བ། མེད་པ་ང་འཛིན་མེད་པར་འཛིན་གྱི་འདུག་བ། ཨ་ནི་འདི་གི་ཚད་དེ་ཏག་ཏག་གང་ཟག་གི་བདག་མེད་ཁོང་ཚོ་ཡང་རྟོགས་པ་ཐེབས་འགྲོ་གི་མི་འདུག་ཡ་ལབ་ནས་ངས་དྲི་བ་དེ་འདུག་ཟེར་ཡིན་ཀྱང་། ལགས་སོ། ད་དྲི་བ་དུས་ཚོད་གཞན་པ་གོ་སྐབས་བྱུང་མ་སོང་། དེ་ལན་རོགས་གནང་། ད་ལྟ་འདི་ག་རེ་ཟེར་བ་ཟེར་ཏེ། གང་ཟག་བདག་མེད་འཇོག་ཚུལ་ཟེར་ཡ་དེ། འདི་ནང་ལ་ངས་སྤྱིར་བཏང་ནས་བྲིས་བཞག་ཡོད་རེད། གང་ཟག་བདག་མེད་བྱེ་བྲག་སྨྲ་བ་ཡིན་ན་རེད། མདོ་སྡེ་པ་ཡིན་ན་རེད། སེམས་ཙམ་པ་ཡིན་ན་རེད། རང་རྒྱུད་པ་ཡིན་ན་རེད། དབུ་མ་ཐལ་འགྱུར་བ་ཡིན་ན་རེད། ཨ་ནི་བདག་གི་ངོས་ནས་བཙལ་འོང་དུས་བདག་ཆོས་ངར་མ་རྙེད་པ་དེ་རྣམ་བདེན་ཤིང་རྟའི་རིགས་པས་གང་ཟག་བདག་མེད་གཏན་ལ་ཕབ་པ་དེ་ཚང་མ་ཨ་ནི་གཅིག་པ་གཅིག་རྐྱང་རེད་ཟེར་ཡ་དེ་ནི་བདག་མེད་འཇོག་ཚུལ་དེ་ཡིན་ལ། འདི་ནི་སྤྱིར་བཏང་བྲིས་ཡོད། དེ་ཕྱི་རོལ་པ་དེ་ཚོ་སྤྱིར་བཏང་ཨ་ནི་དོན་གཞན་དུ་གྱུར་པའི་བདག་ཅིག་ང་ཚོ་དང་དཔེ་ཆུང་ཆུང་རེད། དེ་ལས་ལྷག་ཡོད་རེད་ཟེར་ཏེ་ང་ཚོ་ལས་ལྷག་གི་འཛིན་པའི་བདག་འཛིན་གྱི་ཁོ་ཚོར་འདོད་དེ་བྱས་ཏེ་ནི་དེ་གི་ཅིག་ངར་འཛིན་འདུག་ཟེར་ཡ་འདྲ་བོ་དེ་ཚོ་ད་ཡོང་ས་མ་རེད། ལགས་སོ། ཐུགས་རྗེ་གནང་། ད་དུས་ཚོད་རྦད་དེ་རྫོགས་སོང་། ཨ་ནི་ང་རང་གི་སྡོམ་རྒྱག་པའི་དུས་ཚོད་དེ་སློབ་ཕྲུག་ཚོ་ལ་ཕུལ་བཞག་ཡིན། ད་ད་ལྟ་དམིགས་བསལ་གྱི་སྡོམ་རྒྱག་དགོས་ཡ་གང་ཡང་མི་འདུག་ཨ་ནི་སློབ་དཔོན་པད་མ་དོན་གྲུབ་ལགས་ཀྱི་རྩོམ་ཤོག་ཧ་ཅང་ཁ་གསལ་པོ། དེའི་ནང་ལ་ཡང་ལུང་འདྲེན་དེ་ཚོ་མདོ་དང་བསྟན་བཅོས་དེ་ཚོ་ཁུངས་དྲངས་བྱས་དམིགས་བསལ་གྱིས་ཨ་ནི་གསལ་སྟོན་བྱས་ནས་ལུང་རིགས་གཉིས་ཀྱི་ཐོག་ནས་གྲུབ་སོང་། ཨ་ནི་དེ་གླེང་སློང་པ་དགེ་བཤེས་ཕུན་ཚོགས་བློ་བཟང་ལགས་གཙོས་པའི་ཨ་ནི་དགེ་བཤེས་རྣམ་པ་ཚོ་དང་མཁས་དབང་རྣམ་པ་ཚོ་དང་སློབ་ཕྲུག་ཚང་མ་ལོག་གིས་ཆ་ཤས་ལེན་པ་ལ་ཐུགས་རྗེ་གནང་། ཨ་ནི་ད་ལྟ་དེ་དུས་ཚོད་དེ་ད་ག་རང་མཚམས་བཞག་གི་ཡིན། ཐུགས་རྗེ་ཆེ།